ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ། ཕྱི་ལོ་2022ཕྱི་ཟླ་7པའི་ཚེས་11། ཨ་ནི་དེ་རིང་གི་མཛད་སྒོ་གི་ཨ་ནི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ཨ་ནི་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་མཆོག། ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་ནི་ཚོགས་བཅར་བ་ཚང་མ་དང་གསར་འགོད་པ་ཚང་མ་ལ་ནི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་འདི་ཚོགས་འདུ་དང་ལས་རིམ་ངོ་སྤྲོད་འདི་མདོར་བསྡུས་ཙམ་ཞུ་བ་ཡིན་ན། ཨ་ནི་དུས་ཚོད་གང་མ་དགོས་དང་། ད་ལྟ་གི་ཚོགས་བཅར་བ་དེ་ང་ཚོ་དེ་ད་ལྟ་སྨན་པའི་ལྷན་ཚོགས་ཀྱི་བཙུགས་ནས་བཟུང་སྟེ་ད་དམིགས་བསལ་གྱི་ཚོགས་ཆེན་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་དེ་སྐབས་དྲུག་པ་གི་རྒྱུན་ལས་ཚང་མ་བྱས། དེའི་སྒང་ལ་ཨ་ནི་སྐབས་དང་པོ་གཉིས་པ་གསུམ་པ་བཞི་བ་གི་རྒྱུན་ལས་ཟུར་པ་ཚང་མ། ཨ་ནི་སྨན་པའི་ལྷན་ཚོགས་ཀྱི་འབྲེལ་མཐུད་པ། ད་ང་ཚོ་གསོ་བ་རིག་པ་ལྷན་ཚོགས་ཁོངས་ལ་དེབ་སྐྱེལ་ཡོད་མེད་ལ་མ་ལྟོས་པར། ང་ཚོ་ཧི་མ་ལ་ཡའི་རི་རྒྱུད་གཅིག་པ་དང་གསོ་བ་རིག་པ་གི་བསྟན་པ་འཛིན་མཁན་གཅིག་པ་ཡིན་པའི་ཆ་ནས། ཨ་ནི་བལ་ཡུལ་ནས་ཨ་ནི་གསོ་རིག་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་འགན་འཛིན། ཨ་ནི་བལ་ཡུལ་ཁུལ་དེ་གསོ་བ་རིག་པ་གི་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་དེ་ཚོ་ལ་འདི་བ་དམིགས་བསལ་གྱི་ཆེད་དུ་གདན་འདྲེན་ཞུས་ཡོད། དེ་ཡིན་དུས་ད་ལྟ་ང་ཚོ་ཉི་མ་གཉིས་ཀྱི་ཚོགས་ཆེན་འདིའི་རིང་ལ་ཨ་ནི་དེ་གལ་ཆེ་དེ། ཨ་ནི་ང་ཚོ་གསོ་བ་རིག་པ་གི་ལྷན་ཚོགས་དེ་བཙུགས་ནས་ད་ལྟ་བར་དུ་ཨ་ནི་ལས་ཀ་ག་རེ་བྱས་དང་གྲུབ་འབྲས་ག་རེ་ཐོན་ཡ་དེ། དཀའ་ངལ་ག་རེ་འཕྲད་ཡ་དེ་ད་ལྟ་དེའི་རྗེས་ལ་ཚོགས་གཙོ་གི་གཏམ་བཤད་ཀྱི་ནང་ཡོང་གི་རེད། ཨ་ནི་ད་ལྟ་ང་ཚོ་དེ་གཅིག་བྱས། ཨ་ནི་ཡང་གཉིས་པ་དེ། ད་ལྟ་ང་ཚོ་གསོ་བ་རིག་པ་གི་ལྷན་ཚོགས་འདི་བཙུགས་ནས་ད་ལྟ་བར་དུ་ནུས་པ་ག་རེ་ཐོན་ཡོད་པ་དང་ཐོན་མེད་པ། ད་ལྟ་བར་དུ་དེ་གསོ་བ་རིག་པ་ལྷན་ཚོགས་ཀྱི་ནུས་པ་དེ་ཡར་རྒྱས་གཏང་དགོས་ན། ཨ་ནི་ང་ཚོ་འདི་ནང་ད་ལྟ་གསོ་བ་རིག་པ་ལ་ཅི་ཧི་མ་ལ་ཡ་རེད། ང་ཚོ་བོད་པ་རེད། ཡོངས་རྫོགས་ཀྱི་འགན་ཡོད་མཁན་ཚང་མ་འདུག་པ། མཉམ་དུ་འཛོམས་འདུག་དེ་ཨ་ནི་ཚང་མ་བསམ་ཚུལ་འདུག་པ་སྤུངས། ཨ་ནི་ཡར་རྒྱས་ག་རེ་གཏོང་དགོས་དེ་ནི་ང་ཚོ་དེ་གྲོས་ཆོད་འདྲ་བོ་དེ་བཞག་ནས། ད་རེས་བྱུང་བ་ཡིན་ན་སང་ཉིན་མཇུག་སྡོམ་གྱི་ནི་ཉི་མ་མཐའ་མ་དེ་ལ་ནི། ཨ་ནི་སྐུ་མགྲོན་གཙོ་བོ་ལ་དམིགས་བསལ་སྐུ་མགྲོན་ཡང་བསྐྱར་དུ་ཕེབས་ཐུབ་པ་ཡིན་ན། ང་ཚོ་ཡང་དེ་ང་ཚོ་གྲོས་ཆོད་ལ་འདུག་པ་བགྲོ་གླེང་ཅུང་ཙམ་ཡོད་དུས་སྒང་ལ་ཡང་བསྐྱར་བསམ་ཚུལ་ཞུས་ན་བསམ་སོང་། དེ་ཚོ་སྟོང་པ་ཁོང་གི་ཡོད་ན། ཨ་ནི་གཉིས་པ་དེ་ད་ལྟ་གལ་ཆེ་དེ་བཀའ་ཤག་ལ་དེ་ཡང་ནས་ཡང་དུ་གསུངས་བསྡད་ཡོད་རེད། ང་ཚོ་གསོ་བ་རིག་པ་གི་སྨན་བཅོས་ཀྱི་ཐོན་ཁུངས་དེ་ད་རྒྱ་གར་དང་ཡུལ་ཁྲིམས་དང་རྒྱ་གར་བལ་ཡུལ་གྱི་ཡུལ་ཁྲིམས་ལ་བརྩིས་ནས། ང་ཚོ་དེ་སྔོ་སྨན་གྱི་རིགས་ཅིག་1000ལ་ཉེ་བ་གི་ཨ་ནི་སྔོ་སྨན་རིགས་དེ་ང་ཚོ་འདེབས་འཛུགས་བྱེད་ཡ་དེ་ཚོའི་སྒང་ལ་ང་ཚོ་ཐབས་ལམ་གསར་བ་ག་རེ་འདུག། ཨ་ནི་དེའི་སྒང་ལ་ཡང་ཚང་མ་གི་འདི་བ་བསམ་ཚུལ་འདྲ་བོ་ཅིག་སྤུངས། ཨ་ནི་ང་ཚོ་ཚོགས་ཐུན་རེ་རེ་གཙོ་སྐྱོང་བྱེད་ཡ་མ་གཏོགས། མི་རེ་རེ་གི་གཏམ་བཤད་བྱེད་ལ་རྒྱུན་རིང་པོ་ཟབ་སྦྱོང་གི་ཚུལ་དེ་འདྲ་དེ་གནང་གི་མེད། ཚང་མ་གི་བསམ་ཚུལ་མཉམ་དུ་སྤུངས། ཨ་ནི་དེ་བྱས་ཡིན་ན། ཨ་ནི་ང་ཚོ་དེ་བབ་ས་གཅིག་ལ་བབ་ལ་གལ་ཆེན་འདྲ་བོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དོན་དག་དེ། ད་དེ་ཉི་མ་དང་པོ་གི་མཛད་རིམ་དེ་ནང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་བཅར་སྨན་པ་ནས་ནི་གསུང་བཤད། ཨ་ནི་གསོ་བ་རིག་པ་ལྷན་ཚོགས་ནས་གཏམ་བཤད་དེ། གསོ་བ་རིག་པ་ལྷན་ཚོགས་ཀྱི་ངོ་མ་གི་སྡོམ་དེ་ཚང་མ་གཅིག་ཡོད་རེད། ཨ་ནི་ཉི་མ་གཉིས་པ་གི་དེ་སྒང་ལ་ཨ་ནི་ལྷན་ཚོགས་ཀྱི་གསོ་རིག་སློབ་གཉེར་ཁང་གི་འགན་འཛིན་དང་སློབ་སྤྱི་ནས་ནི་གསུང་བཤད་གནང་བཞིན་ནས། དེ་གི་རྗེས་ལ་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་རྣམས་ནས་དགོངས་འཆར་གནང་རྗེས། དེ་གི་རྗེས་ལ་སྐུ་བཅར་སྨན་པ་རྣམ་པ་གི་གསུང་ཆོས། ཨ་ནི་ང་ཚོ་དེ་ལས་རིམ་དེ་རོབ་ཙམ་གྱི་འདྲ་གྲ་སྒྲིག་བྱས་ཡོད། ད་ལྟ་ང་ཚོ་ཚོགས་འདུ་དེ་གི་སྒང་ནས་དེ་ངོ་སྤྲོད་བྱས་ཏེ་ཞུས་ཚར་ཡིན། སྐུ་མགྲོན་རྣམ་པ་ཕེབས་ཚར་རེད། ཨ་ནི་དེ་གི་རྗེས་ལ་དེ་ཡིག་ཐོག་གསོལ་འདེབས། ལས་རིམ་དྲུག་པ་དེ་ནི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས། འདས་པའི་ལོ་18ཙམ་གྱི་རིང་ཁྲིམས་སྒྲིག་གི་དགོངས་དོན་ལས་དོན་བསྒྲུབས་པ་དང་མ་བསྒྲུབས་པ་ལྷན་ཚོགས་ཀྱི་ད་ལྟའི་གནས་བབ་ཐོག་གཏམ་བཤད་གནང་རྗེས། མཐར་ཕྱིན་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་ཡི་སྣྲོན་ཟླ་བའི་ཚེས་པ་12དང་། ཕྱི་ལོ་2022ཟླ་བ་7པའི་ཚེས་11ཉིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུའི་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་སྐུ་ངོ་དྲུང་ཆེ་མཆོག་རྒྱལ་བའི་སྐུ་བཅར་སྨན་པ་རྣམ་པ། ལྷན་ཚོགས་ཀྱི་ཚོགས་མི་ལས་ཐོག་དང་ཟུར་པ་རྣམ་པ། གསོ་རིག་སློབ་གཉེར་ཁང་གི་འགན་འཛིན་དང་སློབ་སྤྱི་རྣམ་པ། དེབ་སྐྱེལ་ཡོད་པའི་གསོ་རིག་སྨན་སྦྱོར་ཁང་གི་འགན་འཛིན་སྨན་པ་རྣམ་པ། ས་གནས་འབྲེལ་མཐུད་སྨན་པ་དང་། དེབ་སྐྱེལ་ཡོད་པའི་སྨན་པ་གཞན་བཅས་ད་རིང་འདིར་ཚོགས་བཅར་བ་ཚང་མ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚབ་ཞུས་ཏེ། སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞེས་ཞུ་ཡས་ཡིན། ཁ་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ཏེ་ལོ་18་འཁོར་བའི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདི་ཡི་ངོ་བོ་དང་གནས་བབ། ལས་དོན་བྱེད་ཕྱོགས་ཐོག་དམིགས་བསལ་ལྷན་ཚོགས་ཀྱི་ཚོགས་མི་མཉམ་འཛོམས་ཐོག་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་ཐུབ་ན་ཞེས་བཀའ་སློབ་ལམ་སྟོན་དང་། ལྷག་པར་དུ་གསོ་བ་རིག་པའི་ལྷན་ཚོགས་ནས་དེ་སྔ་ལོ་ཁ་ཤས་ཙམ་ལ་ཨ་ནི་དེ་འདྲའི་དམིགས་བསལ་ཚོགས་འདུ་རེ་སྐོང་ཚོགས་གནང་སྲོལ་ཡོད་པ་བཞིན། ད་རིང་ད་འདས་པའི་ལོ་གཉིས་ཙམ། འདས་པའི་ལོ་གཉིས་ལྷག་ཙམ་རིང་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་རྐྱེན་གྱིས་ད་ང་ཚོ་སྨན་པ་མང་པོ་ཅིག་དྲ་རྒྱ་ཐོག་ནས་ཚོགས་འདུ་སྐོང་ཚོགས་གནང་བ་དང་བགྲོ་གླེང་གནང་བ་དེ་འདྲས་བྱུང་ཡོད་དུས། ད་རིང་ད་ད་ལྟ་ལོ་གཉིས་དང་ཕྱེད་ཀ་ལྷག་ཙམ་རིང་ལ་ཨ་ནི་ང་ཚོ་ཆེད་ལས་སྨན་པ་མང་པོ་ཅིག་འདུག་སེ་བྱས་ནས་ངོ་བཅར་ཚོགས་ཞུགས་མཉམ་ཐུབ་པ་དེ་ལ་ངས་ལྷན་ཚོགས་ཀྱི་ཚོགས་མི་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་དང་། སླར་ཡང་རྡ་རམ་ས་ལ་བྱོན་པ་ལེགས་ཞེས་ཞུ་ཡས་ཡིན། ད་ད་ལན་ཚོགས་འདུ་འདིར་བཅར་བའི་སྨན་པ་མང་ཆེ་བ་དེ་ད་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་གོང་མའི་གི་ཚོགས་གཙོ། ཚོགས་གཞོན། དྲུང་ཆེ། དེ་ནང་བཞིན་གྱི་ཚོགས་མི་ལས་ཁུར་གནང་མྱོང་མཁན་ཡིན་དུས་ག་ནས་ད་ངེད་ཀྱི་དེའི་ལྷན་ཚོགས་ཀྱི་རྒྱབ་ལྗོངས་དང་དེ་ནང་བཞིན་གྱི་ད་ལས་བསྡོམས་དང་དེ་ཚོ་ཞིབ་ཕྲ་དེ་ནས་མར་ཞུ་མ་དགོས་པ་བྱས། དམིགས་བསལ་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་རྣམ་གཉིས་ནས་རྒྱུན་དུ་ད་གསོ་བ་རིག་པ་དང་ལྷན་ཚོགས་འདིའི་ཐོག་ལ་ཐུགས་སྣང་དང་མཐུན་འགྱུར་གནང་བསྡད་མཁན་བྱེད་དུས་ག་ནས་འདས་པའི་ལོ་རྒྱུས་ཐོག་ལ་དམིགས་བསལ་ཞུ་མ་དགོས་པ་བྱས། ད་ལྷན་ཚོགས་ཀྱི་ད་ལྟའི་གི་གནས་བབ་རེད། ད་འབྱུང་འགྱུར་ལྷན་ཚོགས་འདི་ཚགས་ཚུད་སྲ་བརྟན་གནས་ཐབས་ཆེད་ལ་ཨ་ནི་ཅིག་གལ་གནད་ཆེ་བ་དེ་འདྲས་ཨ་ནི་མདོར་བསྡུས་སྙིང་བསྡུས་འདྲ་ཅིག་ཞུ་ཡས་ཡིན། དང་པོ་དེ་ད་ལྟ་ང་ཚོ་སྤྱི་བཏང་ད་ཕྱི་ལོ་2004་ལོ་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་འདུག་ཆེད་འཛུགས་གནང་བ་ནས་བཟུང་བྱས། གཙོ་བོ་དེ་ད་ཁྲིམས་ཡིག་དགོངས་དོན་གྱི་ཨ་ནི་ད་ལྟ་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་འཛིན་སྒྲིག་གཞི་ལ་སོགས་པ་དེ་ཚོ་གཏན་འབེབས་གནང་ཡ་ཡིན་དུས་ག་ནས་ཨ་ནི་ད་ལྟ་འདས་པའི་ལོ་18་ལྷག་ཙམ་གྱི་རིང་ལ་ཨ་ནི་ལྷན་ཚོགས་ཀྱི་སྐབས་དང་པོ་གཉིས་པ་དེ་ནས་ཚོགས་མི་རིམ་བྱོན་གྱི་ཨ་ནི་སྐུ་ངལ་ཁྱད་དུ་བསད་བྱས་ད་ལྟ་བར་དུ་ལ་ཡ་སྒྲིག་གཞི་ད་གཙོ་བོ་འདྲ་བོ་ཅིག་ང་ཚོ་2005་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་འདི་ཐོག་མ་འདུག་བྱས་ནས་བཟོས་གནང་བ་རེད། དེ་ནས་2006་ལ་ད་ང་ཚོ་སློབ་གྲྭ་འདི་གའི་དེབ་སྐྱེལ་བྱེད་ཡ་ཚོ་གལ་ཆེན་པོ་ཡིན་དུས་ག་ནས་གསོ་བ་རིག་པའི་སློབ་གཉེར་ཁང་དེབ་སྐྱེལ་བྱེད་ཡ་གི་རྩ་འཛིན་སྒྲིག་གཞི་དེ་ཚོ་གཏན་འབེབས་བྱས་ནས་སློབ་གཉེར་ཁང་དེབ་སྐྱེལ་བྱེད་ཡ། དེ་ནང་བཞིན་གྱི་ད་སློབ་གཉེར་ཁང་དེ་ཚོ་ནས་ཐོན་པའི་གི་ད་སྨན་པ་དེ་ཚོ་དེབ་སྐྱེལ་བྱེད་ཡ་དང་དེ་ཚོ་ཅིག་གལ་ཆེན་པོ་ཡིན་དུས་གསོ་བ་རིག་པའི་སྨན་པ་དེབ་སྐྱེལ་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་འོག་ལ་ལག་བསྟར་གནང་ཡ། འདི་ནས་ད་གཙོ་ཆེ་ཤོས་དེ་ང་ཚོ་གསོ་བ་རིག་པའི་སྨན་དང་སྨན་སྦྱོར་དེ་ཚོ་ཚད་ལྡན་ཡོང་ཡ་ལ་གལ་ཆེན་པོ་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ང་ཚོས་ཀྱི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་གཏན་འབེབས་གནང་ཡ་དེ་2009་ལོ་ལ་འདུག་2009་ལོ་ལ་འདུག་བྱུང་ཤག་དེ་ནས་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ཀྱི་གཟེངས་ཐོན་མི་སྣར་གནང་རྒྱུ་གཡུ་ཐོག་གཟེངས་རྟགས་ཀྱི་སྒྲིག་གཞི་དེ་2009་བྱས། དེ་ནས་2011་ལོ་ལ་ད་གསོ་བ་རིག་པའི་ལྷན་ཚོགས་ཀྱི་དེ་སྔ་ཡིན་ན་སྐབས་དང་པོ་གཉིས་པ་འདུག་འོས་བསྡུ་གནང་བཞིན་པ་རེད་དེ། ཡིན་ནའི་གི་འོས་བསྡུ་གི་སྒྲིག་གཞི་དེ་ཚོ་མེད་དུས་ག་ནས་ཡང་ལས་དོན་བྱེད་ཕྱོགས་ཐོག་དཀའ་ངལ་འཕྲད་དུས་ག་ནས་འོས་བསྡུའི་སྒྲིག་གཞི་དེ་2011་ལོར་འདུག་གཏན་འབེབས་གནང་བྱས་ལག་བསྟར་ཞུ་བཞིན་པ་བྱས། ད་དེ་ནས་གཙོ་ཆེ་ཤོས་དེ་ང་ཚོ་གསོ་བ་རིག་པའི་ལྷན་ཚོགས་དེ་གི་ཨ་ནི་གསོ་བ་རིག་པའི་ད་ལྟ་བསླབ་གཞི་རྩ་འཛིན་དེ་ཚོ་གཏན་འབེབས་གནང་ཡ་དེ་ཚོ་ཡིན་དུས་2011་ནས་བཟུང་བྱས་གསོ་བ་རིག་པའི་ལྷན་ཚོགས་ནས་སྨན་པ་འདུ་ར་བའི་གི་རྩ་འཛིན་སྒྲིག་གཞི། དེ་ནས་བཀའ་བཅུ་པའི་རྩ་འཛིན་སྒྲིག་གཞི། དེ་གཉིས་གཉིས་ཨ་ནི་ཆ་ཚང་འདྲ་བོ་ཅིག་གྲུབ་པ་རེད། དེ་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་གཙུག་ལག་སློབ་དཔོན་དང་འཕྲོད་བསྟེན་ཞབས་ཞུའི་གནས་རིམ་རྩ་འཛིན་ཞེས་དུས་ག་ནས་ང་རང་ཚོ་འཕྲོད་བསྟེན་ཞབས་ཞུ་དང་འབྲེལ་བའི་གི་ཨ་ནི་ད་ལྟ་གནས་རིམ་དེ་གའི་དེ་ཨ་ནི་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ནས་འདུག་ཟེར་ནས་གཏན་འབེབས་ཅིག་ཞུས་ཡོད་རེད། དེ་ད་ལྟ་2017་ལོ་ལ་བྱས། ད་ད་ལྟ་ང་ཚོ་གི་རྩ་འཛིན་སྒྲིག་གཞི་གཏན་འབེབས་ཞུ་རྒྱུ་ལྷག་བསྡད་པ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པ་རབ་འབྱམས་པའི་རྩ་འཛིན་སྒྲིག་གཞི་དེ་ད་ལྟ་རགས་ཟིན་མ་གཏོགས་བཟོས་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཚོགས་འདུ་ད་རིང་གི་ཚོགས་འདུ་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་བཀའ་བསྡུར་གནང་བྱས་ང་ཚོའི་རབ་འབྱམས་པའི་གི་རྩ་འཛིན་སྒྲིག་གཞི་བཟོས་ཡོད་དེ། ཡིན་ནའི་གི་སློབ་ཚན་སྒྲོམ་གཞི་དེ་ཚོ་བཟོ་ཡ་ལ་ད་དུང་ཡིན་པ་ཡིན་ནའི་ཆེད་ལས་སྨན་པ་ཡང་སེ་འཛོམས་དགོས་ཡ་དང་དེ་བཞིན་གྱི་ཨ་ནི་རེ་ཕ་རེན་སི་དེབ་དེ་འདྲ་མང་པོ་ཅིག་གཏན་འབེབས་གནང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་དེ་ཚོ་ད་ལྟ་གྲུབ་རྒྱུ་ཡིན། དེ་ནས་ད་ལྟ་ང་ཚོ་སྨན་པ་འབུམ་རམས་པའི་གི་རྩ་འཛིན་སྒྲིག་གཞི་དེ་རགས་ཟིན་ཙམ་མ་གཏོགས་དེའི་ཐོག་ལ་ད་ལྟ་བསླབ་གཞི་རྩ་འཛིན་རྒྱས་པ་དེ་ཚོ་ད་ལྟ་གཏན་འབེབས་ཞུ་རྒྱུ་ཡིན། དེ་མིན་གྱི་ད་ལྟ་གཉན་རིམས་ཀོ་བིཌ་19་དང་འབྲེལ་བའི་གི་སྔོན་འགོག་དང་གསོ་བཅོས་ཀྱི་ལམ་སྟོན་ཡིག་ཆ་སོགས་གང་ལྟར་ལྷན་ཚོགས་ནས་འདས་པའི་ལོ་18་ལྷག་ཙམ་རིང་ལ་ཨ་ནི་རྩ་འཛིན་སྒྲིག་གཞི་དང་ལམ་སྟོན་ཁག་12་ཙམ་ཅིག་འདུག་ཟེར་ནས་གཏན་འབེབས་གནང་བ་དང་དེའི་གཞི་བཟུང་གི་ལག་བསྟར་འདུག་གནང་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ དེའི་གི་གོང་གསལ་གྱི་ཁྲིམས་སྒྲིག་འོག་ལ་ད་བར་དུ་ལ་སློབ་གྲྭ་སློབ་གཉེར་ཁང་དེབ་སྐྱེལ་ཞུས་པ་དེ་སློབ་གཉེར་ཁང་གྲངས་དྲུག་དང་། གསོ་རིག་སྨན་སྦྱོར་ཁང་དང་སྡེ་ཚན་སྨན་སྦྱོར་སྡེ་ཚན་དེ་དེབ་སྐྱེལ་ཞུས་པ་དེ་གྲངས་ལྔ། གསོ་རིག་སྨན་པ་གྲངས་དེ་558ཙམ་ཅིག་དེབ་སྐྱེལ་ཞུ་གྲུབ་ཟིན་པ་དུ་ཆགས་བསྡད་ཀྱི་འདུག་གཞན་ཡང་ད་ལྷན་ཚོགས་དེ་གཙོ་བོ་ཁྲིམས་སྒྲིག་གི་དགོངས་དོན་ལས་དོན་བྱེད་ཡ་དེ་མཉམ་པོ་ལ། ཨ་ནི་དེ་ནས་རྒྱ་གར་གཙོས་པའི་གི་ད་ག་འདྲ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གསོ་བ་རིག་པ་དང་འབྲེལ་བའི་གི་དེ་ཡིག་ཆ་དེ་ཚོ་གོ་སྒྲིག་བྱས་དེ་ཚོ་ཕྱོགས་སྒྲིག་བྱས་དེ་ཚོ་གལ་ཆེན་པོ་ཡིན་པ་དང་། དེ་ནང་བཞིན་ད་རྒྱ་གར་གཞུང་ནས་གསོ་བ་རིག་པ་ངོས་ལེན་བྱེད་ཕྱོགས་དང་འབྲེལ་བའི་གི་ཡིག་ཆ་དེ་ཚོ་གཅིག་གསོ་བ་རིག་པའི་ལྷན་ཚོགས་ནས་ཨ་ནི་གཅིག་ཆ་ཚང་འདྲ་བོ་ཅིག་འདུག་འཆད་ཁྲིད་ཉར་ཚགས་ཞུས་ཡོད། དེ་ནང་བཞིན་གྱི་ད་གསོ་བ་རིག་པ་དང་འབྲེལ་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཚོགས་ཟེར་ནས་ཡུ་ནེ་སི་ཀོ་ནང་ལ་མངོན་མིན་ཤུལ་བཞག་རིག་གནས་སྐོར་ལ་དེབ་སྐྱེལ་བྱེད་ཕྱོགས་དང་འབྲེལ་བའི་གི་ཡིག་ཆ་ཁག་ཁ་ཤས་ད་ལྟ་གཞུང་འབྲེལ་གྱི་ཡིག་ཆ་དེ་གས་དེ་ཆ་ཚང་ཅིག་ང་ཚོས་དེ་འཆད་ཁྲིད་ཉར་ཚགས་ཞུས་ཡོད། དེ་མིན་གྱི་ད་2010ནས་རྒྱ་གར་གཞུང་གིས་གསོ་བ་རིག་པ་ངོས་ལེན་གནང་བའི་རྗེས་ལ་ནི། རྒྱ་གར་གཞུང་ནས་གསོ་བ་རིག་པའི་བསླབ་གཞི་རྩ་འཛིན་ལ་སོགས་པ་དེ་འདྲའི་གི་ཁྲིམས་ཡིག་དང་སྒྲིག་གཞི་ག་རེ་ག་རེ་གཏན་འབེབས་གནང་བ་དེ་གས་དེ་ཆ་ཚང་ཅིག་གསོ་བ་རིག་པའི་ལྷན་ཚོགས་ནས་འདུག་ཟེར་ནས་འཆད་ཁྲིད་བྱས་ཉར་ཚགས་ད་མ་འོངས་པ་ཡིག་ཆའི་ཆེད་དུ་ལ་འདུག་སེ་ཉར་ཚགས་ཞུས་ཡོད་ཟེར་ནས་ཞུ་ཡས་ཡིན། ད་གཉིས་པ་དེ་ད་ལྟ་གསོ་བ་རིག་པའི་སློབ་གཉེར་ཁང་དེབ་སྐྱེལ་དང་འབྲེལ་བའི་གནས་བབ་དེ། ལྷན་ཚོགས་ནས་2006ལོ་ལ་གསོ་བ་རིག་པའི་སྨན་པ་བཀའ་10པའི་སློབ་གཉེར་ཁང་ངོས་ལེན་བྱེད་ཕྱོགས་ཀྱི་རྩ་འཛིན་སྒྲིག་གཞི་གཏན་འབེབས་ཀྱིས་ད་བར་ཨ་ནི་གསོ་རིག་སློབ་གཉེར་ཁང་དྲུག་ངོས་ལེན་དེབ་སྐྱེལ་ཞུས་ཡོད་ཀྱང་། ད་2019ཟླ་བ་10པའི་ཚེས་11ཉིན། སྐབས་དེའི་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ནས་ལྷན་ཚོགས་འོག་དེབ་སྐྱེལ་མཐོ་སློབ་དེབ་སྐྱེལ་ཡོད་པ་དེ་ཕྱིར་འདོན་གྱི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་དང་། 2020ལོ་ལ་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་གི་འཛིན་སྐྱོང་ནས། དེ་སྔ་ལྷན་ཚོགས་འོག་དེབ་སྐྱེལ་ཞུས་པ་དེ་མེད་པའམ་ཌི་རེ་ཇི་སི་ཊར་ཡོང་བའི་སྙན་ཞུ་འབྱོར་ཡོད་འདུག་ཟིན་འབྱོར་ཡོད་རེད། ཨ་ནི་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་དེབ་སྐྱེལ་ཕྱིར་འཐེན་དང་འབྲེལ་བ་དེ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ནས་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་དུས་ག་ནས་སྐུ་ངོ་མཆོག་ནས་དེའི་ཐོག་ལ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་རྗེས་མའི་ཐོག་ལ་བཀའ་བསྡུར་ཐག་གཅོད་གནང་གི་ཡིན་ཞེས་གསུངས་ཡོད་རེད། ད་དེ་ནང་བཞིན་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་སློབ་གཉེར་ཕྱིར་འཐེན་དང་འབྲེལ་བ་དེ་ལྷན་ཚོགས་ནས་ད་ཕུགས་རྒྱང་རིང་པོའི་གི་འདུག་བསམ་བློ་དང་དགོས་པ་དང་གནད་འགག་ཅིག་ལ་དམིགས་ནས་ད་ང་ཚོས་དམིགས་བསལ་ད་ཌི་རེ་ཇི་སི་ཊ੍ރེ་ཤན་བྱེད་ཡ་དེ་ལ་ལན་དང་ཐག་གཅོད་དེ་འདྲ་གང་ཡང་ཞུས་མེད། ཨ་ནི་ཡིན་ནའི་གི་དེའི་ཐོག་ལ་གང་མྱུར་འཛིན་སྐྱོང་གཉིས་བར་ལ་བཀའ་བསྡུར་ཞུ་ཡས་ཀྱི་འདུག་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། གང་ལྟར་དོན་སྙིང་འདི་འབྱུང་འགྱུར་གསོ་བ་རིག་པའི་སློབ་གཉེར་ཁང་ནས་འདི་ལྟ་བུའི་ཨ་ནི་དེབ་སྐྱེལ་ཕྱིར་འཐེན་གྱི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན། ཨ་ནི་མ་འོངས་པར་ལྷན་ཚོགས་ཀྱི་གནས་བབ་དེ་ག་འདྲས་ཆགས་ཀྱི་རེད། ད་དེ་ཚོའི་ཐོག་ལ་ད་རེས་ང་ཚོ་དམིགས་བསལ་ཚོགས་འདུ་འདུག་བྱས་ནས་འདུག་བྱས་ནས་ག་ད་དེ་གོ་སྒྲིག་ཞུས་པའི་ཐོག་ནས་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཆེད་ལས་སྨན་པ་རྣམ་པ་རེད། ཨ་ནི་གཙོ་བོ་ད་གསོ་རིག་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་རྣམ་པ་རེད། དེ་གའི་ཐོག་ནས་ཨ་ནི་དགོངས་འཆར་དང་གྲོས་བསྡུར་ལྷུག་པོ་ཡོང་ཡ་གི་རེ་བ་འདུག་བྱས་ནས་ཞུ་གི་ཡོད། ད་དེ་ནས་ང་ཚོའི་གསོ་རིག་སློབ་གཉེར་ཁང་དང་དེབ་སྐྱེལ་དང་འབྲེལ་བ་དེ་2018ཀྱི་སྤྱི་ཟླ་8པའི་ཚེས་1ཉིན་མོ་དེ་ལྷན་ཚོགས་ཀྱི་དྲུང་ཆེ་ད་ལྟ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ལ་འདུག་ཆེད་བཅར་གྱིས་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་དོན་ངོ་སྤྲོད་དང་། དེ་ནང་བཞིན་གྱི་ད་ལྷན་ཚོགས་བར་ལ་དེབ་སྐྱེལ་གནང་དགོས་ཀྱི་ཡོད་པ་དང་། དེ་འབྲེལ་གྱི་གལ་གནད་ཀྱི་ཐོག་ལ་ང་ཚོས་འདུག་བྱས་ནས་ཞུས་ཡོད། ད་ད་རིང་ད་ལྟ་དམིགས་བསལ་ཚོགས་འདུ་འདིའི་ཐོག་ལ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་སྐུ་ཞབས་པད་མ་དབང་རྒྱལ་རིག་འཛིན་མཆོག་འདུག་བྱས་ནས་ཕེབས་ཡོད། དེ་ཡིན་དུས་ད་རིང་གི་ཚོགས་འདུ་འདིའི་ཐོག་ལ་ནི་ཡང་གསོ་རིག་སློབ་གཉེར་ཁང་དང་འབྲེལ་བའི་གི་དེབ་སྐྱེལ་དང་འབྲེལ་བའི་གི་དགོངས་ཚུལ་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་མཉམ་པོ་ལ་སྤུངས་བྱས་གང་ལྟར་གསོ་བ་རིག་པའི་བསྟན་པ་སྤྱིའི་དོན་དག་ལ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡང་གྲོས་བསྡུར་ཡོང་གི་རེད། ཡོང་བའི་རེ་བ་ཞུ་གི་ཡོད། གཞན་ཡང་2022ལོ་ནས་ད་རྒྱ་གར་དབུས་ཨ་ཡུཤ་སྨན་བཅོས་ལས་ཁུངས་ནས་ཨ་ནི་ད་ལྟ་ལ་དྭགས་ཀྱི་རྒྱལ་ས་གླེ་ལ་ཡང་རྒྱལ་ཡོངས་གསོ་བ་རིག་པའི་ལྟེ་གནས་ཁང་ཟེར་ནས་National Institute of གསོ་བ་རིག་པ་ལབ་ནས་འོ་འདུག་བྱས་ནས་ད་གསར་འཛུགས་གནང་བྱས། ཨ་ནི་དེ་ལ་ད་ལྟ་2021 22ལོ་ནས་བྱས་ནས་ད་སློབ་འཇུག་ད་ལྟ་སློབ་མ་བསྡུ་ལེན་བྱས་བྱས་སློབ་གཉེར་གྱི་གང་ལྟར་འདུག་བྱས་ནས་འགོ་བཙུགས་ཡོད་རེད། དེ་ཡིན་པ་ཡིན་ནའི་ད་རེས་ང་ཚོ་ད་དམིགས་བསལ་ཚོགས་འདུ་སྤྱི་བཏང་ང་ཚོ་དམིགས་བསལ་ཚོགས་འདུ་དེའི་ཐོག་ལ་ཨ་ནི་ལ་དྭགས་ད་ལྟ་སློབ་གཉེར་ཁང་གི་འགན་འཛིན་ཁོ་རང་ལ་འདུག་བྱས་ནས་གདན་འདྲེན་ཞུས་ཡིན། ད་ཡིན་ནའི་ཁོ་རང་སྒེར་གྱི་ལས་དོན་ཅིག་སྐྱེས་ནས་བཅར་ཐུབ་ཀྱི་མི་འདུག་ཟེར་ནས་གློག་འཕྲིན་འདུག་བྱས་ནས་འབྱོར་སོང་ཞུ་ཡ་ཡིན། གང་ལྟར་ལྷན་ཚོགས་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གསོ་བ་རིག་པའི་སྨན་པ་དང་སྨན་སྦྱོར་གསོ་རིག་སློབ་གཉེར་ཁང་དང་སློབ་སྟོན་སྨན་པ་བཅས་དེབ་སྐྱེལ་སྟངས་འཛིན་བྱེད་པོའི་ལྷན་ཚོགས་ཤིག་ཡིན་དུས་ག་ནས་གསོ་བ་རིག་པ་དང་འབྲེལ་བའི་སློབ་གཉེར་ཁང་རེད། དེ་ནང་བཞིན་སྨན་སྦྱོར་སྨན་དང་སྨན་སྦྱོར་གནང་མཁན་རེད། དེ་གའི་དེ་ཆ་ཚང་ཅིག་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བརྩི་བཀུར་ཞུས་པའི་ཐོག་ནས་ཚང་མས་ཀྱི་ད་ཁྲིམས་སྒྲིག་ལ་ད་ལྟ་བརྩི་བཀུར་དང་ལེན་ཞུས་པའི་ཐོག་ནས་ངོས་ལེན་ད་ལྟ་དེབ་སྐྱེལ་གནང་ཡ་དང་དེ་ཚོ་ཅིག་ང་ཚོ་ལྷན་ཚོགས་ཀྱི་ཚོགས་འདུ་འདིའི་བརྒྱུད་ནས་ཚང་མ་ལ་འདུག་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ད་དེ་ནས་གསོ་བ་རིག་པའི་སྨན་སྦྱོར་ཁང་དེབ་སྐྱེལ་དང་འབྲེལ་བའི་གི་གནས་བབ་དེ་ད་ལྟ་2010ལོ་ལ་ད་ལྷན་ཚོགས་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་འདུག་ཟེར་ནས་གཏན་འབེབས་གནང་ཡོད་རེད། དེ་ནང་བཞིན་གྱི་དེའི་གི་བར་ལ་ད་ལྟ་ང་ཚོ་ད་བར་དུ་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་གྲངས་ལྔ་ཙམ་ཅིག་ང་ཚོ་སྤྱི་བཏང་དེབ་སྐྱེལ་ཞུས་ཡོད་རེད། ཨ་ནི་2019ལོ་ལ་རྒྱལ་བའི་བླ་སྨན་ཟུར་པ་སྔོ་རིགས་དགེ་ལེགས་ཡེ་ཤེས་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་རྐྱེན་གྱིས། ཨ་ནི་ད་ལྟ་དེ་གའི་སྨན་སྦྱོར་ཁང་གི་དེབ་སྐྱེལ་ཕྱིར་བསྡུ་ཡོང་བ་སྙན་ཞུ་འབྱོར་བ་གཞིར་བཟུང་གིས། ང་ཚོ་ད་ལྟ་དེབ་སྐྱེལ་དེ་ཕྱིར་བསྡུ་ཟིན་བྱས། གང་ལྟར་ད་ལྟའི་ཆ་ལ་ད་གསོ་བ་རིག་པའི་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་གྲངས་བཞི་འདུག་སེ་དེབ་སྐྱེལ་ཡོད་པ་ཆགས་བསྡད་ཀྱི་འདུག་ད་ལྷན་ཚོགས་ནས་ཁྲིམས་ཡིག་དགོངས་དོན་བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་གྱི་རྩ་འཛིན་སྒྲིག་གཞི་གཏན་འབེབས་ཀྱིས་གསོ་རིག་སྨན་སྦྱོར་ཁང་རྣམས་སྒྲིག་མཐུན་དེབ་སྐྱེལ་གནང་བ་བརྒྱུད། གང་ལྟར་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་དེབ་སྐྱེལ་དེ་ཚོ་ཚང་མ་ཁྲིམས་སྒྲིག་འོག་ལ་དེབ་སྐྱེལ་གནང་བྱས། གང་ལྟར་སྨན་དང་སྨན་སྦྱོར་ཚད་ལྡན་མ་ཡིན་པ་དེ་ཚོ་ང་ཚོ་བཀག་སྡོམ་བྱེད་ཡ་དེ་ང་ཚོའི་གི་ད་གཙོ་བོ་འདྲ་པོ་ཅིག་སྨན་དང་སྨན་སྦྱོར་དེ་ཚོ་ང་ཚོའི་གི་ད་ནད་པ་ལ་ནད་པས་དངོས་སུ་ད་འདུག་སེ་བསྟེན་ཡ་གི་འདུག་སེ་ཆགས་བསྡད་དུས་ག་ནས་དེ་ཚོའི་ཐོག་ལ་སྟངས་འཛིན་བྱེད་ཡ་དེ་གལ་ཆེན་པོ་ཡིན་པ་བཀག་སྡོམ་ཞུ་ཡ་ལ་ང་ཚོ་འདུག་སེ་འབད་བརྩོན་འདུག་སེ་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་དེའི་ཐོག་ལ། རྩ་བའི་སྨན་དང་སྨན་སྦྱོར་དེ་ང་ཚོ་ཅིག་འདི་འདྲའི་གི་ད་སྦྱོར་བ་ལོག་པ་དང་ཚད་ལྡན་མ་ཡིན་པ་དེ་ཚོ་ལ་བརྟེན་ནས། ཨ་ནི་ད་ཅིག་འགྲོ་བ་ནད་པའི་གི་ཚེ་སྲོག་ལ་ཉེན་ཁ་ཡོད་པ་མ་ཟད། ཨ་ནི་གསོ་བ་རིག་པའི་གི་བསྟན་པ་སྤྱི་རེད། ཡང་སྒོས་ད་གསོ་བ་རིག་པའི་སྨན་ལ་འདུག་སེ་མཚན་ཤས་འགྲོ་ཡས་ཀྱི་ཉེན་ཁ་འདུག་སེ་ཡོད་དུས་ག་ནས་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་སྔ་རྗེས་ད་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་གསར་འཕྲིན་རེད། དེ་ནང་བཞིན་ཚོགས་འདུ་རིམ་པའི་ཐོག་ལ་འདུག་སེ་ནས་སྨན་སྦྱོར་བཟོ་མཁན་གནང་མཁན་ཚང་མ་ལ་ཨ་ནི་ཡང་ཁྲིམས་མཐུན་བྱས་ནས་དེ་འདྲ་སྒྲིག་གཞི་དགོངས་དོན་གྱི་དེབ་སྐྱེལ་ཡོང་བ་བྱས་ནས་ཞུས་ཡོད། ཨ་ནི་ཡང་གལ་སྲིད་ད་ལྟ་ང་ཚོ་སྨན་སྦྱོར་ཁང་དང་དེ་ཚོའི་གི་དེབ་སྐྱེལ་བྱེད་ཕྱོགས་ཐད་ལ་ཡང་ཁྲིམས་ཡིག་སྒྲིག་གཞི་ནང་ལ་ནི་ཁ་གསལ་པོ་མེད་པ་དང་དེ་འདྲའི་ཐོག་ལ་བསྒྱུར་བཅོས་གཏང་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་ན། ང་ཚོ་ད་རིང་གི་ཚོགས་འདུ་འདིའི་ཐོག་ལ་གྲོས་བསྡུར་གནང་བྱས། གང་ལྟར་ང་ཚོའི་གི་ལས་འགན་གཙོ་བོ་དེ་སྨན་དང་སྨན་སྦྱོར་ཚད་ལྡན་མ་ཡིན་པ་དེ་ཚོ་ང་ཚོ་བཀག་སྡོམ་བྱེད་ཡ་དེ་འདུག་ཆགས་བསྡད་ཀྱི་ཡོད། ད་རིང་ཚོགས་འདུའི་ཐོག་ལས་དེའི་ཐོག་ལ་ཡ་ཨ་ནི་དགོངས་འཆར་ལྷུག་པོ་དང་གྲོས་བསྡུར་ལྷུག་པོ་ཡོང་བའི་རེ་བ་ཞུ་ཡས་ཡིན། དེ་ནས་གསོ་བ་རིག་པའི་སྨན་པ་དེབ་སྐྱེལ་དང་འབྲེལ་བའི་གནས་བབ་དེ་ད་ནི་2006ལོ་ལ་ད་ལྷན་ཚོགས་ནས་སྒྲིག་གཞི་གཏན་འབེབས་གཞིར་བཟུང་གིས་ད་ང་ཚོའི་གི་རིམ་པ་དེ་གསུམ་འདྲ་བོ་ཆགས་བསྡད་ཡོད་རེད། ཚད་ལྡན་སྨན་པ་ཟེར་ནས་Qualified Medical Practitioner། QMP ལབ་དེ་སློབ་གཉེར་ཁང་ཚད་ལྡན་ནས་ཐོན་པའི་སྨན་པ་དེབ་སྐྱེལ་བྱེད་ཡ་དེ་བྱས། ད་དེ་ནས་Registered Medical Practitioner ལབ་དེ་སྤྱིར་བཏང་ད་སྲོལ་རྒྱུན་གྱི་སྨན་ལུགས་ག་རེ་ཡིན་པ་ཡིན་ནའི་གཅིག་གི་ཕ་མེས་ནས་བརྒྱུད་པ་དང་ཡང་དགོན་སྡེ་གྲྭ་ཚང་ལ་འདུག་སློབ་སྦྱོང་བྱས་བྱས། ཨ་ནི་ང་ཚོའི་གི་ད་རིགས་རྒྱུད་སྨན་པ་ཟེར་ནི་རེད། ད་ང་ཚོའི་ད་ལྟ་ཁྲིམས་ཡིག་སྔོན་མ་ཁྲིམས་ཡིག་ནང་ལ་གསལ་བསྡད་པ་དེ་ཡོངས་གྲགས་སྨན་པ་འདུག་ཆགས་བསྡད་ཡོད་རེད། འོ་དེ་འདྲའི་གི་དེབ་སྐྱེལ་གནང་ཡ་གཅིག་བྱས། ད་ང་ཚོ་ཁྲིམས་ཡིག་གི་དགོངས་དོན་གྱི་འདི་གའི་དེ་ཡོངས་གྲགས་སྨན་པ་དེབ་སྐྱེལ་མང་པོ་ཞིག་བྱེད་བཞིན་པ་འདི་གི་སྟེང་ནས་ད་ལྟ་2013ལོ་ལ་ད་དུང་གི་སྙན་ཞུ་མང་པོ་ཅིག་འབྱོར་ཡོང་དུས་ག་ནས་ང་ཚོས་འདིའི་ཐོག་ལ་ད་ཡིག་རྒྱུགས་ཅིག་བཏང་བྱས་ནས་གང་ལྟར་རྒྱུན་འཛིན་སྨན་པ་ཟེར་ནས་Certified Registered Practitioner ལབ་ནས་CRP། འོ་དེ་འདྲས་ཅིག་དེབ་སྐྱེལ་ཞུས་ཡོད་རེད། ད་དེ་ཚོ་ཡིན་པ་ནས་མཚམས་རེ་ཡང་མི་མང་པོ་ཅིག་དགོངས་པ་ལ་དེ་འདྲས་གསོ་བ་རིག་པའི་ལྷན་ཚོགས་ཀྱི་སྨན་པ་ཡིག་རྒྱུགས་བཏང་བྱས་དེབ་སྐྱེལ་བྱས་ད་དེ་འདྲའི་སྐོར་ལ་གླེང་སློང་བྱུང་ཡོད་རེད། དེ་ཡིན་ནའི་ད་གསོ་བ་རིག་པའི་གི་ད་ལྟ་ཁྲིམས་ཡིག་ནང་ལ་འདུག་གསལ་བསྡད་དུས་ག་ནས་ཨ་ནི་ཡང་རྒྱུན་འཛིན་སྨན་པ་དེ་ཚོའི་དེབ་སྐྱེལ་བྱས་སྙན་ཞུ་མང་པོ་འབྱོར་དུས་ལྷན་ཚོགས་ཀྱི་ད་ཅིག་ཚོགས་འདུ་ཐོག་ལ་གྲོས་བསྡུར་བྱས་བྱས་ཨ་ནི་སྐབས་གཅིག་ང་ཚོའི་གི་ཡིག་རྒྱུགས་ཐོག་ནས་འདུག་ཟེར་ནས་ཡིག་རྒྱུགས་བཏང་བའི་ཐོག་ནས་སྨན་པ་དེ་གའི་དེབ་སྐྱེལ་བྱས་ན་ཟེར་ནས་སྐབས་དེ་དུས་ད་ལྟ་སྨན་པ་10དེབ་སྐྱེལ་བྱེད་ཐུབ་པ་བྱུང་ཡོད་རེད། གང་ལྟར་2015ལོ་ནས་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བསྐྱར་བཅོས་ཕྱིན་ཚར་བའི་རྗེས་ལ་ད་ད་ལྟའི་ཆ་ལ་ཨ་ནི་གསོ་བ་རིག་པའི་མཐོ་སློབ་ནས་ཨ་ནི་ཐོན་པའི་གི་གསོ་བ་རིག་པའི་ལྷན་ཚོགས་བ་དེབ་སྐྱེལ་ཡོད་པའི་སློབ་གཉེར་ཁང་ཞིག་ནས་ཨ་ནི་སྨན་པ་ཐོན་པ་དེ་ཚོ་ཙམ་དེ་ཚོ་གཅིག་པོ་ཅིག་དེབ་སྐྱེལ་བྱེད་ཡ་མ་གཏོགས་ཡང་ཡོངས་གྲགས་སྨན་པ་དང་དེ་མིན་གྱི་ད་རྒྱུན་འཛིན་སྨན་པ་ལ་སོགས་པ་དེ་ཚོ་ཆ་ཚང་ཅིག་སྒོ་བརྒྱབ་ཟིན། ཁྲིམས་ཡིག་གི་ཐོག་ནས་ད་ལྟ་སྒོ་བརྒྱབ་ཟིན་པའི་གནས་སྟངས་འདུག་ཟེར་ནས་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་སྨན་པ་དེབ་སྐྱེལ་དང་འབྲེལ་བ་དེ་སྤྱིར་བཏང་ལྷན་ཚོགས་ནས་ད་གསོ་བ་རིག་པའི་ད་ལྟ་སྨན་རྩིས་ཁང་མཐོ་སློབ་ཀྱི་དབུ་བརྙེས་མཐོ་སློབ་ཀྱི་སློབ་ཐོན་མཛད་སྒོ་རེད། དེ་ནང་བཞིན་ད་ལྟ་ཉེ་ཆར་དཔལ་སྤུངས་ཤེས་རབ་གླིང་སློབ་ཐོན་གྱི་མཛད་སྒོ་རེད། དེ་ཚོ་ཆ་ཚར་བའི་རྗེས་ལ་ད་ལྟ་ང་ཚོ་ལྷན་ཚོགས་རང་ནས་ཨ་ནི་ཅིག་གསོ་བ་རིག་པའི་མཐོ་སློབ་ཀྱི་སློབ་སྤྱི་ལ་འབྲེལ་བ་ཞུས་བྱས་གང་ལྟར་ལྷན་ཚོགས་ཀྱི་ལས་དོན་ངོ་སྤྲོད་རེད། དེ་ནང་བཞིན་གྱི་ད་སྒྲིག་གཞིའི་ནང་ལོགས་ལ་ཡང་ལོ་གཅིག་ནང་ལོགས་ལ་དེབ་སྐྱེལ་སྨན་པ་རྣམ་པ་སློབ་ཐོན་སྨན་པ་རྣམས་དེབ་སྐྱེལ་ཞུ་དགོས་ཡ་གི་དེ་འདྲའི་ཅིག་གསལ་བསྡད་དུས་ག་ནས་ང་ཚོས་དེ་ནས་རབ་དང་རིམ་པ་འདུག་ཟེར་ནས་དེབ་སྐྱེལ་གནང་ཡ་དེ་ཚོའི་ཐོག་ལ་འབྲེལ་བ་འདུག་ཟེར་ནས་ཞུས་ཡོད། ལྷག་པར་དུ་གསོ་རིག་སློབ་གཉེར་ཁང་གི་འཛིན་སྐྱོང་འགན་འཛིན་ལ་ཡང་ད་ལྟའི་གི་ད་ལྟ་སྒྲིག་གཞི་དེའི་ནང་ལ་ད་གང་ལྟར་བོད་མི་ད་ལྟ་སྨན་རྩིས་ཁང་ཡིན་པ་ནས་རེད། ལྕགས་པོ་རི་ཡིན་པ་ནས་རེད། གང་ལྟར་ཚོགས་པ་སྒྲིག་འཛུགས་གཅིག་ནང་ལ་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་ནའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བརྩི་བཀུར་ཞུས་པའི་ཐོག་ནས་ད་ལྟ་ལྷན་ཚོགས་ཀྱི་ཁྲིམས་ཡིག་དགོངས་དོན་སྨན་པ་དེབ་སྐྱེལ་གནང་ཡས་དེ་ཚོ་གལ་ཆེན་པོ་ཡིན་པ་འདུག་ཟེར་ནས་ཞུ་གི་ཡོད། དེ་བྱེད་དུས་ག་ནས་ད་ལྟའི་ཆ་ལ་ད་ཝཱ་ར་ཎ་སི་བྱས་ཨ་ནི་གསོ་རིག་འབུམ་བཞིའི་མཐོ་སློབ་བྱས། ཨ་ནི་ལྕགས་པོ་རིའི་མཐོ་སློབ་བྱས་དེ་ཚོ་ནས་སློབ་ཐོན་སྨན་པ་མང་ཆེ་བ་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་དེབ་སྐྱེལ་ཟིན་པ་འདྲ་བོ་ཡིན། ཨ་ནི་ད་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ནས་ད་ལྟའི་ཆ་ལ་ད་ཆེད་ལས་སྨན་པ་200ལྷག་ཙམ་ཅིག་ཡོད་རེད། དེ་ནས་ད་ལྟ་སྨན་པ་གྲངས་12ཅིག་དེབ་སྐྱེལ་བྱས་མི་འདུག་དེ་ཡིན་པ་ཡིན་ནའི་ད་ལྟ་ཁ་སང་ཉེ་ཆར་ལྷན་ཚོགས་ནས་དེ་ནས་ཡར་ཞུས་བྱས་ནས་སྨན་རྩིས་ཁང་འཛིན་སྐྱོང་ནས་ ཨ་ནི་དགོངས་པ་ཆེ་བཞེས་བྱས་རིག་གཞུང་ལ་རྩ་འཛིན་འདུག་གནང་བའི་ཐོག་ནས་ཨ་ནི་སྒྲིག་ཁོངས་སྨན་པ་ཚང་མ་དེབ་སྐྱེལ་ཞུ་དགོས་ཀྱི་ཡོད་པ་འདུག་གསལ་བསྒྲགས་ཡོངས་གསལ་འདུག་བཏང་གནང་ཤག་དེ་ཡིན་དུས་ད་ང་ཚོ་སྨན་རྩིས་ཁང་སྒྲིག་ཁོངས་སྨན་པ་ཡིན་པ་ནས་ཚང་མ་དེབ་སྐྱེལ་ཡོད་པའི་སྨན་པ་ཅིག་ཆགས་ཐུབ་ཡས་ཀྱི་རེ་བ་འདུག་ཞུ་གི་ཡོད། ཨ་ནི་ད་ལྟ་ལ་དྭགས་དབུས་གཞུང་ནས་མཐོ་རིམ་སློབ་གཉེར་ཁང་ནས་ཐོན་པའི་སྨན་པ་དེ་ཚོ་ད་སྤྱིར་བཏང་དེ་གའི་གི་ང་ཚོ་སྡེ་ཚན་གྱི་འགན་འཛིན་ལ་འདུག་འབྲེལ་བ་ཞུས་ཡིན་ཏེ། ད་བར་དུ་སློབ་མ་སློབ་ཐོན་སྨན་པ་ཉུང་ཤས་མ་གཏོགས་དེབ་སྐྱེལ་བྱེད་ཐུབ་མ་སོང་། དེ་ཡིན་དུས་གསོ་བ་རིག་པའི་དེབ་སྐྱེལ་དང་འབྲེལ་བའི་སྨན་པའི་གི་གནས་བབ་དེབ་སྐྱེལ་གྱི་གནས་བབ་འདྲ་བོ་དེ་ད་ལྟ་འདུག་ཟེར་ནས་གནས་དུས་འདྲ་བོ་ཅིག་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་10པ་ནང་གསེས་གཉིས་པའི་དགོངས་དོན་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་དེབ་སྐྱེལ་ཞུ་ཕྱོགས་ཐད། རྩ་བའི་འདི་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་གསོ་བ་རིག་པའི་ད་ལྟ་ང་ཚོ་ཁྲིམས་ཡིག་ནང་ལ་གསལ་བསྡད་པ་དེ་གསོ་བ་རིག་པའི་སློབ་གཉེར་ཁང་དེ་དེབ་སྐྱེལ་མེད་པ་ཡིན་པ་ཡིན་ན། ཨ་ནི་དེ་ནས་སློབ་ཐོན་སྨན་པ་དེ་ཚོ་དེབ་སྐྱེལ་བྱེད་ཡག་གི་ལམ་ཁ་ཅིག་འགག་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་ལ་དྭགས་ལ་ཨ་ནི་གསོ་བ་རིག་པའི་རྒྱལ་ཡོངས་གསོ་བ་རིག་པའི་བསྟི་གནས་ཁང་རེད། ཨ་ནི་ད་ལྟ་རྣམ་རྒྱལ་ཨིན་སི་ཊི་ཊུཊ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་རེད། དེ་ཚོ་ཡིན་པ་ནས་གསོ་བ་རིག་པའི་བསླབ་པ་སློབ་གཉེར་ཅིག་གནང་དུས་ཨ་ནི་དེ་ཚོའི་ནང་ལ་ད་ང་ཚོ་བོད་རིགས་རེད། ཧི་མ་ལ་ཡ་རེད། ཕྱི་རྒྱལ་རེད། མི་རིགས་མང་པོ་ཅིག་ད་ལྟ་སློབ་ཐོན་རྗེས་མ་ད་རིམ་པས་འདུག་སློབ་གྲྭ་ཐོན་ཡོང་དུས་ག་ནས་ཨ་ནི་དེ་ཚོའི་སློབ་གྲྭ་ཐོན་པའི་སྨན་པ་དེ་ཚོ་ཡང་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོང་ཡ་གི་དགེ་མཚན་དང་དེ་འདྲའི་ཅིག་མང་པོ་ཅིག་ལ་ཅིག་ང་ཚོའི་ལྷན་ཚོགས་ཀྱིས་འདུག་བྱས་ནས་ག་འདྲ་གསོ་བ་རིག་པའི་བཙན་བྱོལ་ནང་ལ་ཡོད་པའི་གསོ་བ་རིག་པའི་སློབ་གཉེར་ཁང་དེ་གའི་ཆ་ཚང་ཅིག་ན་གསོ་བ་རིག་པའི་ལྷན་ཚོགས་ཀྱི་སྒྲིག་མཐུན་ཨ་ནི་དེབ་སྐྱེལ་གནང་ཐུབ་ཡ་འདུག་བྱས་ནས་དགོངས་པ་བཞེས་རོགས་གནང་བྱས་ནས་འོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་དེ་ནས་རྒྱ་གར་དབུས་སའི་གཞུང་དང་འབྲེལ་བའི་གི་འབྲེལ་ལམ་གྱི་གནས་བབ་དེ་ད་2010ལོ་ལ་ད་གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་བྱས། ཨ་ནི་ད་སྐབས་སོ་སོའི་འཛིན་སྐྱོང་ཚོགས་མི་ཚང་མས་ཀྱི་ད་ག་འདྲ་རྒྱ་གར་དབུས་དང་ས་གནས་གཞུང་ལ་འདུག་འབྲེལ་བ་གནང་བའི་ཐོག་ནས་མང་པོ་ཅིག་ང་ཚོ་དེ་ནས་ཡང་གསོ་བ་རིག་པ་དང་འབྲེལ་བའི་ཐོག་ནས་འདུག་སེ་གནད་དོན་ཞུས་ཡོད་རེད། ད་ཡིན་ནའི་གནད་དོན་ཁག་ཅིག་གི་ཐོག་ལ་ད་ལྟ་དམིགས་བསལ་གྱི་དོན་འབྲས་སོན་པ་མ་བྱུང་བ་ད་དེ་ཚོ་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ནས་རྩ་བའི་ལྷན་ཚོགས་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཙུགས་པའི་གི་ཚོགས་པ་བྱེད་དུས་ག་ནས་དེ་ཨ་ད་གསོ་བ་རིག་པའི་རྒྱ་གར་དབུས་ཀྱི་ད་ལྟའི་ཆ་ལ་National Commission for Indian System of Medicines ནས་NCISM འོ་དེའི་ལྷན་ཚོགས་དེ་ཆགས་བསྡད་ཀྱི་ཡོད་རེད། དེའི་གི་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་ཡང་གསོ་བ་རིག་པའི་ད་ལྟའི་ལྷན་ཚོགས་ཀྱི་ཚོགས་མི་མཚན་གནས་ཡོད་པའི་ཚོགས་མི་གཅིག་བསྐོ་གཞག་ཐུབ་ན་ཟེར་ནས་ང་ཚོ་2014ནས་བྱས་ནས་ཨ་ནི་སྤྱིར་བཏང་བོད་མིའི་སྒྲིག་འཛུགས་རེད། ལྡི་ལི་དོན་གཅོད་ཅིག་རྒྱབ་གཉེར་མང་པོ་ཅིག་ཁྱེར་བྱས་ང་ཚོ་འདི་ནས་ཞུས་ཡོད། དེ་ནས་དེའི་ཐོག་ལ་དམིགས་བསལ་གྱི་ད་ལྟ་ཅིག་དོན་འབྲས་སོན་པ་བྱུང་མ་སོང་། དེ་ནང་བཞིན་ད་རྒྱ་གར་དབུས་གཞུང་བློན་ཆེན་ཨ་ཡུཤ་གི་ད་Ministry of Ayush གི་བློན་ཆེན་ལས་ཁུངས་ལ་ད་གསོ་བ་རིག་པའི་སློབ་སྟོན་པ་ཅིག་ཡིན་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ཅིག་ཞུས་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་གསོ་བ་རིག་པའི་ད་རྒྱ་གར་ནང་ལོགས་ལ་གསོ་བ་རིག་པ་དང་འབྲེལ་བའི་གི་སྲིད་བྱུས་རེད། དེ་ནང་བཞིན་བསླབ་གཞི་རྩ་འཛིན་ལ་སོགས་པ་རིག་གཞུང་འདི་དར་སྤེལ་བྱེད་ཡ་ལ་ཨ་ནི་ཡང་ཅིག་གཏན་འཇགས་སློབ་སྟོན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ག་ནས་ང་ཚོས་ད་ལྟ་རིམ་པ་འདུག་སེ་ཅིག་ཞུས་ཡོད། ད་ལྟའི་ཆ་ལ་ད་སློབ་སྟོན་Advisory Member ལ་ནི་ད་ལྟ་ཅིག་ད་ལྟ་མོན་ལ་རྟ་དབང་ལ་ཡོད་པའི་གི་སྨན་པ་ཐུབ་བསྟན་ཤཱཀྱ་ལགས་འདུག་སེ་བྱས་ནས་ད་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་བཟུང་བསྐོ་བཞག་འདུག་སེ་གནང་བཞག་ར། དེ་བྱས་དེ་ནས་ད་ལྟ་རྒྱ་གར་དབུས་གཞུང་ཨ་ཡུཤ་བློན་ཆེན་ལས་ཁུངས་ལ་སྤྱིར་བཏང་ནས་ད་ཨ་ཡུཤ་གི་Ministry of Ayush ནང་ལོགས་ལ་ད་སྡེ་ཚན་མང་པོ་ཅིག་ཡོད་པ་ནང་ལོགས་ནས་ད་དེ་ནང་ལ་གསོ་བ་རིག་པའི་གི་སེལ་ལ་ནས་གསོ་བ་རིག་པའི་སྡེ་ཚན་གཅིག་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་འོ་དེ་འདྲས་ཅིག་ཞུས་ཡོད་རེད། དེ་མིན་གྱི་ད་ལྟ་ཨ་ནི་རྒྱ་གར་གྱི་ད་ལྟ་NCISM གི་ཁྲིམས་ཡིག་དེའི་ནང་ལ་ཨ་ནི་ཅིག་སྲོལ་རྒྱུན་གྱི་སྨན་ལུགས་ལ་ནི་ཨ་ནི་Indian System of Medicine ལ་ནི་definition དེ་ག་རེ་ཡིན་མིན་དེ་ཅིག་གསལ་པོ་ཅིག་དགོས་ཡ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དེ་ནི་མ་འོངས་པ་སྤྱིར་བཏང་ནས་ད་Indian System of Medicine ལབ་དུས་ང་ཚོ་མང་པོ་ཅིག་གིས་ད་གསོ་བ་རིག་པ་དེ་Indian System of Medicine ལ་འཛུལ་འདུག་ལབ་དུས་ག་ནས་རྒྱ་གར་གྱི་སྲོལ་རྒྱུན་སྨན་ལུགས་ཡིན་པ་དེ་འདྲའི་ཅིག་ལ་ཡང་གོ་བ་ཅིག་ལེན་བསྡད་ཀྱི་འདུག་དེ་སྔ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སློབ་སྟོན་ཞུས་པའི་སྐབས་སུ་ལ་དེ་གནད་འགག་གལ་ཡོད་མ་རེད། སྤྱིར་བཏང་ནས་Indian System of Medicine ཟེར་དུས་ག་ནས་རྒྱ་གར་ནང་ལོགས་རྒྱ་གར་ནང་ལ་ད་སྲོལ་རྒྱུན་གྱི་སྨན་ལུགས་ཡོད་པ་དང་ལག་ལེན་བྱེད་བཞིན་པ་དེ་འདྲས་ཅིག་ལ་གོ་ན་འགྲིག་གི་ཡོད་རེད་གསུངས་སོང་། དེ་ཡིན་དུས་ག་ནས་གང་ལྟར་ཡུ་ན་ནི་ལ་སོགས་པ་སྲོལ་རྒྱུན་གྱི་སྨན་ལུགས་གཞན་པ་ཡིན་པ་ཡིན་ནའི་གི་ཡོང་ཁུངས་འདི་ད་རྒྱ་གར་མ་ཡིན་པ་ཡིན་ནའི་གི་རྒྱ་གར་ནང་ལོགས་ལ་ཁྲིམས་མཐུན་གྱི་ད་ལྟ་ལག་ལེན་བྱེད་བཞིན་པ་དང་དེ་འདྲའི་གི་གནས་སྟངས་ཆགས་དུས་ག་ནས་གསོ་བ་རིག་པ་དེ་རྒྱ་གར་གྱི་ད་ལྟ་ཁྲིམས་ཡིག་ནང་ཚུད་པ་དེ་ཁོ་རང་ཨ་ནི་ད་ལྟ་གཏམ་བཟང་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་ཡོད་རེད། སྐབས་དེ་དུས་དེ་བྱེད་དུས་ག་ནས་གང་ལྟར་ཨ་ནི་ཡང་ད་སྲོལ་རྒྱུན་གྱི་སྨན་ལུགས་ལ་དེ་ད་ལྟ་ཁྲིམས་ཡིག་ནང་གསལ་བསྡད་པ་དེ་ཡང་ཏོག་ཙམ་ཁ་གསལ་རེ་ཡོད་པ་ཡིན་ན་ཡག་པོ་འདུག་ཟེར་ནས་ང་ཚོས་དགོངས་འཆར་ཅིག་གི་ཕུལ་ཡོད། དེ་ནང་བཞིན་གྱི་ད་ལྟ་ད་ལྟའི་གི་NCISM ལ་ནི་རྒྱ་གར་གྱི་ད་ལྟ་དབུས་ག་རེ་སྲོལ་རྒྱུན་སྨན་གྱི་ལྷན་ཚོགས་འདིའི་ནང་ལ་ཨ་ནི་སྤྱིར་བཏང་ནས་བོར་ཌི་ལ་ནི་ཚོགས་ཆུང་དེ་འདྲའི་བཙུགས་ཡས་ཀྱི་ཁྲིམས་ཡིག་ནང་གསལ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་གསོ་བ་རིག་པ་འདི་ཚོགས་ཆུང་ད་ལྟ་སིདྡྷ་དང་ད་ལྟ་དེ་ཡུ་ན་ནི་བྱས་གང་ལྟར་ཚོགས་ཆུང་སྲོལ་རྒྱུན་སྨན་ལུགས་གཉིས་གསུམ་ཅིག་མཉམ་པོ་ལ་ཨ་ནི་ཚོགས་ཆུང་གཅིག་བཙུགས་ཡོད་དུས་ག་ནས་གསོ་བ་རིག་པའི་ཐོག་ལ་དམིགས་བསལ་གྱི་ད་གསོ་བ་རིག་པ་བོར་ཌི་ཟུར་དུ་མེད་དུས་སྔོན་མ་ང་ཚོ་གཅིག་ཞུས་ཡོད་ར། དེའི་ཐོག་ལ་བོར་ཌི་ཟུར་དུ་དགོས་ཀྱི་འདུག་ཨ་ནི་ཚོགས་མི་ཡིན་པ་ཡིན་ནའི་གི་ཨ་ནི་གང་མགྱོགས་མགྱོགས་ཅིག་གསོ་བ་རིག་པ་རང་གི་ཐོག་ལ་ཆེད་ལས་སྨན་པ་ཅིག་མི་གི་བསྐོ་བཞག་གནང་རོགས་གནང་ཟེར་བ་འདུག་ཟེར་ནས་ཞུས་ཡོད། དེ་ནང་བཞིན་གྱི་ད་ཨ་ཡུཤ་ལབ་ནས་AYUSH་ལབ་ཡ་འདི་ལ་འདིའི་གི་ད་ཨེ་ཀྲོ་ནིམ་སི་འདིའི་གི་བསྡུས་ཚིག་འདིའི་ནང་ལ་ང་ཚོ་S་འདི་གི་གསོ་བ་རིག་པ་མཚོན་གྱི་ཡོད་རེད་ཟེར་ནས་གསུངས་པ་ཙམ་མ་གཏོགས། འདིའི་ནང་ལ་ཨ་ནི་ཡང་མཚོན་དོན་བསྡུས་ཚིག་འདིའི་ནང་ལ་གསོ་བ་རིག་པ་གསལ་སྟོན་བྱེད་དགོས་ཡ་དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་ཅིག་ད་གང་ལྟར་སྐབས་ལྷན་ཚོགས་ཀྱི་སྐབས་རིམ་པའི་ཐོག་ལ་ཚོགས་འདུའི་ཐོག་ལ་གྲོས་བསྡུར་བྱུང་བ་གཞིར་བཟུང་གིས་གང་ལྟར་གསོ་བ་རིག་པ་དང་འབྲེལ་བའི་གནད་དོན་འདི་རྒྱ་གར་གཞུང་ལ་ཞུས་པ། དེ་མིན་གྱི་ད་གནད་དོན་གཞན་ཁག་ཅིག་ཞུས་པ་དེ་འདྲས་བྱུང་ཡོད་ཟེར་ནས་ཞུ་ཡས་ཡིན། ད་གང་ལྟར་ང་ཚོ་རྒྱ་གར་གཞུང་ནས་གསོ་བ་རིག་པ་ངོས་ལེན་གནང་ཚར་བའི་རྗེས་ནས་བྱས་ནས་གསོ་བ་རིག་པའི་ལྷན་ཚོགས་ནས་ཨ་ནི་རྒྱ་གར་གཞུང་ནས་སྤྱི་བཏང་བསླབ་གཞི་རྩ་འཛིན་དང་འབྲེལ་བའི་ཐོག་ལ་ཚོགས་འདུ་དེ་འདྲའི་སྐོང་ཚོགས་གནང་ཡོད། དེ་ཚོའི་ཐོག་ལ་མཉམ་ཞུགས་རེད། ཨ་ནི་དེ་ཚོའི་ཐོག་ལ་ང་ཚོའི་ངོས་ནས་ད་གང་ལྟར་ག་རེ་ཅིག་ཞུ་དགོས་ཡ་དེ་གའི་མང་པོ་ཅིག་ཞུས་ཡོད་རེད། ད་ཡིན་ནའི་2018་ཀྱི་རྗེས་ནས་བྱས་ནས་ད་ལྟ་ད་གསོ་བ་རིག་པའི་བསླབ་གཞི་རྩ་འཛིན་དེ་ཚོའི་ཐོག་ལ་ད་དེ་སྔ་ཡིན་ན་CCIM་ལབ་ནས་དེ་ཡོད་རེད། ད་དེ་ཌི་སོལ་ཆགས་ནས་ད་ལྟ་NCISM་ཆགས་དུས་ཀ་ནས་ད་ཡང་ད་ལྟ་བསླབ་གཞི་རྩ་འཛིན་དེ་གའི་ཆ་ཚང་ཅིག་ཡང་བསྐྱར་བསྐྱར་ཞིབ་བྱས་བསྡད་ཡ་དེ་འདྲའི་གནས་སྟངས་འདུག་ཨ་ནི་གསོ་བ་རིག་པའི་སྨན་པ་དེབ་སྐྱེལ་བྱེད་ཡ་ད་དེ་ཚོའི་ཐོག་ལ་གང་ལྟར་གསོ་བ་རིག་པ་དང་འབྲེལ་བའི་ཐོག་ལ་ལས་དོན་མང་པོ་ཅིག་གནང་དུས་ཀ་ནས་ང་ཚོ་དེ་ནས་དེ་འདྲའི་གི་ཚོགས་འདུ་སྐབས་སུ་ལ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་དེ་མཉམ་ཞུགས་ཅིག་གནང་ཐུབ་ན་དེ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཚོགས་ཅིག་ཆགས་བསྡད་དུས་ཀ་ནས་དེའི་གི་བརྒྱུད་བྱས་ང་ཚོ་གསོ་བ་རིག་པའི་སློབ་གྲྭ་སློབ་གཉེར་ཁང་སྨན་པ་དེ་ཚོ་ཚང་མ་ལ་ལམ་སྟོན་བྱེད་ཡ་དང་ཨ་ནི་བརྒྱུད་སྐུར་ཞུ་ཡ་དང་ག་རེ་ཡིན་ནའི་གསོ་བ་རིག་པའི་བསྟན་པ་སྤྱི་ལ་ཕན་པའི་ཞབས་འདེགས་ཅིག་ཞུ་ཐུབ་ས་རེད་ཟེར་ནས་ཞུས་ཡོད། དེ་ཡིན་ནའི་ད་འདི་ལ་དམིགས་བསལ་གྱི་ཡིག་ཐོག་ནས་ད་འབྱོར་མ་སོང་། དེ་ཡིན་ནའི་ངག་ཐོག་ནས་འདི་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གི་ཅིག་ཡིན་དུས་ཀ་ནས་ཏོག་ཙམ་ཅིག་འབྲེལ་བ་བྱེད་ཁག་པོ་ཡོད་པ་དང་དེ་འདྲས་ཅིག་གསུངས་ཡོད་དུས་ཀ་ནས་གང་ལྟར་མ་འོངས་པའི་གི་ད་གང་ལྟར་རྒྱ་གར་གཞུང་དང་འབྲེལ་བའི་གི་ལས་དོན་དེ་ཚོ་ལ་ཡང་གསོ་བ་རིག་པ་ལྷན་ཚོགས་ནས་ག་འདྲས་བྱེད་དགོས་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་རེད། ད་རིང་གསོ་བ་རིག་པའི་དམིགས་བསལ་ཚོགས་འདུ་འདིའི་ཐོག་ལ་ཨ་ནི་དེ་ཚོའི་ཐོག་ལ་གནས་སྟངས་དེ་ཚོའི་ཐོག་ལ་ཡང་གྲོས་བསྡུར་བྱས་བྱས་མ་འོངས་པ་ལྷན་ཚོགས་དེ་རྒྱ་གར་དབུས་སའི་གཞུང་དང་འབྲེལ་བའི་ལས་དོན་བྱེད་སྒོ་ཐོག་ལ་འདུག་སེ་གྲོས་བསྡུར་གནང་ཡ་རེད། ཨ་ནི་གཙོ་ཆེ་ཤོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་མཆོག་འདུག་སེ་ཕེབས་ཡོད་དུས་དེ་ཚོའི་ཐོག་ལ་ལམ་སྟོན་གནང་ཡ་དང་། གང་ལྟར་ལྷན་ཚོགས་དེ་ཨ་ནི་ད་ལྟའི་ཆ་ལ་ཁྲིམས་ཡིག་གི་ཐོག་ནས་གནས་པ་འདི་ཨ་ནི་རྒྱུན་གནས་ཐུབ་ཡ་དང་ཨ་ནི་གསོ་བ་རིག་པ་དང་འབྲེལ་བའི་གནད་དོན་ཐོག་ལ་འདུག་སེ་བྱས་ནས་གྲོས་བསྡུར་ལྷུག་པོ་ཡོང་ཡ་གི་འདུག་སེ་རེ་བ་ཞུ་གི་ཡོད། ད་དེ་ནས་ལྷན་ཚོགས་འདི་གནས་དགོས་པའི་གལ་ཆེ་བ་འདི་སྤྱི་བཏང་2010་ལ་ད་གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་ཚར་བའི་རྗེས་ལ་ལྷན་ཚོགས་འདི་གནས་དགོས་ཀྱི་རེད་གནས་དགོས་ཀྱི་མ་རེད་ཟེར་ནས་དེ་འདྲའི་ཐོག་ལ་ད་མང་པོ་ཅིག་གིས་གྲོས་གླེང་གནང་ཡོད་རེད། གྲོས་བསྡུར་གནང་ཡོད་རེད། དགོངས་འཆར་དེ་འདྲའི་ཕུལ་ཡོད་རེད། ཨ་ནི་དེ་ལྷན་ཚོགས་ཀྱི་ཚོགས་འདུ་རིམ་པའི་ཐོག་ལ་གྲོས་བསྡུར་འདུག་སེ་བྱུང་ཡོད་རེད། དེ་ཡིན་དུས་ད་ད་ལྟ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་2015་ལོ་ལ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཤིག་གནང་བྱས། ཨ་ནི་གང་ལྟར་གསོ་བ་རིག་པའི་རིག་གཞུང་བསྟི་གནས་ཁང་རེད། ད་འབྲེལ་ཡོད་ཚོགས་མི་ཚང་མ་ལ་ཡང་ངོ་ཐུག་གནང་བྱས་ནས་གང་ལྟར་ལྷན་ཚོགས་འདིའི་གི་གནས་བབ་དང་གནད་དོན་ཐོག་ལ་ཞིབ་ཕྲ་བཀའ་བསྡུར་གནང་བྱས་ནས་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པའི་ཐོག་ལ་ཡང་ནི་བོད་མི་མང་སྤྱི་འཐུས་རྣམ་པ་གིས་བགྲོ་གླེང་ལྷུག་པོ་གནང་བྱས་ནས་དོན་ཚན་བཞི་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གཞིར་བཟུང་བྱས་ཡོད་རེད། དེ་གཞིར་བཟུང་གིས་ད་ལྟའི་ཆ་ལ་གསོ་བ་རིག་པའི་ལྷན་ཚོགས་ནས་ཁྲིམས་སྒྲིག་དགོངས་དོན་གྱི་གསོ་བ་རིག་པའི་རིག་གཞུང་རེད། ལག་ལེན་མི་ཉམས་རྒྱུན་འཛིན་དར་སྤེལ་དང་ཁྲིམས་སྒྲིག་གིས་བསྐུར་བའི་ལས་དོན་དེ་ཚོའི་སྒང་ལ་གང་ཐུབ་ཐུབ་ཅིག་སྒྲུབ་བཞིན་པ་འདུག་ཆགས་བསྡད་ཡོད་ཞུ་ཡས་ཡིན། དེ་ནས་ད་ལྟ་2021་ལོར་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་གསོ་བ་རིག་པའི་སློབ་གཉེར་ཁང་ལ་ཡ་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་བའི་ཐོག་ལ་ཨ་ནི་དགོངས་འཆར་ཡིན་ནའི་དེ་ཚོ་ག་འདྲས་ག་འདྲས་ཡོད་ཟེར་ནས་ཡིག་ཐོག་ནས་འབྲེལ་བ་གཞིར་བཟུང་གིས་ཨ་ནི་སློབ་གཉེར་ཁང་མང་ཆེ་བས་ཀྱིས་ལྷན་ཚོགས་འདི་གལ་ཆེན་པོ་འདུག་གནས་དགོས་ཀྱི་འདུག་ཟེར་ནས་གསུངས་པ་རེད། ད་ཡིན་ནའི་ད་རིང་ད་ལྟ་ང་ཚོ་དམིགས་བསལ་ཚོགས་འདུ་འདིའི་ཐོག་ལ་ལྷན་ཚོགས་འདི་གནས་དགོས་ཀྱི་ཡོད་ན་ག་འདྲས་སུས་སུ་ལ་གང་མཐུན་འགྱུར་ག་རེ་ག་རེ་བྱ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ང་ཚོ་ད་ལྟ་གྲོས་གཞི་དང་པོའི་འདི་ནང་ལ་འདུག་ཕར་ཚུར་དགོངས་འཆར་སྤེལ་རེས་རེད། འདིའི་ཐོག་ལ་ཡང་ང་ཚོས་ཅིག་ད་ལྟ་དེའི་རིག་གཞུང་ལྟེ་གནས་ཁང་འགན་འཛིན་སློབ་སྤྱི་དེ་ནང་བཞིན་འབྲེལ་ཡོད་སྨན་པ་མང་པོ་ཅིག་ཚང་འཛོམས་ཡོད་དུས་ཀ་ནས་དེ་ཚོའི་ཐོག་ལ་གྲོས་བསྡུར་གནང་བྱས་ནས་གང་ལྟར་ལྷན་ཚོགས་དེ་སྲ་བརྟན་གནས་དགོས་ཀྱི་འདུག་ན་ཨ་ནི་གནས་ཐབས་ལ་ཨ་ནི་སུས་སུ་ག་རེ་ག་རེ་མཐུན་འགྱུར་ག་རེ་ག་རེ་བྱ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་གྲོས་གླེང་ལྷུག་པོ་ཡོང་ཡས་ཀྱི་རེ་བ་ཅིག་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ང་རང་སྤྱི་བཏང་གསོ་བ་རིག་པའི་ལྷན་ཚོགས་ཀྱི་འདི་ནང་ལ་ཡ་ལོ་ད་ལོ་10་ལྷག་ཞིག་འདུག་སེ་ལས་ཀ་བྱས་པའི་ཉམས་མྱོང་ལ་ལྟ་དུས། གཙོ་བོ་ད་ལྷན་ཚོགས་དེ་སྤྱི་བཏང་ནས་ལྷན་ཚོགས་རྩ་ཆེན་པོ་ཞིག་རེད། དེའི་སྒང་ལ་ང་ཚོས་ཀྱི་ཅིག་རྒྱུན་ལས་ཉུང་དྲགས་པའི་དཀའ་ངལ་འདི་དཀའ་ངལ་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་རྒྱུན་དུ་ད་ང་ཚོ་ལས་ཀ་བྱེད་མཁན་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་རྒྱུན་ལས་ཆེད་ལས་སྨན་པ་གཅིག་དང་ཨ་ནི་དེ་ནས་ལས་དྲུང་གཅིག་རྩིས་པ་གཅིག་བྱས་གསུམ་མ་གཏོགས་མེད་དུས་ཀ་ནས། གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་འགན་དེ་དཔེ་རྒྱ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱིས་ད་དེང་སང་གསོ་བ་རིག་པའི་སློབ་སྟོན་སློབ་གཉེར་ཁང་དེབ་སྐྱེལ་བྱེད་མཁན་མང་དུ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་སློབ་གྲྭ་ནས་ཐོན་པའི་སྨན་པ་དེབ་སྐྱེལ་བྱེད་མཁན་མང་དུ་འགྲོ་གི་ཡོད་རེད། དེ་ཚོའི་གི་གནས་སྟངས་ལ་ལྟ་བྱས་ནས་ང་ཚོའི་གསོ་བ་རིག་པའི་ལྷན་ཚོགས་ལ་རྒྱུན་ལས་ཉུང་མཐའ་ལས་ད་མི་གསུམ་ཙམ་ཅིག་ཞུགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་གི་ད་མ་འོངས་པ་དེབ་སྐྱེལ་སྟངས་འཛིན་ཙམ་མ་ཡིན་པ། ཨ་ནི་རྒྱལ་སྤྱི་རེད། ཨ་ནི་རྒྱ་གར་གཙོས་པའི་རྒྱལ་སྤྱིའི་ནང་ལོགས་ལ་ཡ་གསོ་བ་རིག་པའི་གི་གནས་ལུགས་རེད། ཁྲིམས་ལུགས་དེ་འདྲ་རེད། སྲིད་ཇུས་དེ་ཚོ་ག་རེ་ག་རེ་གཏན་འབེབས་གནང་གི་འདུག་དེ་ཚོའི་ཐོག་ལས་ཀྱི་ཡང་ང་ཚོ་ལྷན་ཚོགས་ནས་ཅིག་ལག་བསྟར་དང་དེ་འདྲ་ཞུ་དགོས་ཡ་དང་ཅིག་འབྲེལ་བ་ཞུ་དགོས་ཡ་ག་རེ་ག་རེ་ཆགས་ཀྱི་འདུག་དེ་ནང་བཞིན་གྱི་ད་ཉེ་དུས་ཡིན་པ་ཡིན་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རྒྱལ་སྤྱིའི་སྲོལ་རྒྱུན་སྨན་གྱི་ལྟེ་གནས་ཟེར་ནས་Global Center for Traditional Medicine ལབ་ནས་GCTM ལབ་ནས་འདུག་ཟེར་ནས་རྒྱ་གར་གྱི་ད་ལྟ་རྒྱལ་ས་ཨེམ་དཱ་བཱད་ལ་དེ་འདུག་ཟེར་ནས་ཇེ་པུར་ལ་འདུག་ཟེར་ནས་བཙུགས་ཡོད་རེད། དེ་ཚོ་ཡིན་པ་ནས་དེ་ཚོའི་ཐོག་ལ་ད་ལྟ་གསོ་བ་རིག་པའི་གི་སྲོལ་རྒྱུན་གྱི་སྨན་ལུགས་ཐོག་ནས་བསྟི་གནས་དེ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རྒྱ་གར་ལ་བཙུགས་དུས་ག་ནས་དེ་ཚོའི་ཐོག་ལ་ད་ང་ཚོ་གསོ་བ་རིག་པ་དེ་སྲོལ་རྒྱུན་སྨན་ལུགས་བྱེད་དུས་ག་ནས་དེ་ཚོའི་ཐོག་ལ་གོ་སྐབས་དང་མདུན་སྐྱོད་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཅིག་གལ་ཆེན་པོ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་གཙོ་ཆེ་ཤོས་གཅིག་དེ་གསོ་རིག་སྨན་རྒྱུའི་སྤུས་ཚད་སྟངས་འཛིན་བྱེད་ཡ་དེ་རེད། ཨ་ནི་ཚད་ལྡན་ལག་ཁྱེར་མེད་པ་དེ་ཚོ་བཀག་སྡོམ་བྱེད་ཡ་དེ་ཚོ་ཨ་ནི་གསོ་བ་རིག་པའི་མཚན་གནས་སྲུང་སྐྱོབ་ཐོག་ལ་གང་ལྟར་ལས་འཆར་ལས་ཀ་བྱེད་ཡ་མང་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་བསྡད་པ་རེད་ཤག་དེ་ཡིན་པ་ནས་ད་ལྟའི་གི་ལྷན་ཚོགས་ཀྱི་ད་ལྟ་རྒྱུན་ལས་ཀྱི་གྲངས་ཀའི་རྩིས་གཞི་འདྲ་པོ་ཅིག་བྱས་པ་ཡིན་ན་ཞེ་པོ་ཅིག་གལ་ཆེ་ཐུབ་ཡ་མི་འདུག་དེ་ཡིན་དུས་ད་ང་རང་གི་ཉམས་མྱོང་ལ་ལྟ་ནས་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ལ་རྒྱུན་ལས་ཉུང་མཐའ་ལ་ད་ཆེད་ལས་སྨན་པ་གསུམ་ཙམ་ཅིག་ཞུགས་ཐུབ་པ་ཡིན་ན། དེ་ཚོའི་ཐོག་ལ་གསོ་བ་རིག་པའི་བསྟན་པ་སྤྱི་ལ་ཡང་དངོས་གནས་ཞབས་འདེགས་ཞུ་ཐུབ་ཡ་དང་ཨ་ནི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན་གྱི་ལས་དོན་མང་པོ་ཅིག་བྱེད་རྒྱུ་ལྷག་པ་དེ་གས་དེ་ད་ལྟ་ང་ཚོ་གཞི་ནས་འདྲ་པོ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ག་ནས་མང་པོ་ཅིག་བྱེད་ཐུབ་ཡས་ཀྱི་རེ་བ་འདྲ་པོ་ཞིག་འདུག་དེ་ཡིན་དུས་ད་རིང་ལྷན་ཚོགས་ཀྱི་ད་དམིགས་བསལ་ཚོགས་འདུ་འདི་བརྒྱུད་བྱས་ནས་མང་པོ་ཅིག་དགོངས་འཆར་སྤེལ་མདོག་ཁ་པོ་རེད། ལྷན་ཚོགས་ཀྱི་ལས་དོན་བྱེད་སྒོ་དེ་ཚོའི་ཐོག་ལ་ཚོགས་བཅར་བ་ཚང་མ་དགོངས་འཆར་སྤེལ་ཡ་དང་ད་ལན་ཨ་ནི་ཚོགས་འདུ་དེ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་ད་གསོ་བ་རིག་པའི་ཚོགས་སྡེ་ཁག་གི་འགན་འཛིན་སློབ་སྤྱི་ཨ་ནི་དེ་ནས་འདུག་སེ་ཕེབས་ཡོད་དུས་ག་ནས་ཚང་མས་དེ་ཚོའི་ཐོག་ལ་དགོངས་འཆར་སྤེལ་ཡ་རེད། འོ་དོན་འདི་ཅིག་ཡོང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་མཐའ་སྡོམ་དེ་ལ་སྤྱི་བཏང་ད་རེས་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ནས་ད་ལྟ་དེ་སྔ་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་གིས་གསོ་བ་རིག་པའི་རིག་གཞུང་བསྟི་གནས་ཁང་ད་ལྟ་རྒྱ་གར་དང་བལ་ཡུལ་ནང་ཡོད་པ་ཚང་མ་ལ་འདུག་གདན་ཞུ་བྱས་ཡིན། ད་ཡིན་ནའི་གི་ད་ལྟའི་ཆ་ལ་སྐུ་བཅར་སྨན་པ་རྣམ་པ་སྤྱི་བཏང་ནས་སྐུ་བཅར་གྱི་མཛད་བྲེལ་རྐྱེན་པས་འདུག་ཟེར་ནས་ཚོགས་བཅར་གནང་ཐུབ་ཀྱི་མི་འདུག་ཟེར་ནས་འོ་འདུག་ཟེར་ནས་ཕྱག་ཡིག་འབྱོར་སོང་། དེ་ནང་བཞིན་གྱི་ད་ལྟ་ང་ཚོ་ད་ལྟ་ལ་དྭགས་ཁུལ་ལ་ལ་དྭགས་བྱས་སྤི་ཏི་བྱས་མོན་རྟ་དབང་ཁུལ་ལ་ཡོད་པའི་གསོ་རིག་སློབ་གཉེར་ཁང་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ད་ལས་དོན་གཞན་པ་དེ་འདྲའི་རྐྱེན་བྱས་ནས་ཚོགས་བཅར་ཐུབ་ཀྱི་མི་འདུག་ཟེར་ནས་དེ་འདྲའི་གློག་འཕྲིན་འབྱོར་སོང་། ཁ་པར་འདུག་ཟེར་འབྱོར་སོང་། དེ་མིན་གྱི་ད་ལྟ་ཚོགས་འདུ་འདི་ལ་ཡང་གལ་ཆེན་པོ་ཅིག་བརྩིས་བྱས་ག་ད་བལ་ཡུལ་ནས་ཡིན་པ་ཡིན་ནའི་ཨ་ནི་ད་རྒྱལ་སྤྱིའི་གསོ་རིག་སློབ་གཉེར་ཁང་གི་འགན་འཛིན་རེད། ཨ་ནི་དེ་ནས་ཧི་མ་ལ་ཡ་བལ་ཡུལ་ཧི་མ་ལ་ཡ་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་དེ་ནང་བཞིན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པད་མ་དབང་རྒྱལ་རིག་འཛིན་མཆོག་འདུག་བཞིན་རེད། ཨ་ནི་དེ་མིན་གྱི་ད་གསོ་བ་རིག་པའི་ལྷན་ཚོགས་བར་ལ་དེབ་སྐྱེལ་ཡོད་པའི་གསོ་རིག་སློབ་གཉེར་ཁང་གི་འགན་འཛིན་སློབ་སྤྱི་ཨ་ནི་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་རྣམ་པ། དེ་ནང་བཞིན་གྱི་ད་ལྟ་ས་གནས་འབྲེལ་མཐུད་ཀྱི་སྨན་པ། དེ་ནང་བཞིན་སྨན་སྦྱོར་ཁང་གི་འགན་འཛིན་སློབ་སྤྱི་དེ་གའི་ཚང་མ་ད་སྤྱི་བཏང་སོ་སོའི་གི་ག་རེ་ད་ལྟ་སྨན་པ་ཡིན་དུས་ག་ནས་ནད་པ་དང་མང་པོ་ཅིག་ཡོད་རེད། དེ་ནས་ཀྱི་དེ་འདྲའི་གི་མཛད་བྲེལ་ལ་མ་ལྟོས་པའི་གི་ལྷན་ཚོགས་ཀྱི་ཚོགས་འདུ་འདི་གལ་ཆེན་པོ་ཅིག་ལ་གཟིགས་བྱས་ནས་འདུག་སེ་ཕེབས་གནང་བ་དེ་ལ་ངས་ཀྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ཡིན་པ་ཡིན་ན། ད་བོད་མི་ད་ལྟའི་ཆ་ལ་མཛད་བྲེལ་དེ་འདྲའི་ཡིན་པ་ཡིན་ནའི་གི་ད་རིང་ང་ཚོའི་ཚོགས་མགོན་ལ་འདུག་སེ་ཕེབས་པ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ཡིན་པ་ཡིན་ནའི་ཨ་ནི་ད་ལྟའི་གི་ང་ཚོའི་དམིགས་བསལ་ཚོགས་འདུ་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་འདུག་སེ་ནས་སྐུ་མགྲོན་ལ་ཕེབས་པ་དེ་ལ་ངས་ལྷན་ཚོགས་ཚོགས་མི་ཚང་མའི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་སྦྲགས། མཐའ་དོན་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་གཞིས་བྱེས་གཉིས་ཀྱི་སྨན་པ་མཉམ་འཛོམས་ཐོག་ད་ལྟ་གསོ་བ་རིག་པའི་བསྟན་པ་དེ་རྒྱས་པའི་གི་སྨོན་ལམ་ཞུ་བ་དང་བཅས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོའི་མིང་འཛིན་ནས་2022ཟླ་བ་7པའི་ཚེས་11ལ་ཕྱིན་ནས་ད་ཞུ་དོན་སྙིང་པོ་འདྲ་བོ་དེ་འདུག་སེ་ཞུ། ད་རེས་ང་ཚོ་ཨ་ད་མཛད་རིམ་འདི་གའི་དེ་ཆ་ཚང་ཤོག་བུ་ནང་ལ་མེད་པ་བྱས། སྤྱི་བཏང་ང་ཚོ་WhatsApp གི་དེ་ཡོད་དུས་ག་ནས་ཨ་ནི་ཡིག་ཐོག་ནས་འདུག་སེ་ཕུལ་དུས་ཤོག་བུ་གང་ཉུང་ཉུང་ཅིག་བེད་སྤྱོད་བཏང་ཡ་ཆེད་དུ་ལ་མཛད་རིམ་འདི་གའི་ཆ་ཚང་ཅིག་སོ་སོའི་ཁ་པར་ཐོག་ལ་ཁ་སང་ནས་འདུག་སེ་ཕུལ་ཟིན་པ་ཡིན། ཨ་ལ་འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་རིང་གི་ཚོགས་འདུའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཚང་མས་ད་དགོངས་འཆར་ཐག་རིང་པོ་ནས་འདུག་སེ་ཕུལ་ཡོད་རེད། དུས་ཚོད་བཏང་ཡོད་རེད། ཨ་ནི་ཅིག་སྨན་རྩིས་ཁང་དང་ཚོགས་པ་ཁག་ཡིན་པ་ཡིན་ནའི་ཚང་མས་ཀྱི་དུས་ཚོད་གལ་ཆེན་པོ་ཅིག་ད་ལྟ་ལྷན་ཚོགས་ཀྱི་དེའི་ཐོག་ལ་བཏང་དུས་ཚང་མས་ཀྱི་ད་བགྲོ་གླེང་དགོངས་འཆར་ལྷུག་པོ་སྤེལ་བའི་ཐོག་ནས་ང་ཚོ་ཚོགས་འདུ་དེ་དོན་དང་ལྡན་པ་ཅིག་ཡོང་ཡ་གི་ཨ་ནི་རེ་བ་ཞུ་གི་ཡོད་ཅེས་པའི་ཐུགས་རྗེ་ཆེ། ལས་རིམ་བདུན་པ་དེ་དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་བོད་ཀྱི་གསོ་བ་རིག་པའི་ དམིགས་བསལ་ཚོགས་ཆེན་ཐོག་ལ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་དང་མཐོ་སློབ་སློབ་སྤྱིས་གཙོས་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འཐུས་མི་ཚང་མ་ལ་ཡ་ད་རིང་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚང་མ་ལ་ཡ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ངའི་ངོས་ནས་དམིགས་བསལ་ད་རིང་འདིར་བཅར་བྱས་ནས་ཞུ་ཡ་གང་ཡང་མེད། ག་རེ་ཟེར་ན་འདི་དམིགས་བསལ་ཚོགས་འདུ་འདི་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་སྔོན་རྩིས་བཀའ་འཁྲོལ་གནང་བའི་སྐབས་ལ་ད་ནི་ཨ་ནི་ང་ཚོའི་རྒྱབ་བཤིག་རྒྱབ་བྱས་ནས་གསོ་བ་རིག་པའི་ལྷན་ཚོགས་འདི་གི་ལོ་རྒྱུས་ལ་ང་རང་ཚང་མ་ད་ང་ལས་རྣམ་པ་ཚོ་ཚང་མ་རྒྱུས་མངའ་ཆེ་ཡོད་པ་སོང་ཙང་རྒྱུས་མངའ་གཅིག་ལ་བལྟས་པ་འདྲ་བྱས་ན་ཨ་ནི་གསོ་བ་རིག་པའི་ལྷན་ཚོགས་འདི་ཨ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འདིའི་སྟེང་ལ་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མཚན་རྟགས་བཀོད་རྗེས་ནས་སྒྲིག་གཞི་ཅིག་མར་ཐོན། ཨ་ནི་ཐོན་ཚར་བའི་རྗེས་ལ་ཡང་ལྷན་ཚོགས་འདི་ཚུགས་པའི་སྐབས་ལ། ཐོག་མར་ཚུགས་སའི་དཀའ་ངལ། དེ་ནས་བར་དུ་ཡང་གླ་རྒྱབ་ཡ་མེད་པའི་དཀའ་ངལ། ཨ་ནི་ད་ལྟ་ཚོགས་གཙོས་བཀའ་གནང་བ་ནང་བཞིན་ཨ་ནི་ད་རྒྱུན་ལས་གཏན་སྡོད་བྱེད་མཁན་མེད་པའི་དཀའ་ངལ། དཀའ་ངལ་རབ་དང་རིམ་པ་ཅིག་འཕྲད་རྗེས་ནས་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོ་སྤོ་ལོ་རྩེ་མཁན་ནང་བཞིན་ཕར་ཕར་ཚུར་ཚུར་གཡུག་བྱས་མཐའ་མ་མདུན་དེ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འོག་ཐོག་འོག་ཐོག་དེ་ཁང་ཆུང་གཅིག་གི་ནང་ལོགས་ལ་ཡ་ལས་ཁུངས་ཚུགས་བྱས་ནས་གནས་སྟངས་འདི་བྱུང་བ་རེད། ད་ང་རང་ཚང་མ་ཤེས་ཀྱི་ཡོད་རེད་པ། ད་ཡིན་ནའི་གསོ་བ་རིག་པའི་ལྷན་ཚོགས་འདི་གལ་ཆེ་ཆུང་ག་འདྲ་ཅིག་རེད་ཟེར་ན་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ཚང་མ་ཉི་གདུགས་དང་མ་སོང་གཅིག་གི་འོག་ལ་བསྡད་དགོས་ཀྱི་ཡོད་ན། གསོ་བ་རིག་པའི་ལྷན་ཚོགས་ཀྱི་ཉི་གདུགས་འོག་ལ་ཡ་ཨ་ནི་གསོ་བ་རིག་པའི་གི་གཙུག་ལག་ཁང་། སློབ་གཉེར་ཁང་། སྒེར་པ་ཨེམ་ཆི་སུ་ཡོད་ན་ཉི་གདུགས་གཅིག་གི་འོག་ལ་ཡ་བསྡད་ཐུབ་པ་བྱུང་བ་འདྲ་བྱས་ན། ཨ་ནི་ང་ཚོ་ཚང་མ་ནུས་པ་མཉམ་སྤུངས་རེད་པ། ནད་ཡམས་ཅིག་བྱུང་བའི་སྐབས་ལ་གསོ་བ་རིག་པའི་གི་ཇུས་འགོད་བཏིང་བའི་ཐོག་ལ་ཡ་ཚང་མ་རྒྱག་གཅིག་ཆུང་གཅིག་བྱེད་ཡ། རྒྱུན་ལྡན་ནས་ང་རང་ཚོའི་རིག་གནས་ཀྱི་ནང་ནས་རིག་གནས་གལ་ཆེ་ཅིག་གསོ་བ་རིག་པ་འདི་ཡིན་པ་སོང་ཙང་རིག་གནས་འདི་བོད་ཙམ་མ་ཡིན་བོད་ཀྱི་ས་འབྲེལ་ཧི་མ་ལ་ཡ་ཚང་མས་ཀྱི་ང་ཚོ་འདི་སྲུང་སྐྱོབ་བྱེད་ཡ་འདི་མི་རབས་འདི་ལ་འགན་ཡོད་པ། སྔར་ཡོད་པ་འདི་མ་ཉམས་པ་བྱས། དེའི་སྐབས་ལ་ཡ་དེང་དུས་ཚན་རིག་དང་མཐུན་པའི་ཐོག་ལ་ཡ་གོམ་པ་མཉམ་སྤོས་བྱེད་ཐུབ་ཡ་ལ་ཡ་འབད་བརྩོན་ཞུ་དགོས་ཡ་འདི་ང་ཚོ་མི་རབས་འདི་སྒང་ལ་བབས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་སྐབས་རེ་སྐབས་རེ་ང་ཚོ་མི་རབས་འདིའི་སྐབས་ལ་སོ་སོའི་ཕ་མེས་ཀྱི་རིག་གཞུང་འདི་དང་དངུལ་དངོས་པོ་བྱས་ན་དངུལ་དངོས་པོ་འདི་གལ་ཆེ་བྱས་རིག་གཞུང་འདི་དང་མི་རིགས་སྲུང་སྐྱོབ་རིག་གཞུང་སྲུང་སྐྱོབ་ལ་ཡ་དེ་ཁ་ཙམ་མ་གཏོགས་པའི་དོན་དངོས་པོ་སྒང་སླེབས་ཡོང་དུས་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་ཡོད་པ་དེ་གསལ་པོ་རེད། གནད་དོན་འདི་ལ་བརྟེན་ནས་སྨན་པའི་ལྷན་ཚོགས་གསོ་བ་རིག་པའི་སྨན་པའི་ལྷན་ཚོགས་འདི་ད་གསོ་བ་རིག་པའི་ལྷན་ཚོགས་འདི་འདས་པའི་གི་བརྒྱུད་རིམ་ནང་ལོགས་ལ། ཨ་ནི་སྒྲིག་གཞི་གཏན་འབེབས་བྱས་ནས་རྒྱུན་རིང་པོ་འགྲོ་ཡོད་མ་རེད་དེ། ཡང་གྲོས་ཚོགས་ཀྱིས་ཞིབ་འཇུག་ཅིག་གནང་ཚར་ཤག་ཡང་བསྐྱར་དགོས་ཀྱི་འདུག་ཞུས་ཤག་ད་འདིའི་བརྒྱུད་ནས་ད་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕྲོད་བསྟེན་ལ་ཡང་བཀའ་གནང་བྱུང་། ད་གསོ་བ་རིག་པའི་ལྷན་ཚོགས་འདི་དགོས་ཀྱི་འདུག་དང་མི་འདུག་ཚོགས་མི་ཚང་མ་ལ་ཡང་ཡི་གེ་ཞིག་བཏང་བྱས་བྱས་བཀའ་ཕེབས་པ་རེད། ཕེབས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། བོད་ཀྱི་སྨན་རྩིས་ཁང་གི་དབུ་འཛིན་གྱི་ངོས་ནས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། གསར་འགོད་གསལ་བསྒྲགས་འདིའི་ནང་སྨན་དང་རྩིས་ཀྱི་སློབ་ཕྲུག་གི་ད་སྡེ་ཚན་འདི་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་དེབ་སྐྱེལ་ཞུ་དགོས་ཀྱི་མེད། ཨ་ནི་འདི་ནང་ལོགས་ལ་མེད་ཟེར་ཅིག་དེ་ཡིན་ན་ཡང་ང་ཚོགས་མི་བྱེད་དུས་སྐབས་དེ་དུས། བོད་ཀྱི་སྨན་རྩིས་ཁང་གི་སྐབས་དེའི་གི་ཚོགས་གཙོ་དང་ཚོགས་གཞོན་ང་ཡིན་པའི་ཆ་ནས་འགན་འཛིན་སྐབས་དེའི་གི་འགན་འཛིན་ལ་ཡ་འདི་ནོར་སོང་ད། ཁྱེད་རང་ལ་སུས་དབང་ཚད་སྤྲད་སོང་། བྱས་ཙང་ང་ཚོས་ཤུགས་ཆེན་པོ་ཞུས་པ་རེད་དེ། ཡིན་ནའི་ཞུས་པ་དེ་ཞུས་པ་རེད། ད་ཁྱེད་རང་ཚགས་པར་ནང་ཡང་བསྐྱར་ཅིག་བཏོན། ད་ཁ་ཚིག་འདི་ནོར་ཤག་ཨ་ནི་ད་ཕྱི་འཐེན་ཡིན་བྱས་ཙང་བཤད་ན་ཡག་པོ་ཡོད་རེད་བྱས་ཙང་སྐབས་དེ་དུས་ཚོགས་གཙོས་ལམ་སྟོན་དེ་གནང་སོང་། ང་ཙམ་མ་རེད། ཚོགས་མི་གཞན་པ་ཚང་མ་འདི་ནོར་སོང་ཟེར་བྱས་ཁ་གཅིག་གྲགས་རེད། ད་ཡིན་ནའི་ཁོ་མཚམས་རེ་མཚམས་རེ་ཡ་ཡུལ་སྒང་ལ་ཡ་ལས་ཀ་འགྲོ་བསྡད་དུས་སྐབས་ལ་འགྲིག་དང་ཨ་ནི་སྤྱི་ཚོགས་ལ་ཡ་བསམ་བློ་མ་བཏང་པའི་ཐོག་ནས་ཨ་ནི་སོ་སོ་གི་ཡ་ཡུལ་ཟེར་བྱས་འགྲོ་བཞག་དུས་ཨ་ནི་འདི་བརྡབ་གསིག་ཆེན་པོ་བྱུང་བ་རེད། བརྡབ་གསིག་ཆེན་པོ་འདི་ལ་བལྟས་བྱས་ནས་ཡང་བསྐྱར་ད་མེད་ད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་གལ་ཆེ་ཤོས་ཅིག་བོད་ཀྱི་སྨན་རྩིས་ཁང་ཡིན་པ་སོང་ཙང་འདི་གི་གནས་སྟངས་འདི་ཆགས་ཀྱི་ཡོད་ན་ད་ཚང་མ་དགོས་ཀྱི་འདུག་མི་འདུག་ཡང་བསྐྱར་བཀའ་འདྲི་ཞུ་དགོས་ཀྱི་རེད་ཅེས་བཀའ་ཕེབས་པ་ནང་བཞིན་ད་ལྟ་ཚོགས་གཙོའི་མཇུག་བསྡོམས་གཏམ་བཤད་ནང་ལ་འདུག་ད་ལྟ་མཇུག་དེ་ལ་ཚོགས་མི་ཕལ་ཆེར་གྱིས་དགོས་ཀྱི་འདུག་ཚོགས་མི་གཅིག་གིས་གསལ་ཆ་གང་ཡང་མེད་པ་ཤོག་ཐོག་བཞི་སྒང་ལ་སྨན་རྩིས་ཁང་རེད། སྨན་རྩིས་ཁང་ངོས་ནས་དགོས་ཀྱི་འདུག་ཟེར་ལབ་ཡོད་མ་རེད། དགོས་ཀྱི་མི་འདུག་ཟེར། ཡིན་ནའི་ཤོག་ལོག་བཞི་དེ་ནང་ལོགས་ལ་དོན་དག་གོ་བ་ག་རེ་ལེན་ཡ་འདུག་ལབ་ན། ཨ་ནི་ཡར་འཐེན་འཐེན་མར་འཐེན་འཐེན་ངས་ནི་གོ་བ་གང་ཡང་ལེན་ཐུབ་མ་སོང་། གཞན་ཚང་མ་དགོས་ཀྱི་འདུག་ལབ་མཁན་རྐྱང་རྐྱང་རེད། བྱས་ཙང་དགོས་ཀྱི་འདུག་ཟེར་གྱི་ཡོད་ན། ད་ད་ལྟ་བར་དུ་གནས་སྟངས་འདིའི་སྒང་ལ་འགྲོ་བ་རེད། ད་མ་འོངས་པ་ག་འདྲ་བྱེད་ཀྱི་ཡོད། ད་རིང་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ད་ང་ཚོ་འདི་ཡར་རྒྱས་ག་འདྲས་བཏང་གི་ཡིན་པ། ཚགས་ཚུད་དུ་ག་འདྲས་བཏང་གི་ཡིན་པ། ཚོགས་མི་དང་པོ་སྨན་རྩིས་ཁང་གི་མཐོ་སློབ་སློབ་སྤྱི་ངག་དབང་ལགས། ཨེམ་ཆི་ངག་དབང་ལགས་མཉམ་དུ་བཀའ་མོལ་བྱུང་། ང་གཉིས་ཤེས་རབ་གླིང་། སྨན་རྩིས་ད་ལྟ་བོད་ཀྱི་གསོ་བ་རིག་པ་ལྷན་ཚོགས་འདི་ལ་ཨེམ་ཆི་མཚམས་གཅོད་ལགས་མེད་པ་འདྲ་བྱས་ན་ཕལ་ཆེར་ང་ཚོ་ཁག་པོ་བྱེད་ས་ཡོད། ཁོ་མོ་རང་ཨུ་ཚུགས་རྒྱབ་བྱས་ད་བས་ལས་ཁུངས་ནང་འཛུལ་བྱས་ལས་ཀ་ཅིག་བྱས་ནས་ད་ལྟ་བར་དུ་ད་ཅིག་རྒྱུན་འདྲ་ཅིག་ཁྲིད་བྱས་ནས་ཡོང་བསྡད་པ་མ་གཏོགས་པའི་ལས་ཁུངས་ནང་ལ་བཞུགས་མཁན་ཡོད་མ་རེད། ཐུགས་ཁག་མི་འདུག་གླ་ཆ་རྒྱག་ཡག་གི་ཁོ་དངུལ་མི་འདུག་ཨ། གྲོང་པ་ཁྱིམ་ཚང་ཅིག་ཡིན་ན་རེད། ཚོགས་པ་ཅིག་ཡིན་ན་རེད། ཁོ་ལ་དཔལ་འབྱོར་མེད་ན་ཁོ་ལ་མཐོང་ཆུང་བཏང་གི་འདུག་བ། གལ་ཆེན་པོ་ག་ཚོད་མ་ག་ཚོད་རེད་ལབ་ན་ཁོ་ལ་མཐོང་ཆུང་བཏང་གི་འདུག་བ། ང་རང་ཚང་མ་ཧ་གོ་གི་རེད་པ། བྱས་ཙང་ད་དཔལ་འབྱོར་ཡར་རྒྱས་ག་འདྲ་བཏང་དགོས་འདུག་ཉི་གདུགས་གཅིག་གི་འོག་ལ་བོད་ཀྱི་གསོ་བ་རིག་པའི་བསྟན་པ་འདི་ཨ་ནི་ང་ཚོ་ཡར་ག་འདྲ་བཀྱག་དགོས་ཀྱི་འདུག་ད་མིང་འདྲ་མི་འདྲ་ཡོང་ཆོག་གི་རེད། ཨ་ནི་རྒྱུད་ཀྱི་ནང་ལ་འདྲ་མི་འདྲ་ཡོད་ཆོག་གི་རེད། སོ་སོ་སོའི་ལུགས་དང་མ་འདྲ་མ་འདྲ་ཏིས་ཏིས་ཡོང་སྲིད། ཉམས་མྱོང་སྤེལ་རེས་བྱས་ནས། མདོར་བསྡུས་ན། ང་རང་ཚོའི་མི་རིགས་ཀྱི་གསོ་བ་རིག་པའི་བསྟན་པ་འདི་ང་རང་ཚོ་གི་ད་དར་ཞིང་རྒྱས་པ་ཞིག་ག་འདྲ་བཟོ་དགོས་འདུག་ཡག་པོ་རེད། རྒྱ་གར་གཞུང་ངོས་ནས་ངོས་འཛིན་གནང་བ་རེད། ཨ་ཡུཤ་ནང་ལ་ཡག་པོ་རེད་ཞུ་ཡ་རེད། དེ་ལས་སྤྲོས་པའི་ཨ་ཡུཤ་གི་ཉི་གདུགས་འོག་ལ་ཚུད་ནས་བོད་ཀྱི་གསོ་བ་རིག་པའི་མིང་བརླག་པ་འདྲ་བྱས་ན་དེ་ང་ཚོ་མི་རིགས་ཀྱི་ཞབས་འདྲེན་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་མི་རབས་འདི་གི་ང་ཚོ་ཞབས་འདྲེན་རེད་བསམ་གྱི་འདུག་ཉི་གདུགས་འདི་ཨ་ཡུཤ་གི་ཉི་གདུགས་འོག་ལ་བསྡད། བོད་ཀྱི་གསོ་བ་རིག་པའི་གི་འགྲོ་སྟངས་འགྲོ་ལུགས་ཡོངས་སུ་རྫོགས་པ་འདི་ལོ་རྒྱུས་ལ་ཡ་འཁྱོག་བཤད་བྱས་བྱས་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། བརླག་པ་འདྲ་བྱས་ན་སུའི་ཞབས་འདྲེན་རེད། ད་རིང་ང་རང་ཚོ་དེ་བསྡད་མཁན་ཚང་མའི་ཞབས་འདྲེན་རེད། བྱས་ཙང་འདི་ལ་བལྟས་བྱས་ནས་ཉི་གདུགས་གཅིག་དགོས་ཀྱི་རེད། འདི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཉི་གདུགས་འོག་ལ་ཡ་ཕེབས་ཐུབ་ན་ཡག་པོ་ཡོད་རེད་ཞུ་གི་ཡིན། ད་ངས་མང་པོ་ཞུ་གི་མེད། དཔལ་ལྡན་སྲིད་སྐྱོང་མཆོག་ད་ཅི་ཞོགས་ཀའི་ཕྱག་ཚོད་6་པ་ནས་ད་རིང་ང་ཚོ་དཔལ་ལྡན་བཀའ་ཤག་གི་ཨ་ནི་དབྱར་གསོལ། གནས་ཆུང་དབྱར་གསོལ། ཨ་ནི་དེའི་རྗེས་ལ་དེའི་ཚོགས་འདུ། ད་ལྟ་དེའི་རྗེས་ལ་ཡ་རི་ཆར་གེར་གྱི་ལས་བྱེད་ཡོངས་ལ་ཡ་བཀའ་སློབ་བྱས་རྗེས་ནས་མཛད་རིམ་དཔེ་བང་བསྒྲིགས་ནས་ཡོད་པ་སོང་ཙང་ངས་དུས་ཚོད་མང་པོ་ཞིག་བཀག་ན་ཆོག་གི་མཐོང་མི་འདུག་བྱས་ཙང་ངས་མདོར་བསྡུས་ནས་ཞུས་ན་ཉི་གདུགས་གང་གི་དགོས་ཀྱི་འདུག་ཉི་གདུགས་གཅིག་གི་འོག་ལ་བསྡད་ན་ང་ཚོ་ནུས་པ་ཚང་མ་མཉམ་དུ་བཏོན་ཐུབ་ན་ཡག་པོ་རེད་ད། མི་རིགས་འདི་ང་ཚོའི་གི་ཕ་མེས་རྒྱུད་ལ་ཡོད་པའི་རིག་གཞུང་རྩིས་སྤྲད་པ་འདི་ད་ནས་ང་རང་ཚོ་མི་རབས་འདི་གི་ཤུགས་མ་བརྒྱབ་པ་འདྲ་བྱས་ན། ཕྱག་རྟགས་དམར་པོ་གཞན་པ་ཅིག་སླེབས་བྱས་འདིའི་འོག་ལ་ཚུད་བྱས་ནས་ལོ་རྒྱུས་ལ་ཡང་འཁྱོག་བཤད། སྨན་གྱི་རྒྱུ་ལ་ཡང་ཨ་ནི་རྫས་སྦྱོར་མ་འདྲ་བ་སླེབས་བྱས་ནས་ག་རུ་བྱས་ནས་མི་རབས་གཞན་མ་ང་རང་ཚོ་མི་རབས་གསར་པ་དེ་ལ་རྩིས་སྤྲད་པའི་སྐབས་ལ་ཨ་ནི་ར་མེད་ལུག་མེད་ཅིག་རྩིས་སྤྲད་དགོས་བྱུང་ན་ང་ཚོ་ཚང་མ་མི་རབས་འདི་གི་ཞབས་འདྲེན་དང་མི་རབས་འདི་གི་འགན་འཁུར་མཁན་ཚང་མའི་ངོ་གནོང་ཡག་གི་ལོ་རྒྱུས་ཆགས་ཀྱི་རེད་ཟེར་བྱས་ནས་མཚམས་འདི་ནས་ངས་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་འདིར་ཚོགས་འདུ་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ། སྔ་ཕྱི་བར་གསུམ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདི་གནས་སྟངས་ག་འདྲ་ཆགས་དགོས་འདུག་ག་འདྲ་ཡར་རྒྱས་གཏང་དགོས་འདུག་ལམ་སྟོན་ཕལ་ཆེར་ཐུགས་འགན་བཞེས་པ་ནས་ད་ལྟ་བར་དུ་ཐེངས་གསུམ་བཞི་འདུག་མར་གནང་ཚར་སོང་། བྱས་ཙང་ད་གནང་བའི་མཐའ་མ་དེ་ད་རིང་གི་ཚོགས་འདུ་འདི་རེད། ད་རིང་གི་ཚོགས་འདུ་གི་རྗེས་ལ་ཏན་ཏན་གསོ་བ་རིག་པའི་ལྷན་ཚོགས་འདི་སྔར་དང་མ་འདྲ་བའི་ནུས་ཤུགས་ལྡན་པ་གདེང་ཚོད་ལྡན་པ་ཅིག་ཆགས་ཀྱི་རེད་བསམ་པའི་ཡིད་ཆེས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། འཕྲོད་བསྟེན་དྲུང་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་རྗེས་མ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུང་བཤད་གནང་རྒྱུ། སྐབས་16་པའི་བཀའ་ཤག་ངོས་ནས་ད་རིང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་ལ་ཡང་མཉམ་ཞུགས་གནང་མཁན་གྱི་ད་སྒོམ་ཨ་ནི། མཉམ་ཞུགས་གནང་མཁན་གྱི་ཨ་ནི་གསོ་བ་རིག་པའི་གི་ད་སློབ་གཉེར་བྱེད་སའི་ལྟེ་གནས་ཀྱི་སྒྲིག་འཛུགས་འགན་ཡོད་མཁན་དང་། ཨ་ནི་ད་རིང་ལྷག་པར་དུ་དེ་སྨན་སྦྱོར་གྱི་འགན་བཞེས་མཁན་ཚོས་ཕེབས་གནང་ཡོད་ས་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནས་ད་གལ་ཡོད་མ་རེད། ང་ཚོ་ཉུང་ཉུང་ཞིག་མ་གཏོགས་མི་འདུག་ལག་པ་གཅིག་ཨ་རེད། ད་ད་རིང་ཚོགས་བཅར་བ་ཕལ་ཆེར་ལ་དྭགས་དང་རྟ་དབང་ནས། རྟ་དབང་ལ་སྒྲིག་འཛུགས་གལ་ཡོད་རེད། མོན་གསོ་བ་རིག་པ་ཟེར། ད་ལ་དྭགས་དང་རྟ་དབང་གཉིས་མ་གཏོགས་ཅིག་གི་ད་ལྟ་གསོ་བ་རིག་པའི་སློབ་གཉེར་བྱེད་སའི་སྒྲིག་འཛུགས་དང་སྨན་སྦྱོར་གྱི་སློབ་གཉེར་ག་རེ་ཟེར་དགོས་རེད། སྨན་སྦྱོར་གྱི་ད་མཐུན་རྐྱེན་སྦྱར་མཁན་གྱི་སྒྲིག་འཛུགས་ཆ་ཚང་ཞིག་དེ་ཕེབས་བསྡད་ཡོད་ས་རེད། དེ་ཡིན་དུས་ཙམ་པ་ང་ཚོ་ཉུང་ཉུང་ཡིན་པ་ཡིན་ནའི་གནད་དོན་དེ་གལ་ཆེན་པོ་ཡིན་པ་སོང་ཙང་ཉི་མ་གཉིས་དེ་རིང་ག་ཨ་ནི་གོ་བསྡུར་ལྷུག་པོ་བྱས་ནས་གནང་རོགས་གནང་ཞེས་ནས་ཞུ་ཡ་གཅིག་དེ་ཡིན། ད་གོ་བསྡུར་ཞུ་དགོས་ཡ་དེ་ད་གིན་དེ་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོས་ཀྱིས་བཀའ་གནང་སོང་། ད་ལྟ་འཕྲོད་བསྟེན་དྲུང་ཆེའི་ངོས་ནས་གསུངས་གྲུབ་སོང་། དེ་ཡིན་དུས་དེའི་ནང་ལོགས་ནས་ད་ཁ་སང་ང་ཚོ་ཡར་སླེབས་ཚར་ཟིན་རེད། བཀའ་ཤག་གསར་པ་སྐབས་16་ཡར་སླེབས་ཚར་ཟིན་དེ་གསོ་བ་རིག་པའི་གི་ཚོགས་གཙོ་ལས་ཁུངས་ལ་ཡར་ཕེབས་ནས་ལས་འཆར་དེ་འདྲའི་ཁ་ཤས་ཅིག་ལས་འཆར་གཉིས་ཅིག་འདུག་ཕྱིན་བང་བསྒྲིགས་གནང་ཤག་གཙོ་བོ་འགྲོ་ཆེ། འོ་འདུག་ཕྱིན་བང་བསྒྲིགས་ཡོད་དུས་ཙམ་པ་ད་དེ་དུས་ཞུས་པ་ཡིན། ང་ཚོ་བཀའ་ཤག་གི་བསམ་བློ་བཏང་སྟངས་དེ་དེའི་བར་དེ་སྐད་ཆ་ཡང་མང་པོ་ཞིག་གོ་བསྡད་ཀྱི་འདུག་སྐབས་དེ་དུས་ཙམ་པ་བཀའ་ཤག་ནང་ལ་བཀའ་བློན་ཕེབས་མ་ཐུབ་པའི་སོང་ཙང་འཕྲོད་བསྟེན་བཀའ་བློན་གྱིས་འགན་དེ་འཁྱེར་དགོས་ཀྱི་ཡོད་དུས་ཅིག་ཇུས་གཏོགས་མ་བྱེད་རང་བྱེད་རེད། ཡང་འགན་ཅིག་འཁྱེར་ཚར་དུས་ཙམ་པ་འགན་ཆ་ཚང་བ་ཅིག་འཁྱེར་ཐུབ་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་ལས་ཡིན་པ་ཡིན་ནའི་ད་ལྟ་བཀའ་ཤག་སྐབས་16་སླེབས་ནས་སྲིད་སྐྱོང་ཡིན་ནའི་འདྲ་འདུག་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་དྲུང་ཆེ་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་སུ་འདྲ་ཞིག་ཡིན་པ་ཡིན་ནའི་སྒྲིག་འཛུགས་གཅིག་གི་འགན་འཛིན་ལྷན་ཚོགས་ནང་ལ་བསྡད་ཚར་བའི་གཞུག་གུ་ལ་ཨ་ནི་སྒྲིག་འཛུགས་འདིའི་གི་དགོས་མཁོ་དང་ཁེ་ཕན་གཙོ་བོ་བཟུང་བྱས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཡིན་པའི་ཆ་ནས་འགན་ཆ་ཚང་ཅིག་འཁྱེར་ནས་མཉམ་ཞུགས་གནང་དགོས་ཀྱི་འདུག་མ་གཏོགས་ཅིག་གི་འགན་འཛིན་ལྷན་ཚོགས་ཟེར་ཡ་དེ་ཁོ་མིང་ཙམ་འདྲ་བོ་ཅིག་དེ་འདྲ་ཅིག་བྱས་ན་འགྲིག་གི་མི་འདུག་བྱས་བྱས་བསམ་བསྡད་མཁན་ཅིག་ཡིན་ལ། སོ་སོ་ཡིན་པ་ཡིན་ནའི་སྲིད་སྐྱོང་གི་མིང་སྒང་ནས་ཡིན་ནའི་འདྲ་འདུག་བཀའ་བློན་གྱི་མིང་སྒང་ནས་ཡིན་ནའི་འདྲ་འདུག་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡོད་པ་ཡིན་ན་གནས་ཚུལ་ཤེས་པ་བྱེད་ཡ་དང་ཨ་ནི་སྒྲིག་འཛུགས་དེ་ལ་ཕན་པའི་གི་བསམ་ཚུལ་སྤུངས་ཡ་འདི་ངེས་པར་དུ་བྱེད་བསྡད་ཡོད། ད་ལྟ་བར་དུ་ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་འདུག་བཞིན་བྱེད་ཡ་ཡིན་ཞེས་ནས་འདི་ཞུ་ཡ་རེད། ད་དང་པོ་འདི་ཁ་ས་གནས་ཚུལ་གཅིག་དེ་བྱས། དེ་ནས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་སྨན་རྩིས་ཁང་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ཉན་ཡོང་དུས་ཙམ་པ་ཨ་ནི་སྨན་དང་རྩིས་ཀྱི་སྡེ་ཚན་གཉིས་དེ་ཨ་ནི་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ཡང་འགྲོ་དགོས་མེད་པའི་བཟོ་འདྲ་ཞིག་མར་འཐེན་པའི་བཟོ་འདྲ་ཞིག་འདུག་ཞེས་གནང་བཞག་ཤག་ད་ལྟ་འཕྲོད་བསྟེན་དྲུང་ཆེ་གིས་གསུངས་སོང་། དེ་ནས་ལ་དྭགས་ཀྱི་སྙན་ཞུ་བརྒྱབ་བྱས། ཨ་ནི་ཌི་རེ་ཇི་སི་ཊར་བྱེད་རོགས་གྱིས་ཟེར། དེ་ལ་དྭགས་ཀྱི་དེ་གནང་ཡ་དེ་ཡང་ཕལ་ཆེར་སྨན་རྩིས་ཁང་ལ་ཡང་དཔེ་ལྟ་བྱས་བྱས་མེད་འགྲོ་བསམ་བསམ་འདྲ་བོ་ཅིག་སེམས་ཤུགས་འཕར་ཡ་འདྲ་བོ་དེ། ད་ད་རིང་དེ་ཚོགས་འདུ་ཕེབས་མ་ཐུབ་ཡ་དེ་ཐེངས་མ་གཉིས་པ་འདྲ་བོ་ཅིག་རེད། ང་ཚོ་ཚོགས་འདུ་ཐེངས་མ་ད་ཚོགས་འདུ་ལ་གཅིག་མ་ཕེབས་གཉིས་མ་ཕེབས་བྱེད་དུས་ཙམ་པ་ལ་ཨ་ནི་ཡང་མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་འགོག་རྐྱེན་འདྲ་བོ་འཕྲད་ཡོང་མི་ཡོང་ཟེར་ཡ་གི་བསམ་བློ་དེ་འདྲའི་འཁོར་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་སྨན་གཞུང་གཅིག་པོ་མ་ཡིན་པའི་གི་ཡང་འདི་སྤྱི་ཚོགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཡང་ང་ཚོ་སྤྱི་ཚོགས་ནང་ཁུལ་ལ་མཐུན་ལམ་ཚོ་སྒང་ལ་ཡང་འགོག་རྐྱེན་འདྲ་བོ་འཕྲད་ཡོང་མི་ཡོང་བསམ་ཞིང་། ད་ང་ཚོའི་ལས་ཀ་ཁོ་རང་ད་ག་རང་རེད། ལས་ཀ་ག་འདྲ་བྱས་པ་ཡིན་ནའི་མ་འོངས་པར་དཀའ་ངལ་ག་རེ་འཕྲད་སྲིད་ས་རེད་ཟེར་ཡ་དེ་སྔོན་ནས་ཚོད་དཔག་བྱས་བྱས་ཨ་ནི་དཀའ་ངལ་ཚོ་མི་འཕྲད་ཡ་ལ་ད་གང་ལྟར་སྨན་གྱི་འགྲོ་སྟངས་དང་གཅིག་པ་རེད་བ། དེ་བྱེད་དུས་སྨན་གྱི་འགྲོ་སྟངས་དང་གཅིག་པ་བྱས་བྱས་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་ཡིན་དུས། སྔོན་འགོག་བྱེད་ཡ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ད་ལྟ་དེ་སྒྲིག་འཛུགས་ངོ་བོ་ཐོག་ནས་མ་འོངས་པ་དཀའ་ངལ་འཕྲད་གཞི་འདྲ་པོ་དེ་འདྲ་ག་རེ་ག་རེ་ཡོང་སྲིད་ས་རེད། ཡོང་སྲིད་ས་རེད། དེ་གས་དེ་ཡ་ད་རིང་དེ་གནད་ཡོད་ཚང་མ་ལོག་ཕེབས་ཡོད་ཙམ་པ་དེའི་སྐོར་ལ་གོ་བསྡུར་གནང་བྱས་ཨ་ནི་མ་འོངས་པ་དེ་དཀའ་ངལ་དེ་མ་འཕྲད་ཡ་ལ་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་རེད་ཟེར་ཡ་དེའི་སྒང་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ག་ད་དེ་ང་རང་ཚོ་དུས་ཚོད་གཅིག་པོ་མ་རེད། ཁོ་ལོ་ནས་ལོ་བསྟུད་བྱས་གང་ལྟར་ང་ཚོ་བཙན་བྱོལ་ནང་གནས་གནས་བར་དུ་དང་། ཡང་མིན་ན་བོད་ལ་ཕར་མ་ལོག་གི་བར་དུ་ཨ་ནི་ང་ཚོ་ཚང་མ་ལོག་མཐུན་པོ་བྱས་ནས་གནས་དགོས་ཡ། གསོ་བ་རིག་པའི་སྒྲིག་འཛུགས་མང་པོ་ཅིག་ད་གསར་པ་ཡོང་གི་ཡོད་རེད། དེ་ཡིན་ཙམ་པ་འདི་གས་དེ་མཐུན་པོ་བྱས་ནས་གནས་ཡ་དང་། ཨ་ནི་གསོ་བ་རིག་པའི་རིག་གནས་ཁོ་རང་ལ་ཡང་ཕན་ཐོགས་པ་ཅིག་བསྟན་པ་འདི་ལ་ཡང་ཕན་ཐོགས་ཡ་ཅིག་ག་རེ་བྱས་འདུག་དེའི་སྒང་ལ་ཡང་ད་ཚང་མ་ལོག་གི་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ཨ་ལས་ལས་གཞི་འདི་གས་དེ་ད་ཕར་ཅིག་བཞག་བྱས་དང་པོ་ཨ་ལས་ང་རང་ཚོ་དེ་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ཁྱབ་ཁོངས་ཀྱི་ཚོགས་མི་ཚོའི་དགོངས་པ་དངོས་གནས་དེ་ག་རེ་ཡིན་ན། ད་གསོ་བ་རིག་པའི་ལྷན་ཚོགས་དེ་དགོས་ཀྱི་ཡོད་ན་མེད་ན། སྒྲིག་འཛུགས་ཆེ་བ་གཉིས་མར་ཐོན་འགྲོ་དུས་ཙམ་པ་ལ། འདི་དགོས་ཀྱི་ཡོད་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་ཀྱི་རེད། དགོས་ཀྱི་མེད་པ་ཡིན་ན་སྒྲིག་གཞི་ཁོ་རང་ཡང་དགོས་ཡ་ཡོད་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་ཕྱིན་བྱས་སྒྲིག་གཞི་དེ་གོ་བསྡུར་བྱེད་རོགས་བྱེད་ཟེར་ནས་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཨ་ལས་དང་པོ་འདི་ཐག་གཅོད་དགོས་ཀྱི་འདུག་ ག་རེ་ཟེར་ན་བཀའ་ཤག་སྐབས་16་པའི་གི་ལས་དོན་ག་རེ་བྱས་པ་ཡིན་ནའི་གལ་ཆེན་པོ་གཅིག་དེ་ག་རེ་བརྩི་གི་ཡོད་ཟེར་ན། སྒྲིག་འཛུགས་ཁོ་རང་གི་སྒྲོམ་གཞི་དེ་བརྩི་གི་ཡོད། སི་ཊྲག་ཅར་དེ། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ད་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཡིན་པ་ཡིན་ནའི་འདྲ་འདུག་འདི་སྤྱི་ཡོངས་ཀྱི་སྒྲིག་འཛུགས་དེ་རེད། ཨ་ནི་སྒྲིག་འཛུགས་བྱེ་བྲག་པ་སོ་སོ་སོའི་གི་ཐོག་ནས་ཆ་བཞག་གི་ཡིན་ན་སྨན་རྩིས་ཁང་ལྟ་བུ་ད་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཝཱ་ར་ཎ་སི་ཡོད་རེད། ལྕགས་པོ་རི་ཡོད་རེད། ད་ད་ལྟ་ང་ཚོ་རྣམ་རྒྱལ་དང་ཨ་ནི་འབུམ་བཞི་གི་ཨེམ་ཆི་ཐོན་ཡག་འགོ་བཙུགས་བསྡད་ཡོད་རེད། དེ་ཡིན་ཙང་ད་འདོད་ད་ལྟ་ཉེ་ཆར་རང་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཤེས་རབ་གླིང་ལ་ཕར་བཅར་ཡག་བྱུང་། ཕ་གིའི་ཨེམ་ཆི་ཐོན་ཡག་འགོ་བཙུགས་ཚར་བ་རེད། དེ་ཡིན་ཙང་ཨེམ་ཆི་སློབ་གཉེར་བྱེད་ཡག་གི་སྒྲིག་འཛུགས་དེ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་སྤྱི་ཡོངས་ཀྱི་སྒྲིག་འཛུགས་འདི་ལ་ཡ་དཔེར་ན་སྨན་པའི་ག་རེ་ཟེར་རེད། སྨན་རྩིས་ཁང་རང་འདྲ་བོ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་མེད་པ་ཡིན་ནའི་ཟུར་སྐྱོང་སྡེ་ཚན་ཅིག་ཡིན་པ་ཡིན་ནའི་དེ་འདྲ་ཅིག་གིས་ཨ་ནི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ལ་ལྟ་སྟངས་འདུག་ཕྱིན་ལྟ་ཡོང་དུས་ཨ་ནི་གཞན་པ་ཚོ་ལ་ཡང་གནད་འགག་འདྲ་བོ་ཞིག་ག་རེ་ཆགས་ཡོང་གི་འདུག་འོ་དེའི་གི་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་དང་པོ་སྒྲོམ་གཞི་འདི་ཡག་པོ་བཟོ་ཡ་ཅིག་གལ་ཆེན་པོ་བརྩིས་བྱས། སྨན་རྩིས་ཁང་ལ་ཡིན་པ་ཡིན་ནའི་སྨན་རྩིས་ཁང་འགན་འཛིན་གསར་པ་ད་ལྟ་བོད་མིའི་སྒྲིག་འཛུགས་ནས་འདུག་བྱས་ནས་ཞབས་གཡར་ལ་ཡ་ཕར་བཏང་གནང་ཡོད་བཏང་ཡོད་རེད། དེ་ཡིན་དུས་སྨན་རྩིས་ཁང་གི་སྒྲོམ་གཞི་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་འཛིན་སྐྱོང་གི་སྒྲོམ་གཞི་རེད། རིག་གཞུང་གི་སྒྲོམ་གཞི་རེད། དེ་གའི་ཚང་མ་ལོག་ཅིག་ཚད་ལྡན་མེད་པ་བཟོ་རེད། དངུལ་སྟངས་འཛིན་བྱེད་ཡ་ཚོ་གའི་ཚད་ལྡན་རྩ་བ་ཉིད་ནས་མེད་པ། ལོ་60འི་རྗེས་ལ་ད་དུང་གཞི་ནས་ད་སྒྲིག་གཞི་ཚད་ལྡན་འདུག་མི་འདུག་ཟེར་ཡ་གི་གནས་སྟངས་ཅིག་སླེབས་བསྡད་དུས་ཙམ་པ་ཏོག་ཙམ་ཅིག་ཐབས་སྐྱོ་བོ་བཟོ་རེད་ཅིག་འདུག་བྱས་རྗེས་ཨ་ནི་སྐབས་དེ་དུས་འགན་འཁྱེར་མཁན་ཚོ་ལ་བཤད་དགོས་ཡ་ཚོ་བཤད་པ་ཡིན། ང་ཁ་རི་ཁ་ཐུག་བཤད་ཀྱི་ཡོད། མ་འགྲིག་པ་ཚོ་མདུན་མདུན་ནས་བཤད་ཀྱི་ཡོད་མ་གཏོགས་ཟུར་དེ་ཤོད་དང་ང་ཁྱེད་རང་ལ་བཀའ་བཀྱོན་བཏང་ཡ་ཡོད་ཟེར་དེ་ངས་ལབ་ཤེས་ཀྱི་མེད། དེ་ཡིན་ངས་ཁ་ཐུག་ཁ་ཐུག་ཞུ་བཞག་གི་ཡོད། དེ་ཡིན་དུས་ཨ་ནི་ད་རིང་ཚོགས་འདུ་ཚོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཨ་ལས་དང་པོ་ང་ཚོ་སྨན་པའི་ལྷན་ཚོགས་རང་གི་གནས་བབ་དེ་ག་རེ་ཆགས་ཀྱི་འདུག་ད་ད་རིང་འདིར་ཚང་མ་ལོག་དངོས་སུ་འཛོམས་ཡོད་རེད། ཁ་སང་ཡིག་ཐོག་ནས་ཡང་ཚང་མ་ལོག་དགོངས་ཚུལ་གསུངས་ཡོད་དུས་ཙམ་པ་ལ་ཡང་ཨ་ནི་སྒྲིག་འཛུགས་ངོ་བོ་ཐོག་ནས་རེད། སྒྲིག་འཛུགས་ཁྱབ་ཁོངས་མེད་པའི་གི་ད་ཨེམ་ཆི་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོས་དེའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཡ་དང་ཨ་ནི་སྨན་རྩིས་ཁང་ངོས་ནས་ངས་འདི་ཞུ་ཐུབ་ཀྱི་རེད། ད་ལྟ་འགན་འཛིན་འཁྱུར་བྱས་གསར་པ་འགན་འཛིན་གསར་པ་ཕེབས་བྱས་ད་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་ཡ་གི་གོ་སྐབས་དེ་བྱུང་ཡོད་མ་རེད། ག་རེ་ཟེར་ན་སྨན་རྩིས་ཁང་རང་ལ་ཡ་སྒྲིག་གཞི་ཨ་མ་ཅིག་བཟོ་ཡ་དང་སྒྲིག་གཞི་ཨ་མ་དེའི་ཆ་རྐྱེན་གྱི་འོག་ནས་ཨ་ནི་སྒྲིག་གཞི་བྱེ་བྲག་པ་བཟོ་ཡ་གི་ལས་རིམ་འདི་ད་ལྟ་འགྲོ་བསྡད་ཡོད། འདི་སྒྲོམ་གཞི་བཟོ་ཡ་དེ་སྒང་ལ་ཡང་ད་ལྟ་སྨན་རྩིས་ཁང་རང་ནང་ལོགས་ཆ་བཞག་གི་ཡིན་ནའི་སྒྲོམ་གཞི་བཟོ་ཡ་དེ་སྒང་ལ་ཤུགས་བརྒྱབ་བསྡད་ཡོད། ཨ་ནི་དེ་ནས་ཨ་ནི་སྒྲོམ་གཞི་འདིའི་འོག་ནས་འགྲོ་ལུགས་དེ་ཚད་ལྡན་ཞིག་ཡོང་གི་རེད། དེ་ཡིན་དུས་ད་རིང་རྣམ་པ་ཚོ་གོ་བསྡུར་གནང་ཡ་དེ་བརྗོད་གཞི་དང་པོ་དེ་ཨ་ནི་ད་ག་རང་སྒང་ལ་བཞག་ཡོད། ད་སྨན་པའི་ལྷན་ཚོགས་ཀྱི་གནས་བབ་དེ་ག་འདྲ་ཆགས་ཀྱི་འདུག་མ་འོངས་པ་དེའི་གནས་བབ་ག་འདྲ་ཆགས་དགོས་ཀྱི་འདུག་དེའི་གི་ཨ་ནི་སྒྲིག་འཛུགས་ག་འདྲ་ཕྱིན་པ་ཡིན་ནའི་འདིའི་གི་ལས་འགན་དང་དམིགས་ཡུལ་གཞིར་བཟུང་གི་ལས་ཀ་ཏག་ཏག་བྱེད་ཐུབ་པ་ཡིན་ན། དེ་ལས་བརྒལ་བ་མ་ཡིན་པ་བྱས། དེ་ལས་ཉུང་བ་མ་ཡིན་པ་བྱས། ཨ་ནི་ཁྱེད་རང་ཚོའི་ངོས་ནས་ད་རིང་དགོངས་ཚུལ་སྤུངས་བྱས། ཡང་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཚགས་ཚུད་རུ་བཏང་ཡ་ལ་ཡང་དེ་འདྲ་དེ་འདྲ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་དགོངས་ཡ་དེ་འདྲ་དང་། ཨ་ནི་སྨན་པའི་ལྷན་ཚོགས་རང་གི་སྒྲིག་གཞིའི་ཐོག་ལ་ཡང་བསྐྱར་བཅོས་དགོས་ཡ་ཁ་སང་གཅིག་གཉིས་ཅིག་ཟིན་བྲིས་ཅིག་སྨན་པའི་ལྷན་ཚོགས་ནས་ཡང་གནང་སོང་། གྲོས་ཚོགས་ལ་འཁྱེར་ཡ། ཡིན་ནའི་ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལ་ལས་རིམ་མང་པོ་ཅིག་བྱས། ཨ་ནི་ང་ཚོ་དེ་ཡང་བསྐྱར་ཚོགས་འདུ་དེ་འདྲ་ཅིག་ཚོགས་ཀྱི་ཡོད་དུས་ཙམ་པ་ཡང་སྐབས་དེ་དུས་ཙམ་པ་ལ་སྒྲིག་གཞི་བསྐྱར་བཅོས་ཀྱི་དགོས་མཁོ་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཡིན་ཙམ་པ་རྣམ་པ་ཚོ་ད་རིང་དེ་གོ་བསྡུར་གནང་པའི་སྐབས་ལ་ཡང་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ཁོ་རང་ནང་ལོགས་ལ་བསྐྱར་བཅོས་བྱེད་དགོས་ཡ་ད་ལྟ་ཟིན་བྲིས་ཡོད་བསྡད་པ་དེ་གའི་དེ་སྙན་སེང་ཞུས། ཨ་ནི་དེའི་སྒང་ལ་ཡང་བསྐྱར་བཅོས་དགོས་ཡ་དེ་འདྲའི་དགོངས་པ་དེ་འདྲ་ཡོད་པ་ཡིན་ན། གོ་བསྡུར་ཡག་པོ་ཅིག་གནང་བྱས། ཨ་ནི་ད་རིང་བཟོས་པ་ཡིན་ན་ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ང་ཚོ་བཀའ་ཤག་གི་ཕར་སྤྱི་འཐུས་ལྷན་ཚོགས་ལ་སྙན་སེང་ཞུ་ཆོག་ཨ་ནི་རྒྱུ་མཚན་ཚོ་གི་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན་ང་ཚོའི་གྲོས་ཚོགས་ལ་ཕར་སྙན་སེང་ཞུ་བའི་སྐབས་དེ་ཚད་དང་ལྡན་པ་ཞུ་ཐུབ་ཀྱི་རེད་པ། འོ་འདུག་བྱས་བྱས་འདིའི་སྒང་ལ་དགོངས་པ་ཅིག་བཞེས་རོགས་གྱིས། གང་ལྟར་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ངོ་བོ་ཐོག་ནས་ཨ་ནི་དགོས་པ་དམིགས་ཡུལ་ལས་དོན་བྱེད་ཕྱོགས་ཚོ་ཁ་གསལ་པོ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྐབས་དང་དུས་སོ་སོ་སོ་ལ་མ་གཏོགས་ང་ཚོ་ཞེ་དྲག་ཞེ་དྲག་ལག་པ་འཆང་མ་དགོས་པ་ཞིག་ད་ད་རིང་འདི་ནས་ང་ཚོ་ཚང་མ་ལོ་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་སྒྲིག་གཞི་འདི་ནང་ལོགས་ལ་ཡང་ཅིག་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒྲོམ་གཞི་ཚད་ལྡན་ཅིག་ཡོང་ཡ་སྒང་ལ་གོ་བསྡུར་ཡག་པོ་བྱས་ནས་གནང་རོགས་གནང་ཞེས་གཅིག་འདི་ཞུ་གི་ཡོད། ངས་ཞིབ་པོ་ཅིག་ཞུས་བསྡད་པ་ལ་སྤྱིར་བཏང་ང་སྨན་སློབ་སྦྱོང་བྱས་མྱོང་མ་རེད། ངས་གང་ཤེས་ཀྱི་ཡོད་མ་རེད། ད་འགྲོ་སྟངས་འདྲ་པོ་ཚོ་མ་གཏོགས་ཅིག་གིས་དེ་མེད་དུས། གཉིས་པ་དེ་ང་རང་ཚོ་ནང་ཁུལ་གྱི་ལས་དོན་བྱེད་ཕྱོགས་ཀྱི་འགྲོ་ལུགས་དེ་ཡག་པོ་ཞིག་བྱུང་བ་ཡིན་ན། ད་སྨན་པའི་ལྷན་ཚོགས་སྨན་པའི་ལྷན་ཚོགས་བྱས། དེ་ནས་ད་དེའི་ནང་ནས་ད་ཆེ་ཤོས་འདྲ་བོ་དེ་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྒྲིག་འཛུགས་ཚང་མ་ལོ་ང་རང་ཚོ་ནང་ཕན་ཚུན་འབྲེལ་བ་བཞག་སྟངས་དེ་ག་འདྲས་བཞག་གི་ཡིན་པ། དེའི་སྐོར་དེ་ལས་གཅིག་ཕན་གཅིག་གྲོགས་ཡོང་ཡག་གི་ཆེད་དུ་གཅིག་གཅིག་ལ་ཡ་མཐུན་རྐྱེན་མཐུན་འགྱུར་སྦྱར་བྱས། ཨ་ནི་ཕར་ཚུར་རོགས་བྱས་བྱས། ཚགས་ཚུད་པོ་འདྲ་བོ་ག་འདྲས་བཟོ་དགོས་ཀྱི་འདུག་དེ་འདྲས་ཀྱི་འགྲོ་ལུགས་ཚད་ལྡན་བྱུང་བ་ཡིན་ན། ལས་དོན་གང་དང་བྱེད་མི་བྱེད། གང་བྱེད་དང་མི་བྱེད་ཟེར་ཡ་དེ་ཁོ་སྐབས་དང་དུས་སོ་སོ་ལ་ང་ཚོ་འགྱུར་བ་འགྲོ་གི་འགྲོ་བསྡད་ཀྱི་རེད་བ། གལ་ཆེ་ཆུང་དང་དེ་ཚོའི་ཐོག་ནས་ཡོང་བསྡད་ཀྱི་རེད། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མ་འོངས་པ་ང་ཚོ་ཡང་བསྐྱར་ཅིག་འཛོམས་པ་འདྲ་བོ་ཕྱིན་པ་ཡིན་ནའི་སྐྱོན་མི་འདུག་བསམ་གྱི་འདུག་ད་རིང་སྒྲོམ་གཞི་དང་འགྲོ་ལུགས་ཚོའི་སྒང་ལ་ཏོག་ཙམ་ཅིག་དོ་སྣང་ཆེ་ཙམ་ཅིག་བཏང་ཐུབ་པ་ཡིན་ན། དེ་ནས་བརྗོད་གཞི་གཉིས་པ་འདི་ད་ལྟ་ད་ངས་མང་ཚོགས་ནང་ལོགས་དེ་མང་པོ་ཞུས་བསྡད་པ་ཡིན། ང་ཚོ་དེ་ལོ་མང་པོ་ཅིག་སྔོན་ནས་ག་རེ་བྱས་ནས་བསམ་བློ་བཏང་ཐུབ་མེད་ཡིན་ན་བསམ་བསམ་འདྲ་པོ་ཅིག་བསམ་བློ་ནང་འཁོར་ཡོང་གི་འདུག་དཔེར་ན་ད་ཨེམ་ཆི་མང་ང་ཐོན་ཡོང་གི་འདུག་ད་ནི་སྨན་རྩིས་ཁང་ལ་ཁ་སང་ཅིག་མངགས་ཡ་མངགས་བཞག་ཡོད། ད་གྲངས་ཀ་དེ་ཅིག་སྟོན་ཐུབ་པ་ཡིན་ན་ད་ལྟ་བར་དུ་ཨེམ་ཆི་ག་ཚོད་ཐོན་ཡོད་རེད། ཨ་ནི་དེ་ནས་ཨེམ་ཆི་ཐོན་བཞག་པ་འདི་གའི་ནང་ལ་ད་དངོས་སུ་ལག་བསྟར་གནང་མཁན་ག་ཚོད་ཡོད་རེད། ཨ་ནི་ཕྱག་བསྟར་མ་གནང་མཁན་ག་ཚོད་ཡོད་རེད། ད་ད་ལྟ་ཡོད་བསྡད་པ་འདི་གའི་དེ་ཡང་ལས་ཀའི་ངོ་བོ་ག་འདྲས་ག་འདྲས་སྒང་ལ་ཡར་ཞུགས་བསྡད་ཤག་ད་མ་འོངས་པ་ད་ལྟ་དངོས་སུ་ད་མཐོ་སློབ་མང་དུ་མང་དུ་འགྲོ་གི་ཡོད་དུས་ཙམ་པ་མཐོ་སློབ་སོ་སོ་སོའི་ནང་ལོགས་ལ་ཡང་སློབ་ཕྲུག་ག་ཚོད་ག་ཚོད་ཡོད་རེད། ལོ་རེ་རེ་རེའི་ནང་ལ་ཡང་ཨེམ་ཆི་གསར་པ་ག་ཚོད་ག་ཚོད་ཐོན་ཡོང་གི་འདུག་དེ་གའི་ཅིག་བལྟས་ཡོང་པ་ཡིན་ན། ཨ་ནི་ཨེམ་ཆི་ཐོན་པ་འདི་གའི་ཚང་མ་ལོགས་ལ་ཡང་ང་ཚོས་ཨེམ་ཆིའི་ལས་ཀ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོའི་སྐོར་ལ་བསམ་བློ་མ་བཏང་པ་ཡིན་ན་ཨེམ་ཆི་བཏོན་རྐྱང་བཏོན་བྱས་ཡང་གཞུག་མ་ཨེམ་ཆིའི་ནང་ལོགས་ལ་ལས་མེད་མང་པོ་ཞིག་འདུག་ཟེར་ཡག་གི་སྤྱི་ཚོགས་ནང་ལ་སྐད་ཆ་ལྷག་མ་སྲིད་པ་མ་རེད། དེ་ཡིན་དུས་ཁོ་ཨེམ་ཆི་མང་པོ་ཐོན། དཔེར་ན་སྨན་རྩིས་ཁང་རང་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་དངུལ་རྐྱང་རང་དཀའ་ངལ་འཕྲད་ཡོང་གི་འདུག་ག་རེ་ཟེར་ན། འདས་པའི་ལོ་10་ནང་ལོགས་ལ་ཡང་དངུལ་མང་པོ་ཞེ་པོ་ཅིག་ཁང་པ་རྒྱག་ཡ་དང་དེ་ཚོ་ནང་བླུགས་བྱས། ཨ་ནི་ཡང་དེའི་ལག་དངུལ་དེ་གཟབ་གཟབ་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་གསོལ་ཕོགས་སྤྲད་ཡ་ལས་དངུལ་དཀའ་ངལ་འཕྲད་ཡ་གི་གནས་སྟངས་དེ་ནི་ཆགས་མ་སྲིད་པ་མ་རེད་ཤག་དེ་ཡིན་ཙམ་པ་སྒྲིག་འཛུགས་ག་འདྲས་ཕྱིན་པ་ནི་འཆར་གཞི་ཡག་པོ་བྱས་ནས་སྒྲིག་དགོས་རེད་བ། སོ་སོའི་དཔལ་འབྱོར་གྱི་གནས་བབ་ལ་དཔག་པའི་གི་འཆར་གཞི་ཡག་པོ་ཞིག་སྒྲིག་དགོས་རེད། དེའི་སྔོན་ལ་ངས་གནས་སྟངས་རྒྱུས་ལོན་མེད་པའི་སྐབས་ལ་སྤྱི་ཡོངས་ཀྱི་ད་ལྟ་སྟངས་ཀྱི་ཐོག་ནས་ངས་ཞུས་མྱོང་། ཡང་རྒྱ་ཆེ་དྲགས་པ་ཡིན་ན་ཨབ་སུ་བསྡུ་མ་ཐུབ་པ་དཀའ་ངལ་དེ་འདྲ་ཡོང་གི་རེད་ད་ཟེར་བྱས་འདུག་བཞིན་ཞུས་མྱོང་། དེ་འདྲའི་གི་ད་དཀའ་ངལ་སྨན་རྩིས་ཁང་གཅིག་པོ་ལ་ཡིན་གྱི་མ་རེད། སྒྲིག་འཛུགས་གཞན་པ་ལ་འཕྲད་སྲིད་པ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཡང་ད་ང་ཚོའི་ཨེམ་ཆི་ག་ཚོད་ཐོན་གྱི་ཡོད་མེད་ཀྱི་གྲངས་ཀ་དེ་ཁྱོན་ཡོངས་ནས་ཅིག་རག་པ་ཡིན་ན། ཨ་ནི་གཞུག་མ་ང་རང་ཚོ་ནང་ཁུལ་ལ་ཡང་ཕར་ཚུར་སྐད་ཆ་རེ་བཤད་ཡོད་ན་མེད་ན། དཔེར་ན་ཨ་རུ་ན་ཅལ་རྟ་དབང་ནས་གསོ་བ་རིག་པའི་གི་སློབ་སྦྱོང་ཐོན་བཞག་པ་དེ་ག་དེ་མ་འོངས་པ་རྟ་དབང་ཁུལ་དེ་ག་དེ་ད་ཡོངས་རྫོགས་ཅིག་ཁོ་རང་ཚོས་ལྟ་ཐུབ་པ་ཡིན་ན། ལ་དྭགས་ནས་ཐོན་ཡོང་མཁན་ཚོ་ལ་དྭགས་ལ་ལྟ་ཐུབ་པ་བྱས། དེ་འདྲའི་འདྲ་བོ་བྱས་ང་ཚོ་དེ་འདྲའི་ཅིག་བགོ་བཤའ་འདྲ་ཞིག་རྒྱག་ཡ་ཡོད་ན་མེད་ན། ཡང་ས་ཆ་གཅིག་ལ་དཔེ་ཐོན་བཞག་ཡོད་ཚང་མ་ལོག་ཕ་གིར་འཚང་ཁ་རྒྱག་ནས་ཡོང་བསྡད་པ་ཡིན་ན་ཡང་གཞུག་མ་དེ་ཚོའི་དཀའ་ངལ་འདྲ་བོ་ཞིག་འཕྲད་གཞི་འདྲ་བོ་ཞིག་ཡོད་ན་མེད་ན། དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་ད་ལྟ་སྨན་རྩིས་ཁང་འདྲ་བོ་ཞིག་ཡིན་པ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ལ་ཁྱབ་བསྡད་ཡོད་རེད། ད་ལྟ་ཝཱ་ར་ཎ་སི་ནས་ཐོན་མཁན་ཡིན་ནའི་རེད། ད་ལྕགས་པོ་རི་ནས་ཐོན་མཁན་ཡིན་ནའི་རེད། ག་བ་ནས་ཐོན་མཁན་ཡིན་ནའི་ད་ཉམས་གསོ་བྱེད་ཡ་དང་མ་འོངས་པའི་ལས་ཀ་སྤྲད་ཡ་ད་དེ་ཚང་མ་བསམ་བློ་བཏང་དགོས་རེད་མ་གཏོགས་ཨེམ་ཆི་ཐོན་པ་གཅིག་པོ་ཕན་ཐོགས་མི་འདུག་ད་ཨེམ་ཆི་མང་པོ་ཞེ་པོ་ཅིག་ཐོན་ཡོང་། ང་ཚོ་ཡན་ལག་སྨན་ཁང་མང་དུ་རྒྱ་སྐྱེད་བཏང་མ་ཐུབ་པ་བྱས་ལས་ཀ་སྤྲད་མ་ཐུབ་པའི་དཀའ་ངལ་གཅིག་དེ་ནས་འཕྲད་སྲིད་པ་རེད། ད་སྒེར་གྱི་ཨེམ་ཆི་སོ་སོ་སོ་སྒེར་པ་རང་བྱས་བྱས་སྨན་བཅོས་བྱས་པ་ཡིན་ན་གཞུག་མ་ང་ཚོ་སྨན་དེ་གས་དེ་ད་ད་ལྟ་སྨན་རྩིས་ཁང་ནས་བཟོ་བསྡད་ཀྱི་ཡོད་རེད། སྒེར་ནས་བཟོས་བྱས་འདུག་བཞིན་བཙོང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་ཕྲན་ཁ་དེ་ཡང་སྨན་རྩིས་ཁང་གི་ངོས་ནས་སྨན་གྱི་ཐོན་ཁུངས་དེ་རྒྱ་ཆེ་རུ་བཏང་ཡ་ཡོང་ས་རེད་ཡོང་ས་མ་རེད། གང་ཚང་མ་ལ་གཅིག་མཚུངས་ཀྱི་ཁ་ཤས་ལ་ཚང་མ་ཁ་ཤས་ལ་སྨན་གྱི་བཟོ་ཡས་ཀྱི་མཐུན་རྐྱེན་ཆ་ཚང་འཛོམས་པ་ཡོད་རེད། ཁ་ཤས་ལ་འཛོམས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ཡང་ཚང་མ་སྤྱི་ལ་ཁྱབ་པའི་གི་དེ་འདྲ་ཅིག་བསམ་བློ་བཏང་ཡ་འདུག་མི་འདུག་དེ་ཚོ་ང་ཚོ་སྨན་རྩིས་ཁང་ནང་ལ་གོ་བསྡུར་བྱེད་དགོས་བསམ་འདུག་ཡིན་ནའི་ད་སྨན་མང་བཟོ་བ་ལ་སྨན་རྒྱུ་དགོས་ཀྱི་རེད་བ། ད་སྨན་རྒྱུ་དགོས་ཀྱི་ཡོད་དུས་སྨན་རྒྱུ་ནང་ལོགས་ནས་ཁག་ཅིག་ནི་བོད་ནས་ཡོང་ན་མ་གཏོགས་བྱེད་ཀྱི་ད་དེ་རྒྱ་གར་ནང་ལ་རག་ཡ་མེད་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་སྨན་རྒྱུ་མང་ཆེ་བ་ཅིག་ད་ལྟ་བར་དུ་ད་དཔེ་རང་བྱུང་ཁོར་ཡུག་རང་ནས་མར་བཏོན་བྱས་བྱས་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ནི་རིམ་པས་རིམ་པས་རྒྱ་གར་གཞུང་གིས་དམ་རུ་དམ་རུ་འགྲོ་གི་རེད་མ་གཏོགས་ཅིག་གིས་དེ་ཁྲིམས་དེ་ཚོ་སླ་རུ་འགྲོ་ཡ་ཡོད་མ་རེད། དེ་ཡིན་ཙམ་པ་ད་རང་བྱུང་ཁོར་ཡུག་རང་ནས་སྨན་རྩྭ་དང་དེ་ཚོ་ཕྲན་ཁ་དེ་མཁོ་སྒྲུབ་བྱས་ཏེ་མ་འོངས་པ་ག་ཚོད་བར་དུ་གནས་ཐུབ་ཀྱི་རེད། དེ་ཚོའི་སྒང་ལ་ང་ཚོ་ཞིབ་འཇུག་ཚད་ལྡན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཚོགས་ཆུང་འདྲ་བོ་བཙུགས་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོའི་ནང་ལོགས་སྨན་རྩྭ་ག་པར་སྐྱེ་གི་ཡོད་རེད། དེ་ཚོའི་གྲངས་ཀ་དེ་མ་འོངས་པ་ད་ལྟའི་བྱེད་སྟངས་ནང་བཞིན་ཕྱིན་པ་ཡིན་ན་ལོ་ག་ཚོད་ཅིག་འདང་ས་རེད་འདང་ས་མ་རེད། དེ་ཚོ་བསམ་བློ་བཏང་བྱས་སྨན་རྒྱུ་རྩ་བ་ཉིད་ནས་མེད་པ་ལས་ད་ནུས་པ་ཏོག་ཙམ་ཆུང་བ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་ད་ཨ་ལས་གྲུབ་ཆ་འདྲ་བོ་དེ་ཚང་འགྲོ་གི་ཡོད་རེད་བ། ད་ཨ་གར་35་ལ་ཡིན་ཚོ་གཞུག་མ་ཨ་གར་13་ཆགས་ཡ་ཉེན་ཁ་ཡོད་རེད་ཁོ། སྨན་རྒྱུ་ཚོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་ཡིན་ན། ཡང་ལབ་གི་ཡོད། ཨེམ་ཆི་མང་པོ་ཐོན་ཡོད། རྩ་ལྟ་ཡ་ཡག་པོ་ཡོད་པ་ཡིན་ནའི་ཡང་སྒྲུབ་པ་ཉམས་ལེན་འདྲ་པོ་དེ་འདྲ་ཞེ་པོ་ཡོད་ན་ནི་ཁག་ཁག་རེད་མ་གཏོགས་ཅིག་གཞན་པ་ཕུ་རྒྱག་ན་ནི་དྲག་གི་མ་རེད་བ། སྨན་དགོས་ཀྱི་རེད་བ། དེའི་ནང་ནས་སྔོ་སྨན་འདི་ད་ང་ཚོས་བཏབ་ཐུབ་ཡ་དང་ཅིག་བྱེད་ཐུབ་ཡ་ཅིག་རེད། རྫས་གཞན་པ་ཚོ་ནི་ངས་ཞེ་དྲག་ཤེས་ཀྱི་མེད། ཁོ་རང་བྱུང་དགོས་ཡ་ཅིག་རེད་བ། དེ་ཡིན་དུས་སྔོ་སྨན་འདེབས་ལས་འདི་སྒང་ལ་ང་ཚོ་ཅིག་ཤུགས་ཆེ་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྒྲིག་འཛུགས་འདི་ལ་ཕན་པ་བྱེད། ཨེམ་ཆི་ལ་ཕན་པ་བྱེད། ཨ་ནི་ནད་པ་ལ་ད་ཕན་ཡ་ཡིན་པ་བྱེད། ཨ་ནི་སོ་ནམ་པ་ལ་ཅིག་ཕན་ཡ་འདྲ་བོ་བྱེད། ང་རང་ཚོ་སྤྱི་ཚོགས་ད་ག་རང་ནང་ལོགས་ལ་ཡ་སྐོར་ར་རྒྱབ་ཐུབ་ཡ་གི་གནས་སྟངས་ཤིག་ད་ལྟ་རིན་པོ་ཆེ་རྣམ་པ་ཚོ་ཡིན་ནའི་ཕ་ནས་རྣམ་རྒྱལ་དེ་བ་ནས་ཡང་སྒང་ཏོག་དེ་བ་ལ་སྨན་རྩྭ་འདེབས་ལས་ཀྱི་སྔས་མ་ནས་བཏབ་བསྡད་མཁན་དེ་འདྲ་ཡོད་པ་དེ་ནས་དེ་ཚོ་མཉམ་དུ་ཡང་ང་ཚོ་མཉམ་རུབ་ཀྱི་ལས་ཀ་འདྲ་བོ་ག་རེ་བྱས་འདུག་ཁ་སང་ཉེ་ཆར་ང་ཕ་གིར་ཤེས་རབ་གླིང་ཕྱིན་དུས་ཙམ་པ་ད་ལྟ་ཨེམ་ཆི་ཡེ་པ་ལགས་ཁོང་ཚོས་ཀྱི་ཡང་སྨན་རྩྭ་རིགས་2200་ཅིག་གི་ད་ག་ཚོད་རེད། དཔེ་མཚོན་འདྲ་བོ་ཅིག་ཕ་གིར་ཉར་གནང་ཤག་ཅོང་ཏ་ར་ལ་ད་ལྟ་ཅིག་ཐབས་ཤེས་གནང་གི་འདུག་ཨ་ནི་ལ་དྭགས་དེ་བ་ལ་ཅིག་ཐབས་ཤེས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ས་མཐོ་ས་ལ་དྭགས་ནས་བྱས་བྱས་མར་ལྷོ་ཕྱོགས་ད་སྦེལ་ཀོབ་བར་དུ་གཞིས་ཆགས་ཡོད་རེད། ཤར་ནས་ནུབ་བར་དུ་ཡོད་རེད། གནམ་གཤིས་མི་འདྲ་མི་འདྲ། ས་མཐོ་ལོ་མི་འདྲ་མི་འདྲ། དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ད་རིང་མིན་ད་གིན་དེ་ཆེས་མཐོའི་སྨན་པའི་ལྷན་ཚོགས་ཚོགས་གཞོན་པ་རེད་བ། ཚོགས་གཞོན་པས་འདི་གསུངས་སོང་། དེ་བྱུང་ན་མཇུག་བསྡོམས་དེ་དེ་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་ཅིག་གསུངས་སོང་། དེ་ཡིན་ནའི་སང་ཉིན་ཡང་གློ་བུར་གྱི་མར་ལྡི་ལིར་ཅིག་འགྲོ་དགོས་ཐུག་འདུག་ཉི་མ་གསུམ་ཞིག་ཡང་མེད་མཁན་ལས་གཞི་ཞིག་ཐོན་སོང་། མང་ཆེ་ཟེར་མ་ང་མཇུག་བསྡོམས་དེ་བཅར་ཐུབ་ས་མ་རེད། ཡིན་ནའི་འཕྲོད་བསྟེན་དྲུང་ཆེ་ཕེབས་ཐུབ་དགོས་ཀྱི་རེད་བསམ་གྱི་འདུག་ངེས་པར་དུ་ཕེབས། ཨ་ནི་ང་ཚོ་ག་རེ་མངགས་ཡ་ཡོད་ནའི་དེ་ནས་མངགས་བཞག་པ་ཡིན་ན་ཨ་ནི་དྲུང་ཆེ་བརྒྱུད་ནས་ཡང་སྲིད་སྐྱོང་གི་གནས་ཚུལ་ཆ་ཚང་གོ་ཐུབ་ཡ་དང་། བཀའ་ཤག་ལ་སྙན་སེང་ཞུ་དགོས་ཡ་ཚོ་ང་ཚོ་ཞུ་ཆོག་པ་བྱེད་ཟེར་ནས། འོ་དེ་འདྲས་བྱས་རྗེས་ད་དེ་ལ་ཡ་སྨན་རྩིས་ཁང་དང་ཨ་ནི་ནང་སྲིད་གཉིས་ད་ལྟ་ང་ཚོ་མཉམ་དུ་ཅིག་འཛོམས་ནས་ཚོགས་འདུ་ཞིག་ཚོགས་ཡ་བང་ཞིག་སྒྲིག་གི་ཡོད། སྨན་རྒྱུ་འདེབས་ལས་བྱེད་ཡ་སྐོར་དེ་རྒྱ་ཆེ་ཆུང་ག་འདྲས་དགོས་ཀྱི་རེད། ཨ་ནི་སྨན་རྩིས་ཁང་གི་སྔོ་སྨན་ཚན་པ་འདྲ་བོ་ཕྱིན་པ་ཡིན་ནའི་སྔོ་སྨན་ཚན་པ་ནང་ལོགས་ལ་ཡ་ཨ་ནི་སྔོ་སྨན་རེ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 ་ལོ་གཅིག་ནང་ལོགས་ལ་ཕོན་ཆེ་ཆུང་ག་ག་འགྲོ་གི་རེད། དེ་ཚོའི་གི་གྲངས་ཀ་ཚོ་ཅིག་བསགས་ནས་འཁྱེར་ཡོང་རོགས་བྱེད་ཟེར་ཅིག་ཞུས་ཡིན་ཏེ་ད་ལྟ་བཟོས་ཚར་ཡོད་མེད་ཧ་གོ་མ་སོང་། དེ་འདྲའི་བཟོས་ཚར་ཡོད་པ་ཡིན་ན་ཨ་ནི་ལོ་རེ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 ་ད་ལྟ་སྨན་ཕོན་ཆེ་ཆུང་བཟོ་ཡ་འདི་ལ་གཞི་བཞག་ནས་ཨ་ནི་སྨན་རྒྱུ་རེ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 ་ཕོན་ཆེ་ཆུང་ག་ག་དགོས་ཀྱི་ཡོད་མེད། ཕོན་དེ་ག་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་ས་ཞིང་ཨེ་ཀར་ག་ཚོད་ཅིག་འདེབས་ལས་བྱེད་དགོས་ཀྱི་ཡོད་མེད། ད་ལས་ས་ཞིང་ཨེ་ཀར་འདེབས་ལས་བྱེད་ཡ་ད་ཁོ་རང་རིམ་པ་གཉིས་པ་གསུམ་པ་ཆགས་འགྲོ་གི་རེད། དེའི་སྔོན་ལ་ཡ་ཨ་ནི་སྨན་རྒྱུ་སྔོ་སྨན་ག་གི་ག་གི་གནམ་གཤིས་ཚ་གྲང་མཐོ་ལྷོད་ག་བ་ག་བ་ལ་སྐྱེ་གི་རེད། དེ་གས་དེ་མར་དབྱེ་བ་ཅིག་ཕྱེ་བྱས་ཨ་ནི་ཚོད་ལྟའི་གི་ཞིང་ཁ་འདེབས་ལས་བྱེད་ཡ་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ནས་རོགས་བྱེད་ཐུབ་ཀྱི་རེད། དེ་གས་དེ་ང་ཚོ་གཞིས་ཆགས་རེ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 ་ནང་ལོགས་ལ་ཡ་ཨ་ནི་རོགས་བྱས་བྱས་ཨེ་ཀར་གཅིག་གཉིས་ཀྱི་ཚོད་ལྟའི་གི་ཞིང་ཁ་ཚོ་བཏབ། ཨ་ནི་དེ་ཚོ་གནས་ཚད་ཡག་པོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ཕོན་ཆེན་པོ་བཏབ་ཡ་གི་ལམ་ཁ་སྒང་ལ་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་དེ་ཚོ་ཅིག་བསམ་བཏང་ཐུབ་པ་ཡིན་ན་དེ་མ་འོངས་པ་ཨ་ནི་སྨན་གྱི་དང་སྨན་རྒྱུ་གི་རྒྱུན་གནས་ཐུབ་ཡ་ལ་ཡང་ཏན་ཏན་ཅིག་ཕན་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་ད་རྒྱ་གར་རྩ་ནས་ས་ཆ་མི་འདྲ་མི་འདྲ་ག་བ་ག་ས་ནས་ཉོས་བསྡད་ཡོད་རེད། སྐབས་རེ་སྐབས་རེ་སྨན་རྒྱུ་ཡག་པོ་རག་གི་ཡོད་རེད། སྐབས་རེ་སྐབས་རེ་སྨན་རྒྱུ་གཞན་པ་ཆགས་ཀྱི་ཡོད་རེད། ད་ཁོ་ཆར་ཆུ་དང་དེ་འདྲས་མང་པོ་ཅིག་ལ་རག་ལས་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་རང་གི་ད་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐུན་མོང་གི་ཐོག་ནས་ང་ཚོ་སྨན་རྒྱུ་འདིའི་སྒང་ལ་ཡང་ཤུགས་འདྲ་བོ་ཞིག་ག་འདྲས་རྒྱབ་ཡ་འདུག་དེ་གཅིག་ངེས་པར་དུ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནས་ད་ང་རང་ཚོ་ནང་ཁུལ་འབྲེལ་བ་བཞག་སྟངས་འདི་སྐོར་དེ་མ་འོངས་པ་སྒྲིག་འཛུགས་གཅིག་གཅིག་ལ་ཡ་གཅིག་མཐོང་ཆུང་དང་ཁྱད་གསོད་དང་གཅིག་གཅིག་གནོད་ཡ་དེ་འདྲ་མ་ཡིན་པ་གཅིག་གཅིག་ལ་ཕན་ཡ་གི་ང་ཚོ་བསམ་བློ་འདྲ་བོ་ཞིག་ག་འདྲས་བཏང་དགོས་ཀྱི་འདུག་ཨ་ནི་ད་ལྟ་སྨན་གསོ་བ་རིག་པའི་གི་ད་སྡེ་ཚན་མང་པོ་ཆགས་ཀྱི་ཡོད་པ་ནང་བཞིན་བྱས་ནས་དཔེར་ན་ང་ཚོ་དཔེ་མཛོད་འདྲ་བོ་ཡིན་ནའི་ཡིག་ཚགས་ཉར་ཡ་དེ་ཚོ་སྒང་སྡེ་ཚན་མང་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་ལས་ཀ་མང་པོ་ཞེ་པོ་ཅིག་ལྡབ་འགྱུར་ཆགས་བྱས། ཨ་ནི་ནུས་པ་ཏོག་ཙམ་ཡོད་པ་དེ་འཐོར་ཕྱིན། སྤུངས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་རིང་མིན་དཔེ་མཛོད་ཁང་དེ་གའི་ཚང་མ་མཉམ་དུ་ཅིག་འཛོམས་བྱས་ཅིག་གོ་བསྡུར་བྱེད་དགོས་བསམ་འདུག་དེ་ནང་བཞིན་ད་ལྟའི་ང་ཚོ་སྨན་རྩིས་ཁང་དུ་ཕྱིན་འཛོམས་བསྡད་ཀྱི་ཡོད་དུས་ཡང་། སྒྲིག་འཛུགས་རེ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 ་གི་སོ་སོའི་གི་སྟོབས་ཡོང་གི་རེད། ཞན་ཆ་ཡོང་གི་རེད། ཨ་ནི་སྟོབས་གང་ཡོད་པ་དེ་གའི་དེ་ཡང་ང་ཚོ་དེ་ནང་སྤུངས་ཡ་དང་ཞན་ཆ་དེ་ཚོ་ང་ཚོ་ཕན་ཚུན་ཕར་ཚུར་རོགས་པ་བྱས་བྱས་དེ་སྟོབས་ལ་འགྱུར་ཡ་གི་ག་འདྲས་ཅིག་བྱེད་དགོས་ཀྱི་འདུག་དེ་ཚོ་སྐོར་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་ཨ་ཡུཤ་མཉམ་དུ་འབྲེལ་བ་བྱེད་སྟངས་དེ་ང་ཚོ་ག་འདྲས་ཅིག་བྱས་ན་ཡག་ས་རེད། ཐུན་མོང་གི་ཐོག་ནས་བྱས་པ་ཡིན་ན་ཐུན་མོང་གི་སྒྲིག་འཛུགས་དེ་ད་ལྟ་ང་ཚོ་ཡོད་བསྡད་པ་དེ་ད་ གསོ་བ་རིག་པའི་ལྷན་ཚོགས་དེ་ཆགས་བསྡད་ཡོད་རེད། ཐུན་མོང་ངོ་བོ་ཐོག་ནས་ཨ་ཡུཤ་ལ་ཡང་འབྲེལ་བ་བྱེད་ཀྱི་ཡིན་ན། ད་ཡིན་ནའི་བོད་པ་ཡིན་དང་མིན་གྱི་ཁ་ས་རྒྱ་གར་གྱི་མི་སེར་ཡོད་མེད་གནས་སྟངས་གཅིག་ཡོད་རེད་མ་གཏོགས་གཅིག་གི་གཞན་པ། ད་སྒྲིག་འཛུགས་རེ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 ་གི་སོ་སོའི་ཁེ་ཕན་གྱི་ཆེད་དུ་ཨ་ཡུཤ་ལ་རང་འབྲེལ་བ་བྱས་ཏེ་ཡང་དེ་ཚོས་ད་བྱེད་མ་ཆོག་པ་དེ་འདྲ་མ་རེད་དེ། ཡང་དེ་ཚོའི་བྱེད་སྟངས་ག་འདྲ་བྱེད་ཀྱི་ཡིན་པ། དེ་ཚོའི་ཕར་ཚུར་ཅིག་ང་ཚོ་དབྱེ་བ་ལ་མ་བཟུང་ནས་ཅིག་ཕྱེ་ཐུབ་པ་འདྲ་བོ་བྱས་ན་ཡང་མ་འོངས་པ་ཡང་ང་ཚོ་ཅིག་ཅིག་རག་མ་སོང་། ཁོ་ཚོ་ཅིག་ཅིག་རག་ཤག་གཅིག་བྱས་གཉིས་བྱས་དེ་ཚོའི་སྐད་ཆ་དེ་ཚོའི་ཞེ་དྲག་ཞེ་དྲག་ཕར་ཚུར་བཤད་མ་དགོས་པ་བྱས་འདུག་བྱས་ནས་མ་འོངས་པ་ད་གང་ལྟར་ང་ཚོ་ཅིག་དཀའ་ངལ་འཕྲད་གཞི་གི་དེ་བྱས། ཨ་ནི་ཨེམ་ཆི་རྒན་པ་དེ་ཚོ་ཡིན་པ་ཡིན་ན་ཨེམ་ཆི་རྒན་པ་ད་ཐོན་བཞག་ཡོད། ད་ཡང་བགྲེས་ཡོལ་ཕེབས་མཁན་ད་ཨེམ་ཆི་ནི་ཨེམ་ཆི་རེད། ཁོ་མི་ཚེ་གང་ཚང་ཨེམ་ཆི་རེད་བ། ང་ཚོ་ནང་བཞིན་ཆབ་སྲིད་པ་ནང་བཞིན་ལོ་5་10་དེ་འདྲ་བྱས་ཡོད་མ་རེད། ད་ཁོ་རི་ཊ་ཡར་མེན་ཊི་གི་འགྲོ་ཡས་གང་ཡོད་མ་རེད་བ། རྣམ་པ་ཚོ་མི་ཚེ་གང་ཚང་གཅིག་ཨེམ་ཆི་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཁ་སང་དུ་བ་ཨེམ་ཆི་རྒན་པ་གཅིག་གཉིས་མཉམ་དུ་སྐད་ཆ་བྱུང་། ད་ང་ཚོའི་འཆར་གཞི་འདི་གཅིག་ནས་ད་རྒྱ་ནག་མཉམ་དུ་ང་ཚོ་སྐད་བཤད་བྱས་བོད་པའི་དཀའ་རྙོག་སེལ་ནས་བོད་ལ་ཕར་ལོག་ཐུབ་ཡ་གི་གནས་བབ་ཅིག་མ་བྱུང་བར་དུ་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་གྲ་སྒྲིག་འདི་སྡུག་ས་ནས་བྱེད། རེ་བ་འདི་བཟང་ས་ནས་རྒྱབ་བྱས་ནས་གསུངས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ང་ཚོ་བོད་མིའི་གི་འཐབ་རྩོད་འདི་རྒྱུན་གནས་ཐུབ་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདི་བཙན་བྱོལ་ལ་སླེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་དང་། ཨ་ནི་རྒྱ་གར་གཞུང་གི་མཐུན་རྐྱེན་སྦྱར་བ་ལ་བརྟེན་ནས་ད་ང་ཚོ་གཞིས་ཆགས་ཟུར་དུ་བཙུགས་ཐུབ་ཡ་དང་། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་སློབ་གྲྭ་དགོན་སྡེ་རིག་གཞུང་གི་ལྟེ་གནས་མང་པོ་ཅིག་བཙུགས་ནས་ང་ཚོ་མི་རིགས་ཀྱི་ངོ་བོ་འདི་རྒྱུན་འཛིན་ཐུབ་པ་འདི་བྱུང་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་གྲངས་ཀ་ཏག་ཏག་ཤེས་ཀྱི་ཡོད་མ་རེད། གཅིག་བྱས་ན་ཟླ་བ་གཅིག་གཉིས་རྗེས་ལ་ང་ཚོ་ཧ་གོ་གི་རེད། གྲངས་བཤེར་ཅིག་རྗེས་ལ། ཉི་མ་གཅིག་45%ཅིག་ཕྱི་ལོགས་སླེབས་བསྡད་ཤག་ཟེར་ལབ་ཀྱི་ཡོད་རེད། 55%ཅིག་ད་ད་རྒྱ་བལ་འབྲུག་གསུམ་ནང་ལ་ལྷག་བསྡད་ཡོད་དུས། ཨ་ནི་གཞིས་ཆགས་ཁག་ནང་ལོགས་ནས་ད་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད་དང་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད་མང་པོ་ཞེ་པོ་ཅིག་གཞིས་ཆགས་ཕྱི་ལོགས་ནས་ཐོན། ད་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འདྲ་བོ་དེ་འདྲའི་སྒང་ལ་བབས་ཡོང་གི་འདུག་བ། དེ་ཡིན་དུས་ང་ཚོའི་འཆར་གཞི་ལ་ད་ལྟ་བོད་ནས་ཚུར་80་གྱ་གྲངས་90་གོ་གྲངས་2000་ནས་ཕེབས་བཞག་པ་སྒྲིག་འཛུགས་དང་དེ་ཚོ་ནང་ལ་ཡ་ཕྱག་ལས་གནང་གི་མེད་པ། ད་སྡོད་ཁང་དང་དེ་འདྲས་ས་ཞིང་གང་ཡང་མེད་པའི་གི་མི་ཚང་ད་ལྟ་ང་ཚོ་ཐོ་བླངས་བཞག་པ་དེ་1999་ཆགས་ཀྱི་འདུག་དེའི་ནང་ལ་མིའི་གྲངས་ཀ་4900་ཡས་མས་ཅིག་འདུག་བཞིན་ཆགས་ཀྱི་འདུག་དེའི་སྒང་ལ་ད་ལྟའི་ད་ལ་དྭགས་བྱང་ཐང་ཁུལ་ལ་ཡིན་པ། སྒང་ཏོག་གི་ལ་ཆེན་ལ་ཆུང་ཁུལ་ལ་ཡིན་པ། ཨ་ནི་ཀྲུ་ཀྲིང་དང་དེ་ཚོ་ཨ་རུ་ན་ཅལ་ནང་དེ་ཚོའི་ས་ཁུལ་དེ་ཚོ་ནང་ལ་མང་པོ་ཅིག་ད་སྔོན་མ་བོད་ནས་ཚུར་ཡོང་དུས་ཙམ་པ་ཐག་རིང་པོ་མ་ཕྱིན་པ་བྱས་ས་མཚམས་བརྒལ་ནས་ད་ག་རང་བསྡད་བཞག་མཁན། ཨ་ནི་མགྱོགས་པོ་ཅིག་ཕར་ལོག་ཡ་རག་གི་རེད་བསམ། ད་ང་ཚོ་ལོ་60་ཕྱིན་པ་རེད། ལོ་60་ཕྱིན་པའི་རྗེས་ལ་ད་ས་མཚམས་ཀྱི་མཐའ་མཚམས་ལ་ཡོད་མཁན་ཚོ་དཀའ་ངལ་ཆེན་པོ་ཆགས་ཡོང་གི་འདུག་དེ་ལས་མི་ཚང་2000་ཅིག་ང་ཚོ་ལྟ་དགོས་ཀྱི་འདུག་ད་གལ་སྲིད་སྤོ་ཐུབ་པ་ཡིན་ན་ས་གནས་གཞན་པ་ལ། ད་གཞིས་ཆགས་ཁག་སྟོང་པ་ཐོན་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་བོད་ནས་ཚུར་ཕེབས་བཞག་པ། ད་ནི་དྷ་རམ་ས་ལ་གཡས་གཡོན་ཡོད་བསྡད་པ་དང་། ལྡི་ལི་གཡས་གཡོན་ཡོད་བསྡད་པ། ཨུ་ཏ་ར་ཁཱན་ན་གཡས་གཡོན་ཡོད་བསྡད་པ། ཨ་ནི་བལ་ཡུལ་ན་ཡོད་བསྡད་པ། དེ་གས་དེ་ང་ཚོ་ད་ལྟ་གཞིས་ཆགས་སྟོང་པ་ཆགས་འགྲོ་མཁན་ཚོ་དང་ཚུར་ཅིག་སྤོ་ཐུབ་ན་ཟེར་བྱས་བྱས། དེ་ཅིག་སྤོ་ཐུབ་པ་ཡིན་ན་ཡང་བསྐྱར་ད་དུང་ང་ཚོའི་གི་འཐབ་རྩོད་ཀྱི་ཚེ་སྲོག་འདྲ་བོ་དེ་ལོ་20་30་ཅིག་ཕར་འགྱངས་ཐུབ་ཡས་ཀྱི་རེ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་གཞིས་ཆགས་རང་ནང་ལ་འཚོ་གནས་ཐུབ་ཡས་ཀྱི་ཆེད་དུ་ལས་གཞི་མང་པོ་ཅིག་ང་ཚོ་བང་སྒྲིག་བསྡད་ཀྱི་ཡོད། ད་ལས་མེད་ཚོ་ལ་ཅིག་ངེས་ཅན་གྱི་ལག་རྩལ་སྒྱུ་རྩལ་ག་རེ་ཁོ་རང་ཚོ་འདོད་པ་གང་ཡོད་པ་ནང་བཞིན་བྱས་ནས། ཨ་ནི་དེ་སྦྱངས་བྱས་གཞིས་ཆགས་རང་ལ་ཡང་ཅིག་འཚོ་གནས་ཐུབ་ཡས་ཀྱི་ཚོང་ལས་ཆུང་ཆུང་དེ་འདྲ་བཙུགས་ཡས་ཀྱི་རོགས་བྱེད་ཡས་དང་ལག་ཤེས་བསླབ་ཡས་དང་དེ་ཚོ་རིགས་དེ་བྱེད་དགོས་རེད། དེ་ཡིན་ནའི་ད་གཞིས་ཆགས་རང་ལ་དངོས་གནས་སློབ་སྦྱོང་ཡོད་བྱས་ཅིག་བྱས་བསྡད་དགོས་བསམ་མཁན་ཚོ་དཀོན་པོ་འདྲ་བོ་ཅིག་རེད་ཤག་དེ་ཚོ་ཕྲན་ག་ད་གང་ཡོད་པ་དེ་གས་དེ་ང་ཚོ་བེད་སྤྱོད་བཏང་ཐུབ་ཡས་འདྲ་བོ་ཅིག་དེ་ནས་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་དེ་ཤུགས་ཆེ་རུ་བཏང་ན་བསམ་བསམ་འདྲ་བོ་ཅིག་ད་འཚོ་གནས་ཐུབ་ཡས་ཀྱི་ཆེད་དུ། གང་ལྟར་མ་འོངས་པ་སུད་ཊར་ཚོང་པའི་གི་གནས་སྟངས་ཚོ་གས་ལོ་10་15་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་ཞུ་ཤེས་ཡ་ཁག་པོ་ཞེ་པོ་རེད་ཤག་དེ་ཚོ་སྒང་ལ་ང་ཚོ་ཉམས་ཞིབ་བྱེད་དགོས་ཀྱི་འདུག་ཨ་ནི་དེ་ཚོ་ཕྲན་ག་དེ་ཉུང་དུ་ཕྱིན་པ་ཡིན་ན་ཡང་དེ་ལ་ཡ་འཚོ་རྟེན་གྱི་ཐབས་ཤེས་གཞན་པ་དེ་འདྲས་ང་ཚོ་གཞིས་ཆགས་རང་ལ་བཟོ་ཐུབ་ཡ་འདྲ་བོ་དེ་ནི་ག་རེ་ཡོད་རེད་ཡོད་མ་རེད། དེ་ཚོའི་སྒང་ལ་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། དེ་འདྲས་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་འཆར་གཞི་རྒྱ་ཆེ་བ་དེ་གི་འོག་ནས་དཔེར་ན་Religious Tourism ལབ་ནས་ད་ང་ཚོ་དགོན་སྡེ་ཁག་ལ་ཡང་གནས་གཟིགས་དང་མཆོད་མཇལ་བཅར་ཡ་དེ་འདྲའི་གི་སྐབས་ལ་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་འགྲེལ་བཤད་རྒྱག་མཁན་དམིགས་བསལ་ཡོད་མ་རེད། ལྷག་པར་དུ་ཡུལ་སྐད་ནང་ལོགས་ལ་འགྲེལ་བཤད་རྒྱག་ཐུབ་མཁན་ཡོད་མ་རེད། ཨ་ནི་རྒྱ་གར་ཡུལ་མི་ཚོ་སླེབས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་ལྟད་མོ་ལྟ་ས་ལྟ་ས་བྱས་འགྲོ། ཚུར་ཡོང་དུས་ཙམ་པ་ལ་ཀླད་པ་སྟོང་པ་རེད། ཕར་འགྲོ་དུས་ཙམ་པ་ལ་ཀླད་པ་སྟོང་པ་བྱས་འགྲོ་བ་མ་གཏོགས་ཅིག་གིས་བོད་པའི་དགོན་པ་ཅིག་ཕྱིན་བྱས་སློབ་སྦྱོང་དེ་འདྲ་ཅིག་རག་སོང་བསམ་ནས་ཕར་ཅིག་འགྲོ་ཡ་ཅིག་ད་ལྟ་བར་དུ་ཡོད་མ་རེད། དེ་ང་ཚོ་སྐད་ཡིག་གི་ཐོག་ནས་འདང་གི་མེད་པ་ཡིན་ནའི་མཐུན་རྐྱེན་གྱི་ཐོག་ནས་འདང་གི་མེད་པ་ཡིན་ནའི་རེད། ངས་ནམ་རྒྱུན་འདི་ལབ་བསྡད་ཀྱི་ཡོད། ང་མ་གི་སྐྱེ་ས་འཚར་ས་སྦེལ་ཀོབ་རེད། དེའི་འཁྲིས་དེ་རང་རྣམ་གྲོལ་གླིང་དགོན་པ་ལ་གོལ་ཌེན་ཊེམ་པལ་ཞུ་གི་ཡོད་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཁ་ཅིག་ནད་ཡམས་དེ་མ་གཏོགས་ཅིག་གཟའ་སྤེན་པ་ཉི་མ་ལ་འདི་ལམ་ཁ་ཐར་མ་ཐར་རེད། འོ་དེ་འདྲའི་བྱས་ནས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། ཁོང་ཚོ་དང་པོ་ཡོང་མཁན་ཚོ་སྐད་ཆ་ག་རེ་དྲིས་ཀྱི་འདུག་ཟེར་ལབ་ཡིན། སྐད་ཆ་ག་རེ་དྲིས་ཟེར་ཙམ་ཤའོ་ལིན་མོང་དེ་ཚོ་ག་པར་ཡོད་རེད་ཟེར་གྱི་འདུག་ཟེར། ད་ང་ཚོ་བོད་པ་དགོན་པ་སླེབས་སོང་ན་ཀུང་ཧྥུ་རྒྱག་མཁན་རེད་བསམ་གྱི་ཡོད་རེད་མ་གཏོགས་ཅིག་ནང་ཆོས་གཏིང་ཟབ་པོ་ལྟ་གི་ཡོད་དེ་ཁོང་ཚོ་ཤེས་ཀྱི་ཡོད་མ་རེད། འགྲེལ་བཤད་རྒྱག་མཁན་ཡོད་མ་རེད། ཚུར་ཡོང་ཚར་ནས་ཕར་ཅིག་གཞན་པ་ལ་ཡ་ཅིག་བཤད་ཐུབ་ཡ་གི་གནས་སྟངས་ཡོད་མ་རེད། དེ་ཡིན་དུས་ཨ་ལེ་དང་པོ་ང་ཚོ་འགོ་བཙུགས་ཡ་ལ་Religious Tourism གི་ཆེད་དུ་མཉེན་ཆས་ཅིག་བཟོ་ན་བསམ། ད་ལྟ་ང་ཚོ་དེ་མར་ས་ལ་བབས་རྒྱུ་ཡིན། མཉེན་ཆས་ཅིག་བཟོས་ནས་མཉེན་ཆས་དེ་ད་ང་ཚོ་སྐུ་རྟེན་མང་པོ་ཞེ་པོ་ཅིག་ཡོད་རེད་པ། དགོན་སྡེ་ཁག་ནང་ལོགས་ལ་སྐུ་རྟེན་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་ང་ཚོས་འགྲེལ་བཤད་ཐུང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 ་འདྲ་བོ་ཅིག་མར་བཟོས་བྱས། ཨ་ནི་དེ་གའི་ཚང་མ་ལོ་ལ་QR code རེ་རེ་སྤྲད་བཞག་པ་ཡིན་ན་མཉེན་ཆས་དེ་མར་ཕབ། ཨ་ནི་སྟོན་པའི་སྐུ་ཡིན་ན་སྟོན་པའི་སྐུ་འཁྲིས་དེ་ལ་QR code དེ་སི་ཀེན་བྱས་བཞག་པ་ཡིན་ན། ཨ་ནི་སྟོན་པའི་སྐུ་འགྲེལ་བཤད་དེ་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་གར་གྱི་སྐད་ཡིག་གང་མང་མང་ཅིག་ནང་ལོགས་ལ་ཡར་བཅུག་ཐུབ་པ་ཡིན་ན། ཨ་ནི་མཉེན་ཆས་དེ་ནས་སོ་སོའི་གི་སྐད་ཡིག་ཨུ་རི་ཡ་ཡིན་ན་ཨུ་རི་ཡ། ཨ་ནི་ཀེ་ར་ལ་ཡིན་ན་མ་ལ་ཡ་ལི། ཏ་མིལ། ཀ་ན་ཌ་ག་རེ་སྐོར་ལ་བེང་གོ་ལི་ག་རེ་སོ་སོའི་སྐད་ཡིག་ནང་ལོགས་ནས་ཉན་ཐུབ་ཡ་ཅིག་སྟོན་པའི་སྐོར་ལ་འགྲེལ་བཤད་ཡིན་ནའི་སྤྱན་རས་གཟིགས་སྐོར་ལ་འགྲེལ་བཤད་ཡིན་ནའི་གུ་རུ་སྐོར་ལ་འགྲེལ་བཤད་ཡིན་ནའི་སྒྲོལ་མའི་སྐོར་ལ། ཨ་ནི་དེ་ནས་ཏོག་ཙམ་དོ་སྣང་ལས་རྒྱས་པ་ལྟ་མཁན་ཕྲུ་གུ་འདུག་ན་ཡང་ཁོ་རྒྱས་པའི་གནས་ཚུལ་ལྟ་ཡ་ཡོད་ཅིག་འོ་འདུག་བྱས་ནི་རེད། ཨ་ནི་ད་འགྲོ་བ་གཞན་པ་ལ་ཕན་ཐོགས་ཡ་མང་པོ་ལས་ཀ་མང་པོ་བྱེད་དགོས། ང་ཚོ་དགོན་སྡེ་ཁག་ནང་ལོགས་ལ་ད་ལོ་རྟག་པར་རེ་དགེ་བཤེས་མང་པོ་ཞིག་ཐོན་ཡོང་གི་ཡོད་རེད། མཁན་པོ་མང་པོ་ཐོན་ཡོང་གི་ཡོད་རེད། ཨ་ནི་དེ་གའི་དེ་ད་དགོན་སྡེ་རང་ལ་བཞུགས་བསྡད་པ་ཡིན་ན་མི་དཔེ་ཆ་ཡག་ག་ཚོ་ནི་ད་སློབ་མ་གཞན་པ་ཚོའི་དགེ་རྒན་ལ་བསྟེན་གྱི་ཡོད་རེད་པ། གཞན་པ་མང་ཆེ་བ་ཅིག་ད་མི་ཚེ་གང་ཚང་ཅིག་དགོན་སྡེ་ནང་ལ་བཞུགས་བསྡད་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་ནི་གནང་ཡོད་རེད། གཞུང་ཆེན་པོ་ཚང་མ་གཟིགས་ཡོད་རེད། ཡིན་ནའི་བེད་སྤྱོད་ང་ཚོ་ཚད་ལྡན་ཅིག་ཡོང་ཐུབ་ཀྱི་ཡོད་ན་མེད་ན་འགྲོ་བ་ལ་ཕན་ཡག་དེ་ད་དྲི་བ་ཆེན་པོ་ཞིག་རེད། དེ་ཡིན་དུས། དེང་སང་འདྲ་བོ་ཕྱིན་པ་ཡིན་ན་ད་ཚོང་ལས་ཆེན་པོ་དང་ཨ་ནི་སེམས་ཀྱི་ངལ་བ་དང་ཅིག་ཁྲག་ཤེད་དང་དེ་འདྲའི་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་མའིན་ཕུལ་ནེས་ཟེར་ཡ་དང་བི་པ་ས་ན་ཟེར་ཡ་ཚོ་ད་ཞེ་པོ་ཅིག་དར་བསྡད་ཡོད། ནུབ་ཕྱོགས་དེ་བ་ལས་ཞེ་པོ་ཅིག་དར་བསྡད་ཡོད་རེད། དེ་ཡིན་དུས་དེ་ཚོའི་ཕྲན་ཁ་དེ་ང་ཚོ་གཞིས་ཆགས་རང་ལ་མར་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཅིག་རི་སོར་ཆེན་པོ་དེ་འདྲ་བཙུགས། དེ་ལ་མིའི་ལས་ཀ་རག་ཐུབ་ཀྱི་རེད། ཨ་ནི་མཁན་པོ་དགེ་བཤེས་ཚོས་ཀྱིས་མར་ཆོས་གསུང་ཡ་དང་སློབ་ཁྲིད་བྱེད་ཡ་དང་དེ་ཚོ་ཕྲན་ཁ་བྱེད་ཐུབ། ཨ་ནི་མི་གཞན་པ་ལ་ཅིག་ཕན་ཐོགས་བྱེད་ཡ་ཡོང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་དངུལ་བྱེད་ཡ་ཡོང་བྱེད་འདུག་བྱས་ནས་སྐོར་ར་རྒྱག་ཡ་ལ་ཕན་ཐོགས་ཤིག་མེད་འགྲོ་བསམ་བྱས། ད་ལྟ་ཆོས་རིག་ལས་ཁུངས་ནས་ང་ཚོ་དེ་འདྲ་ཅིག་བཟོས་ཏེ། མཉེན་ཆས་གཅིག་བཟོས་ཚར་བ་ཡིན་ན་འཛམ་བུ་གླིང་ག་བ་ལ་བེད་སྤྱོད་བཏང་ནས་གཅིག་པ་བེད་སྤྱོད་བཏང་ཆོག་གི་རེད། ཁོ་QR code དེ་མར་བཀོད་བྱས། སྐུ་དེ་གི་འཁྲིས་དེ་བཞག་ཡ་རེད། འོ་འདུག་བྱས་ནས་བསམ་བློ་གཅིག་ཡོད་རེད། དེ་དང་མཉམ་དུ་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ང་ཚོ་Holistic Healing ཁ་སང་ང་ཚོ་ཨམ་ཆི་མཉམ་སྐད་ཆ་བྱུང་བ་ད་དེ་ཡིན་གཅིག་མིན་གཅིག་སྨན་རྩིས་ཁང་གི་ཁྱབ་ཁོངས་རང་ཡིན་དགོས་ཀྱི་ཡོད་མ་རེད། ཚང་མ་ང་ཚོ་སྒྲིག་འཛུགས་རང་ངོ་བོ་ཐོག་ནས་མ་ཡིན་པ་བྱས། ང་ཆུང་ཆུང་སྒང་དྲན་གྱི་འདུག་ང་ཚོ་གཞིས་ཆགས་དུ་བ་བསྡད་དུས་ཙམ་པ་ལ་ཀེམ་ལ་ཚོང་ཁང་གཅིག་ཡོད་རེད་ད། ང་ཚོ་གྲོང་སྡེ་རེ་རེ་ལ་སྦེལ་ཀོབ་ལུགས་བསམ་ལ་ཚོང་ཁང་རེ་རེ་ཡོད་རེད། ད་སྤྱི་པའི་གི་སྒྲིག་འཛུགས་ཀྱི་ཚོང་ཁང་གཅིག་ཡོད་དུས་མི་གཞན་པ་ཚོང་ཁང་ཕྱེ་ཆོག་གི་མ་རེད་ཟེར་ནས་བཀག་སྡོམ་བྱེད་ཀྱི་ཡོད་རེད། དེ་བྱས་ཡོང་དུས་ཙམ་པ་ལ་ཨ་ནི་སྒེར་གྱི་ཚོང་ལས་གཉེར་ཡག་གི་བསམ་བློ་ཁོ་རང་སླེབས་ཐུབ་ཀྱི་མི་འདུག་བ། དེ་ཙམ་པ་Entrepreneurship གི་བསམ་བློ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་གི་གོ་ཡུལ་སྤྲད་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་བར་དུ་སྨན་རྩིས་ཁང་ཡིན་ན་སྨན་རྩིས་ཁང་སྒྲིག་འཛུགས་འདིའི་འོག་ནས་ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་ཁོ་འགྲོ་བསྡད་ཡ་དེ་འགྲོ་བ་རེད། སྨན་པ་ཁག་ཅིག་སོ་སོ་སྒེར་ལ་མར་ཐོན་བྱས་སྨན་སྦྱོར་གནང་དགོས་ཀྱི་ཡོད་ནའི་རེད། ནད་པ་ལྟ་དགོས་ཀྱི་ཡོད་ནའི་རེད། འདུག་བྱས་འགྲོ་བསྡད་ཡོད་རེད། ད་ད་ལྟ་ཡོད་བསྡད་པ་སྨན་རྩིས་ཁང་གི་ཨེམ་ཆི་འདི་གའི་ཚང་མ་ལོ། ད་མ་ཤི་བར་དུ་འདི་ནང་བསྡད་བསྡད་པ་ཡིན་ན་གཞུག་མ་ཆུང་ང་ཚོ་ཡོང་ས་ལམ་ཁ་གས་རག་གི་མ་རེད་བ། དེའི་གོ་ཡུལ་བཅས་བཟོ་དགོས་པ་རེད། ཨ་ནི་རྒན་པ་ཚོ་རྒན་པ་ཚོས་ཀྱི་ཡང་ནུས་པ་ཅིག་བཏོན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་རྒན་པ་ཚོས་ཀྱི་ཐུན་མོང་གི་ཐོག་ནས་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ནང་ལོགས་ལ་ཡ་ང་ཚོའི་ཅིག་སྤྱི་ཡོངས་ཀྱི་མར་ཀེ་ཊིང་སི་ལོ་གན་འདྲ་བོ་དེ་འདྲའི་Holistic Wellness ཡ་བཟོ་འདྲ་བོ་དེ་འདྲའི་ཅིག་འོག་ནས་ཨ་ནི་ཅིག་ཆོས་དང་སྨན་དང་དེ་འདྲའི་གི་མང་པོ་ཅིག་བཟོ་ཐུབ་པ་འདྲ་བོ་ཅིག་ན་སོ་སོ་ས་གནས་ག་བ་ག་བ་ཡིན་པ་ཡིན་ནའི་དེ་འདྲའི་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་རིག་གཞུང་ལ་ཕན་པ་བྱས། ནད་པ་ལ་ཕན་པ། ལྷག་པར་དུ་ཅིག་བོད་སྨན་རང་གི་ནད་བྱེ་བྲག་པ་དེ་འདྲ་ལ་ཡང་སྨན་གཞན་པ་ལས་ལྷག་གི་ནུས་པ་བཏོན་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཉམས་ཞིབ་དེ་འདྲའི་བྱེད་ཐུབ་ཡ། འོ་དེ་འདྲའི་གི་བྱེད་ཐུབ་པ་འདྲ་བོ་བྱས་ན་ནད་པ་དེ་ཚོ་རྐང་བཙུགས་ནས་མར་སླེབས་ཡོང་གི་རེད་བསམ་གྱི་འདུག་གཞིས་ཆགས་དེ་བ་སླེབས་པ་ཡིན་ན་ཨ་ནི་ཅིག་ཁྱོན་ཡོངས་ཀྱི་སྤྱི་ཚོགས་ཡར་རྒྱས་ཕྱིན། དེའི་མཉམ་དུ་ནང་ཆོས་དང་ཨ་ནི་རིག་གཞུང་གཞན་པ་སྨན་ལ་སོགས་པའི་གི་ད་རྩིས་དང་དེ་ཚོ་ཕྲན་ཁ་དེ་ མཉམ་དུ་དེ་འདྲའི་འདྲ་བོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་ཡ་ལ་ཡ་ཕན་ཐོགས་ཅིག་ཡོང་གི་རེད་བསམ་པའི་ང་ཚོ་བསམ་བློ་དེ་འདྲ་ཞིག་འཁོར་བསྡད་ཀྱི་ཡོད། མི་སྡོད་ཁང་མེད་མཁན་ཚོ་ང་ཚོ་མི་ནི་མ་གཞིས་ཆགས་དུ་བ་ཁང་པ་རྒྱག་བསྡད་པ་ཡིན་ནའི། མི་ནི་མ་འཚོ་བ་སྐྱེལ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་འཚོ་བ་ཆེད་དུ་སོ་སོ་སོ་ག་པར་བསྡད་ཀྱི་ཡིན་ནའི་བསྡད། ཡིན་ནའི་ཁང་པ་འདི་གས་འདི་ད་དེང་སང་ཀོན་སེབ་མང་པོ་འདུག་ཨེར་BNB་ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་ཧོམ་སི་ཊེ་ཟེར་ཡ་བཟོ་འདྲ་བོ་དེ་འདྲ་གཞིས་ཆགས་ལ་མར་སླེབས་སོང་ན་ཕྱིའི་མི་བསྡད་ས་བཟོ་ཐུབ་ཡ་དང་། རྒྱ་གར་གཞུང་མཉམ་དུ་ད་ལྟ་ང་ཚོ་ད་རབ་དང་རིམ་པ་གོ་བསྡུར་ཞུ་དགོས་པ་རེད། རྒྱ་གར་གཞུང་མཉམ་སྐད་བཤད་དེ་ལས་སླ་པོ་རང་ཡོད་མ་རེད། ད་ཁོ་ག་རེ་ཐག་གཅོད་དགོས་བྱུང་ནས་དཔེ་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཡ་དང་དུས་ཚོད་ག་ལ་གང་འཚམ་ཅིག་འགོར་དགོས་ཡ་དེ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོས་ད་ལྟ་PAP་ཟེར་ཡ་དང་དེ་ཚོ་ཕྲན་ཁ་དེ་ཅིག་ལས་སླ་རུ་བཏང་ཡ་ལ་ག་འདྲས་འགྲོ། ད་ཅིག་བོད་པ་ཙམ་བོད་པ་སྔས་མ་གཞིས་ཆགས་ལ་བསྡད་མཁན་ཕྱི་རྒྱལ་ཕྱིན་བསྡད་པ་ཚུར་ཡོང་ཡ་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲས་དང་། ཨ་ནི་ཡང་ཅིག་ཕྱི་རྒྱལ་གྱི་མི་ཡིན་པ་ཡིན་ནའི་གཞིས་ཆགས་ཁག་ལ་མར་ཡོང་ཡ་ལ་དཀའ་ངལ་འཕྲད་ཡ་དེ་ཚོ་གིས་གཞིས་ཆགས་ལ་ཡོང་ཡ་ཁག་པོ་ཆགས་ཡོང་དུས་ང་ཚོ་ལ་ཡང་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། རང་བཞིན་གྱི་སྐོར་སྤྲོ་འཆམ་གྱི་བསྟི་གནས་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ནའི་མི་ཡོང་ས་ཡོང་ཡ་ཁོ་རང་ལ་དཀའ་ངལ་འཕྲད་པ་ཡིན་ན། འོ་འདི་འདྲའི་འདྲ་བོ་ཕྱིན་ད་ཁྱོན་ཡོངས་ནས་རྒྱ་ཆེ་ས་ནས་ཅིག་གཟིགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཚང་མ་ལོག་ད་ནི་འདི་ཕན་ངེས་སོ་སོའི་སྒྲིག་འཛུགས་ཀྱི་ཁེ་ཕན་གཅིག་པོ་མ་ཡིན་པ། ག་ས་ང་ཚོ་ཁྱོན་ཡོངས་ནས་ཡར་རྒྱས་ཕྱིན་པ་ཡིན་ན་ཚང་མ་ལོག་ཡར་རྒྱས་མཉམ་དུ་འགྲོ་གི་རེད་བ། སོ་སོའི་སྒྲིག་འཛུགས་གཅིག་པོ་བསམ་སྟངས་བྱས་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་ཡང་ཨ་ནི་འདིའི་ཁེ་ཕན་འདི་ལྟ་ཡ་དེ་ཤུགས་ཆེ་དྲགས། ཨ་ནི་གཞན་པ་ལ་ཡང་གནོད་གཞི་འདྲ་བོ་དེ་འདྲ་ཆགས་ཕྱིན་པ་ཡིན་ན་ང་ཚོ་ནང་ལོགས་མ་མཐུན་པའི་གི་ས་བོན་འདྲ་བོ་དེ་འདྲ་སླེབས་ཡོང་། ཨ་ནི་གཅིག་མ་མཐུན་པ་གཅིག་ཆགས་ཚར་དུས་ཨ་ནི་ཡང་ཕར་བཏང་རེས་ཡི་གེ་བཏང་རེས་བྱས་ཚུར་ཡི་གེ་བཏང་རེས་བྱས་ཡར་བཤད་རེས་བྱས་མར་བཤད་རེས་བྱས་ཨ་ནི་ཁོ་ཚུར་སྒྲིག་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་པ་འདི་སྐོར་དེ་ངེས་པར་དུ་དེ་དགོངས་པ་གཏིང་ཟབ་ཞིག་བཞེས་རོགས་བྱེད། ད་ད་རིང་ཚོགས་འདུ་འདི་ང་ཚོ་ཡང་བསྐྱར་དེ་འདྲའི་ཚོགས་འདུ་10་ཚོགས་ས་ནས་ང་ཚོ་གོ་སྒྲིག་ཞུ་ཆོག་འདི་དཀའ་ངལ་ཡོད་མ་རེད། ཡིན་ནའི་ད་ཏོག་ཙམ་ཅིག་མར་བབས་ས་འདྲ་པོ་ཅིག་ཡག་པོ་ཅིག་སྒང་བབས་ཐུབ་ན། བརྗོད་གཞི་མང་པོ་ཞེ་པོ་ཅིག་སྒང་ད་རིང་ཉི་མ་གཉིས་ནང་གནང་མ་བ་བྱས། གཙོ་བོ་ད་རིང་སྨན་པའི་ལྷན་ཚོགས་ཀྱི་ཨ་ནི་གསོ་བ་རིག་པའི་ལྷན་ཚོགས་འདི་གནས་དང་མི་གནས། གནས་པ་ཡིན་ན་ད་ད་གིན་དཀའ་ངལ་དེ་གསུང་ཡ་དེ་རེད། ལས་བྱེད་ཀྱིས་མང་བཏང་དགོས་མ་རེད། ཡང་ལས་བྱེད་མང་བཏང་བ་ལ་སྨན་རྩིས་ཁང་དེ་ག་རེ་ཟེར། སྨན་པའི་ལྷན་ཚོགས་ལ་བྱེད་ཡ་ཅིག་དགོས་རེད་མ་གཏོགས་ཅིག་གིས་བྱེད་ཡ་མེད་པའི་གི་ལས་བྱེད་མང་བཏང་ཡང་ལས་བྱེད་མང་དྲགས་ཤག་ཟེར་སྐད་ཆ་དེ་ཡོང་གི་རེད། བྱས་ཙང་ལས་ཀའི་ངོ་བོ་ལ་དཔག་པའི་གི་ལས་བྱ་ག་ཚོད་དགོས་ཀྱི་འདུག་དེ་ང་ཚོ་ལྟ་གི་ལྟ་གི་བྱས་བྱས། རིན་པོ་ཆེ་གིས་ནི་གསུང་ཡ་ད་ག་རང་རེད། ད་སྨན་པའི་ལྷན་ཚོགས་དང་དེ་ཚོ་དངོས་གནས་བྱས་ན་གཞུང་ནས་མར་གཞུང་གྲོན་ཞེ་དྲག་བཏང་མ་དགོས་བྱུང་ན་བསམ་ནས་རེ་བ་འདྲ་བོ་ཞིག་དེ་རེད། ཨ་ནི་ཨེམ་ཆི་སྒེར་པ་ཚོ་ཡིན་ནའི་རེད། ཨ་ནི་སྒྲིག་འཛུགས་ཚོ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཁ་ཤས་ད་ཁུངས་འཁྱོལ་མ་འཁྱོལ་དཀའ་ངལ་འདྲ་བོ་དེ་འདྲ་འཕྲད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། སྒྲིག་འཛུགས་རང་ཨོ་ཞིག་ཡག་པོ་ཡོད་པ་ཡིན་ན་ཡང་སྨན་པའི་ལྷན་ཚོགས་ལས་ད་དེ་སྤྱི་པའི་སྒྲིག་འཛུགས་ཡིན་དུས་ཁོ་དེ་ཏོག་ཙམ་ཡ་ཕུལ་ཡ་གི་ལམ་ཁ་ཅིག་བཟོས་པ་ཡིན་ན་ཁོ་ཚོགས་དགོས་ཀྱི་ཡོད་ན་ཚང་མ་ལོག་ཧ་ར་བུ་རུ་བྱས་པ་ཡིན་ན་ཚོགས་ཐུབ་ཀྱི་རེད། ད་གཅིག་གཉིས་གཅིག་པོ་ལ་བརྟེན་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། སྒྲིག་འཛུགས་ནང་ལོགས་ནས་དཔེར་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་སྒྲིག་འཛུགས་བཟོ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཤུགས་ཆེན་པོ་བྱས་ནས་ལྷག་ཐུབ་ཡས་དེ་ག་རེ་ཟེར་ན་ཚོགས་མི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད། གཞན་པ་དངུལ་ཐེངས་གཅིག་སྤྲད་མཁན་འབུམ་སྤྲད་མཁན་ཡོང་སྲིད་ཀྱི་རེད། ས་ཡ་སྤྲད་མཁན་ཡོང་སྲིད་ཀྱི་རེད། ཡིན་ནའི་ཁོ་འདི་བེད་སྤྱོད་བཏང་ཚར་བ་ན་རྫོགས་ཚར་བ་རེད་བ། ཡིན་ནའི་ཚོགས་མི་ཡོད་དུས་ཙམ་པ་ཚོགས་མི་སྒོར་མོ་ལྔ་ལྔ་མ་གཏོགས་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་ལོ་བསྟར་ཆགས་ཡར་བསྡུས་ཡོང་དུས་ཙམ་པ། ཁོ་ཚོགས་མི་མང་ཉུང་ལ་དཔག་པའི་གི་སྒྲིག་འཛུགས་ཀྱི་ཡང་ཕན་ཐོགས་སྒྲིག་འཛུགས་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་སྒེར་པ་དང་ཡང་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་ཨེམ་ཆི་ཐོན་བསྡད་པ་དེ་འདྲས་དཔལ་འབྱོར་གནས་སྟངས་ཨོ་ཡག་པོ་ཡོད་མཁན་དེ་འདྲས་ཡིན་པ་ཡིན་ན་དེ་ཚོས་ཏོག་ཙམ་ཏོག་ཙམ་རོགས་པ་བྱེད་རོགས་བྱས་པ་ཡིན་ན་ཨ་ནི་ཁོ་སྒྲིག་འཛུགས་ཁྱོན་ཡོངས་ཀྱི་ལས་དོན་བྱེད་ཕྱོགས་དེ་ཕན་ཐོགས་ཅིག་ཡོང་གི་རེད་པ། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དངུལ་ནི་མར་གནམ་ནས་མར་བབས་ཡ་ནི་ཡོད་མ་རེད། ས་ནས་ཡར་གཏེར་ཁ་སྔོག་ཡ་ནི་ཡོད་མ་རེད། ད་ལྟ་བར་དུ་ང་ཚོ་འགྲོ་སོང་བཏང་བསྡད་ཡ་གི་ལོ་གཅིག་ནང་ལོགས་ལ་ཡ་ད་འགྲོ་སོང་བཏང་བསྡད་ཡ་ནང་ལོགས་ནས་བརྒྱ་ཆ་81་དང་གྲངས་ཆུང་89། ང་ཚོ་ད་ལྟ་ག་རེ་ཟ་བརྒྱ་ཆ་8་དང་གྲངས་ཆུང་81། 81་རེ་གཅིག་ང་རང་ཚོ་དང་བླངས་དཔྱ་དངུལ་བསྡུ་ཡས་དང་དེ་ཚོའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བརྒྱ་ཆ་91་ལྷག་ཅིག་ད་ལྟ་ཡིན་ནའི་ང་ཚོ་སློང་རང་རྒྱབ་བསྡད་དགོས་རེད་མ་གཏོགས་ཅིག་ཨ་ནི་སློང་རྐྱང་རྐྱང་རྒྱབ་བྱས་བསྡད་དགོས་ཀྱི་ཡོད་ཚང་མ་དེ་ཁག་པོ་ཞེ་པོ་འདུག་བ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་རག་བསྡད་ཀྱི་ཡོད་རེད། དེ་ཚོ་གང་ཐོབ་དེ་གང་ཅིག་ཆད་པའི་བཟོ་འདྲ་བྱས་པ་ཡིན་ན་ཚང་མ་ལོག་རང་བཞིན་དཀའ་ངལ་འཕྲད་ཡ་ཡིན་དུས་ཙམ་པ་ད་རིམ་པས་རིམ་པས་རང་ཁ་རང་གསོ་གི་ཁ་ཕྱོགས་དེ་ལ་ང་ཚོ་ཏན་ཏན་བརྟེན་དགོས་ཀྱི་འདུག་མ་གཏོགས་ཅིག་གིས། ཨ་ནི་ཁ་ནས་རང་ཁ་རང་གསོ་ལབ། ལས་ཀ་གཞན་པ་བྱེད་ཡ་ཚང་མ་ལོག་གཞན་པ་རྩ་ནས་རག་ཡ་རྐྱང་རྐྱང་ཐབས་ཤེས་བྱས་བསྡད་པ་ཡིན་ན་ཨ་ནི་དེ་ཁག་པོ་ཆགས་ཀྱི་འདུག་བྱས་ཙང་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྨན་པའི་ལྷན་ཚོགས་ལ་འགྲོ་སོང་ཞེ་དྲག་བཏང་དགོས་མ་རེད་དགོངས་ཡོད་རེད། ད་ཡིན་ནའི་སྤྱི་པའི་གི་སྒྲིག་འཛུགས་ཟེར་མཁན་དེ་ལ་འགན་འཁྱེར་མཁན་མེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་གསུང་སྐད་ཤོད་ཀྱི་འདུག་བ། གདན་ས་གྲྭ་ཚང་ཚོ་ཡིན་པ་ཡིན་ནའི་སེ་ར་འདྲ་བོ་བྱས་ནས་བྱེས་སྟོབས་ཆེན་པོ་ཞེ་པོ་ཆགས། སྨད་སྟོབས་ཆེན་པོ་ཆགས། བླ་སྤྱི་ཁོ་མར་ཉམས་རྒུད་ཕྱིན། དེ་བྱུང་ཙམ་པ་ད་སྐུ་མདུན་དེ་སྔོན་ལྷོ་ཕྱོགས་ཆིབས་བསྒྱུར་གནང་དུས་ཙམ་པ་བླ་སྤྱི་རང་ལ་ཞུ་གི་ཡིན་ཟེར་ནས་བཀའ་གནང་ནས། བླ་སྤྱི་གལ་ཆེན་པོ་ཡིན་པའི་གནས་སྟངས་ད་དེ་ནང་བཞིན་གྱི་ད་དེ་སེ་ར་དེ་དཔེ་མཚོན་ཙམ་ཅིག་རེད། གཞན་པ་ཚང་མ་ལོག་ལ་དེ་འདྲས་ཡོད་རེད། དེ་ཨ་ལེ་སྤྱི་པའི་སྒྲིག་འཛུགས་ཁོ་ཡག་པོ་བཟོ་ཡ་དེ་བསམ་བློ་བཏང་མཁན་དེ་དཔེ་ཁག་པོ་རེད། དེ་གཞན་པ་ཅིག་གིས་བྱེད་ཀྱི་ཡོད་བཟོ་འདྲ་ཅིག་དེ་འདྲས་ཅིག་གི་སྣང་བ་འཁྱེར་བསྡད་པ་ཡིན་ན་ཨ་ནི་སོ་སོ་འདིའི་ཆ་ཤས་ཡིན་པའི་གི་སྣང་བ་ཁོ་རང་མི་འདུག་བ། རེད་བ། སོ་སོ་འདིའི་ཆ་ཤས་ཡིན་པ་ཡིན་ན་ཨ་ནི་འགན་གཙང་ཁོ་ཚགས་ཚུད་བཟོ་དགོས་རེད་བ། དང་པོ་འགན་གཙང་ཚགས་ཚུད་ཆགས་ན་ཆ་ཤས་ཁོ་ཚགས་ཚུད་རང་བཞིན་གྱིས་ཆགས་འགྲོ་གི་རེད། འདི་གཅིག་དགོངས་པ་བཞེས་སྟངས་ཐོག་ནས་འདི་གཅིག་གནང་ཐུབ་ན་ཨ་ནི་ཨེམ་ཆི་རྒན་པ་ཚོས་ང་ཚོ་མ་འོངས་པ་ད་མཉམ་རུབ་བྱས་ནས་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་དེ་ཚོ་ཕྱི་རྒྱལ་ཕེབས་བཞུགས་མཁན་དེ་འདྲ་ཡིན་ནའི་རེད། རྒྱ་གར་ནང་བཞུགས་བསྡད་མཁན་དེ་ཡིན་པ་ཡིན་ནའི་དེ་ཚོ་ང་ཚོ་མཉམ་རུབ་ཐོག་ནས་ཡང་བསམ་བློ་གསར་པ་འདྲ་བོ་དེ་ནས་ག་རེ་བཏང་ཡ་འདུག་ཐུན་མོང་གི་མཉམ་དུ་ལས་ཀ་བྱེད་ཡ་ག་རེ་ག་རེ་འདུག་དེ་ཡིན་གཅིག་མིན་གཅིག་སྒྲིག་འཛུགས་རང་ལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་དང་སྨན་རྩིས་ཁང་སྒྲིག་འཛུགས་རང་ལ་འབྲེལ་བ་དགོས་རེད་ཟེར་ངས་ལབ་གི་མེད། དེ་སྒེར་སོ་སོ་སོའི་ངོས་ནས་བསམ་བློ་བཏང་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ཕན་ཐོགས་ཅིག་རེད་བསམ་གྱི་ཡོད། འོ་དེ་ཅི་རེད། ཨ་ནི་ད་ལྟ་ཨ་ཡུཤ་ལ་འབྲེལ་བ་བྱ་ཡ་དེ་ངས་ད་གིན་ཁྱུག་ཙམ་ཞུས་པ་ཡིན། ད་སྲིད་ཇུས་དང་དེ་འདྲའི་འབྲེལ་བའི་ཐོག་ནས་བཤད་དགོས་ཡ་ཡིན་ཚུལ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རོགས་ཏན་ཏན་བྱེད་ཆོག་གི་རེད། ག་ས་མེ་གལ་ལྡི་ལི་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ཡ། ག་དུས་ཡིན་ནའི་ཅིག་ཁོང་ཚོ་ཁོ་རང་ཚོའི་པྲོ་ཊོ་ཀོལ་ཞེ་པོ་ལྟ་དགོས་ཀྱི་རེད། འགྲོ་ལུགས་འགྲོ་སྟངས་ཞེ་པོ་ལྟ་དགོས་ངེས་རེད། དེ་ཡིན་དུས་སྨན་རྩིས་ཁང་ཕྱེ་ཡ་ཡིན་ཟེར་ནས་སྨན་རྩིས་ཁང་གཅིག་པོ་གི་འབྲེལ་བ་བྱས་བསྡད་པའི་གི་ཕན་གི་མ་རེད། དེ་ང་ཚོ་གཞུང་མང་ཅིག་རྒྱ་ཆེ་ས་ནས་ཕན་གི་མ་རེད། ཨ་ནི་སོ་སོའི་ཁེ་ཕན་རྐྱང་རྐྱང་བསམ་བཏང་ང་ཚོ་སྤྱི་ཡོངས་ཀྱི་ཐུན་མོང་གི་ཐོག་ནས་ཞུ་དགོས་ཡ་འདྲ་བོ་ཚོ་ཡིན་པ་ཡིན་ན་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ང་འཕྲོད་བསྟེན་བཀའ་བློན་གྱི་འགན་འཁྱེར་བསྡད་ཡོད་རེད། དེ་ཡིན་ཙམ་པ་ལྡི་ལི་ལ་མ་ཨ་ནི་ཞུ་དགོས་ཡ་གི་ནང་དོན་གནད་དོན་དེ་གའི་ཚང་མ་ཁ་གསལ་པོ་བྱས་བྱས་དགོས་འདུན་དེ་གའི་ཁ་གསལ་པོ་ཡོད་པ་ཡིན་ན་དེ་ང་ཚོའི་གི་བཀའ་ཤག་ངོས་ནས་འགན་དེ་རྣམ་པ་ཚོ་ལ་ཕྱག་རོགས་ཞུ་དགོས་ཡ་དེ་གའི་ཆ་ཚང་ཅིག་ང་ཚོ་གང་ཐུབ་ཐུབ་ཅིག་ཞུ་ཆོག་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་འདི་ལ་དོ་སྣང་ཡོད། ཨ་ནི་མར་ལྡི་ལི་དུ་བར་འགྲོ་དུས་ཙམ་པ་དཔོན་རིགས་ཐུག་དགོས་ཡ་དང་དེ་ཚོ་གྲངས་ཀ་ལ་ང་ཚོ་ཞུ་དགོས་ཡ་ཚོ་ཞུ་ཆོག་ཟེར་ནས་ཨ་ནི་དེའི་སྒང་ནས་ད་སྒྲིག་འཛུགས་སོ་སོ་སོའི་ངོ་བོ་ཐོག་ནས་ལས་ཀ་བྱེད་ཁག་པོ་ཆགས་ཀྱི་ཡོད་ན་ཡང་། གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཨ་ཡུཤ་མཉམ་དུ་འབྲེལ་བ་བྱེད་སྟངས་འདི་ལ་ཡང་འགན་ག་རེ་ག་རེ་འཁྱེར་དགོས་ཀྱི་འདུག་དེ་ཚོ་ཡི་ཅིག་དབྱེ་བ་ཕྱེ་ཐུབ་པ་ཡིན་ན་ཨ་ནི་ལས་དོན་བྱེད་ཕྱོགས་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་གཅིག་དེ་ད་ཚང་མ་ལ་འབྲེལ་བ་ཡོད་པ་ཆགས་བསྡད་པ་རེད། ད་འབུམ་རམས་པའི་ཕྱག་འཁྱེར་ཕུལ་ཡ་དེ་ད་འགག་བྱས་འགག་ཟེར་བ་རེད། ད་ཨེམ་ཆི་རྒན་པ་ཚོས་ཡིག་ཚད་བཏང་མཁན་གྲོགས་པོ་མེད་ཡིན་ན་གང་ཡིན་ན་གང་ལྟར་ཅིག་འདུ་བྱས་ཏེ་ཡོད་དུས་ཙམ་པ་འདི་ཚོའི་ལམ་ཁ་དེ་ཕར་ཅིག་སངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བཀའ་བརྒྱུད་ནས་སྨན་རམས་འགྲོ་ཡ་དང་སྨན་རམས་ནས་ཡར་འབུམ་རམས་འགྲོ་ཡ་གི་ལམ་ཁ་ཚོ་ཅིག་སངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དང་པོ་གོམ་པ་དེ་ག་རེ་རྒྱག་དགོས་ཀྱི་འདུག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་འགྲོ་སྟངས་འདྲ་བོ་ག་འདྲས་བཟོ་དགོས་ཀྱི་འདུག་དེ་གས་དེ་གསལ་པོ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་ད་གང་ལྟར་སྨན་གྱི་སྨན་པ་ཚོའི་གི་འགྲོ་ལུགས་འགྲོ་སྟངས་དེ་ཅིག་ད་རྩེ་བར་དུ་ཅིག་སླེབས་ས་ཡོད་པ་དང་སླེབས་ཐུབ་ཡ་ཡོད་པ་སོ་སོའི་གི་ནུས་པ་དང་འཇོན་ཚད་ཡོད་པ་ཡིན་ན་སླེབས་ཐུབ་ས་ཡོད་པའི་ལམ་ཁ་ཅིག་བཟོ་ཐུབ་པ་ཡིན་ན་དེ་ཕན་ཐོགས་ཡོང་ས་རེད་བསམ་སོང་། ཨ་ནི་གཞན་པ་ཚོ་ཡིན་པ་ཡིན་ནའི་ཨ་ལ་ད་ལྟ་དེ་གཞི་ནས་བསྡུས་གྲྭ་དང་བཀའ་བརྒྱུད་ཐོན་ཡོང་མཁན་ཚོའི་ལམ་སང་སྨན་རམས་པ་སྐོར་བཤད་ཡོང་གི་འདུག་བ། ད་དེ་ཚོ་གྲངས་ཀ་དེ་ཁོ་འགྲོ་ལུགས་འགྲོ་སྟངས་ཅིག་ད་ལྟ་སྨན་རྩིས་ཁང་གིས་གཏན་འབེབས་བྱས་བཞག་པ་ཅིག་ཡོད་རེད། དེ་ཚོ་གྲངས་ཀ་དེ་སྨན་རྩིས་ཁང་གིས་གཏན་འབེབས་བྱས་བཞག་པ་དེ་སྒང་ལ་ད་རྣམ་པ་ཚོ་སྒྲིག་འཛུགས་མི་འདྲ་མི་འདྲ་མང་པོ་ཚང་མ་དེ་ཕེབས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ལ་ཡང་དགོངས་པ་བཞེས་ཡ་འདྲ་བོ་ག་རེ་འདུག་བས་ཁྱེད་རང་ཚོས་དགོངས་ཚུལ་སྤུངས་དགོས་ཡ་འདྲ་བོ་དེ་འདྲ་གང་ཡོད་པ་ཡིན་ན་ཨ་ནི་དེ་སྨན་རྩིས་ཁང་གཅིག་པོ་ཐག་གཅོད་མ་ཡིན་པ། ཚང་མ་ལོག་མོས་མཐུན་ཡོད་པའི་ཐོག་ནས་ཐག་གཅོད་ཆགས་འགྲོ་གི་ཡོད་དུས་ཨ་ནི་གཞུང་མང་ལག་བསྟར་བྱེད་དུས་ཙམ་པ་ལ་ཚང་མ་ལ་ཁྱབ་པ་འདྲ་བོ་ཅིག་དེ་བྱུང་ནས་ཡོང་ཐུབ་ཡ་གི་ཁྱད་པར་འདྲ་བོ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ངས་ཞུ་ཡས་སྙིང་པོ་འདྲ་བོ་ཅིག་འདུག་ཟིན། ད་རིང་བརྗོད་གཞི་གཉིས་དེ་ནི་མ་ཞལ་གསལ་པོ་བྱས་ནས་མར་བཀོད་གནང་ཤག་དེའི་སྐབས་དེ་ལ་ད་དགོངས་ཚུལ་ཆེ་ཆུང་ཡག་སྡུག་ག་རེ་ཡིན་པ་ཡིན་ནའི་མཚམས་མཚམས་ང་རང་ཚོ་རང་Devil's Advocate བྱེད་དགོས་ཀྱི་རེད། ཕར་ཕྱོགས་ཁ་གཏད་ངོ་བོ་ཐོག་ནས་བལྟས་ནས་ང་རང་ཚོ་ནང་ལོགས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་སྡུག་པ་ཡིན་ནའི་རེད། ཡག་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་འདི་སྒང་ལ་སྤུངས། ཨ་ནི་ང་ཚོ་བསམ་ཚུལ་ཅིག་བརྗེ་ལེན་བྱས། ཨ་ནི་ཚང་མ་གི་མོས་མཐུན་ཡོད་པ་ཅིག་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་སྒྲིག་འཛུགས་དེ་མ་འོངས་པ་སྲ་བརྟན་པོ་ཞིག་ཨ་ལེ་ད་ག་དུས་ཡིན་ནའི་འདི་ཁོ་རང་སྒྲིག་འཛུགས་སྒྲོམ་གཞི་ཁོ་རང་དཔེ་ཁྲ་ཁ་ཁྲུ་གུ་ཆགས་བསྡད་དུས་ཙམ་པ་ད་འདི་གནས་ཀྱི་ཡོད་ན་མེད་ན་བསམ་དུས་ལས་ཀ་བྱེད་མཁན་ལ་བློ་སྤོབས་དང་གདེང་སྤོབས་དེ་ཏག་ཏག་ཅིག་ཡོང་གི་མི་འདུག་བ། དེ་ཡིན་ཙང་འདི་ཡོང་ཡག་གི་ཆེད་དུ་ད་རིང་གི་གྲོས་ཆོད་འདི་ཚོ་རྣམ་པ་ཚོ་ག་རེ་བཞག་གི་ཡོད་ནའི་དེ་གས་ཚང་མ་ཁ་གསལ་པོ་བྱས་ནས་མར་ཅིག་བཀོད་ཐུབ་པ་ཡིན་ན། ཨ་ནི་ང་ཚོས་བཀའ་ཤག་ངོས་ནས་བྱེད་དགོས་ཡ་ག་རེ་འདུག་འཕྲོད་བསྟེན་ལས་ཁུངས་ངོས་ནས་བྱེད་དགོས་ཡ་ག་རེ་འདུག་དེ་ཚོའི་ཕར་གསལ་པོ་ཞིག་སྟོན་གནང་རོགས་གནང་། འདི་བཀའ་ཤག་གིས་བྱེད་རོགས་བྱེད། འདི་འཕྲོད་བསྟེན་ལས་ཁུངས་ཀྱིས་བྱེད་དགོས་ཀྱི་འདུག་ཟེར་འདི་པ་སེམས། ཨ་ནི་སྨན་རྩིས་ཁང་ད་ཆེ་ཤོས་ཡིན་དུས་ཚང་མ་སྨན་རྩིས་ཁང་འགན་འཛིན་དེ་ཕེབས་ཤོག་སྨན་རྩིས་ཁང་ལ་ག་རེ་ དགོས་ཀྱི་ཡོད་མེད་དང་དེ་ཚོ་ཨ་ནི་བྱེ་བྲག་པ་སོ་སོ་སོས་ག་རེ་བྱེད་དགོས་ཀྱི་ཡོད་མེད་སྤྱི་ཡོངས་ནས་ག་རེ་བྱེད་དགོས་མེད་དེ་ཚོ་ཕར་གསལ་པོ་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ང་ཚོ་མ་འོངས་པ་ལས་དོན་བྱེད་ཕྱོགས་ལ་ཡ་དཔེ་མི་སྲིད་ཀྱི་ཐུགས་ཕན་གསོས་ས་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ངས་གཞན་པ་རིག་གནས་དང་རིག་གཞུང་ཁོ་རང་དང་འབྲེལ་བའི་ཐོག་ནས་ནང་དོན་ང་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། རྣམ་པ་ཚང་མ་ལོ་མཁས་པ་རེད། ངས་གལ་ཁོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་སྒྲིག་འཛུགས་འགྲོ་སྟངས་དང་དེ་ཚོའི་ཐོག་ནས་ང་ཚོས་ཏོག་ཙམ་ཅིག་ཤེས་ཀྱི་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ཨ་ནི་ང་ཚོའི་ངོས་ནས་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཆ་ཚང་ཞིག་ཞུ་གི་ཡིན། ང་ཚང་མ་ལོ་ཧ་རུ་བ་རུ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྒྲིག་འཛུགས་དེ་སྤུས་དག་དགོས་ཀྱི་ཡོད་པ། སྒྲིག་འཛུགས་དེ་ཡག་པོ་དགོས་ཀྱི་ཡོད་པ། སྤུས་དག་ཏུ་དགོས་ཀྱི་ཡོད་པ། ཁྲིམས་དང་སྒྲིག་གཞི་དང་མཐུན་པ་དགོས་ཀྱི་ཡོད་པ། དེ་འདྲའི་གི་ད་ཕུགས་རྒྱང་རིང་པོ་གི་བསམ་བློ་བརྟན་པོ་དང་ལྷིང་པོ་སྒང་ནས་བཀའ་སློབ་ཟབ་རྒྱས་གནང་སོང་། དེ་ལ་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཡོངས་ནས་ཁྱེད་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་བཀའ་སློབ་ཟབ་རྒྱས་གནང་སོང་། དེང་སང་ཁོ་རང་ཚོ་བྲེལ་བ་ཆེན་པོ་རེད། སྐུ་ངལ་འཛེམས་མེད་འདིང་བསྡད་ཕེབས། ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ང་ཚོ་མེས་པོ་དེ་ཚོ་གི་བཞག་བཞག་མིང་དེ་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། ཉི་གདུགས་གཅིག་འོག་བསྡད་ན་ཡག་གི་མ་རེད་པས། བཀའ་སློབ་དེ་ཚོ་ཞེ་པོ་རླབས་ཆེན་རེད། ང་ཚོ་དངོས་གནས་དེ་རེད། ང་ཚོ་ལུང་པ་ཁོ་ཤོར། རིག་གཞུང་ཁོ་ཤོར་ན། ཞུ་དེ་གས་གས་མེད། དྭ་ཕྲུག་ནང་ཆགས་རོགས་དེ། དེ་འདྲའི་བཀའ་སློབ་ཕེབས་པ་དེ་ལ། བོད་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཕྱོགས་ནས་བཀའ་དྲིན་ཆེ། ཐུགས་རྗེ་བླ་ན་མེད་པ་ཆེ་ཞུ་ཡས་ཡིན། ཨ་ནི་བོད་ཀྱི་སྨན་རྩིས་ཁང་སྐུ་ཆེན་མོ་མཆོག་སྐུ་ངལ་འཛེམས་མེད་འདིར་ཕེབས། དེ་ལ་ང་ཚོ་བོད་ཀྱི་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་བླ་ཞབས་པ་ཨེམ་ཆི་མཆོག་འདིར་ཕེབས་འདུག་ད་ག་ནང་བཞིན་ཨ་ནི་ང་ཚོ་གི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ། དྲུང་ཆེ་ཟུར་པ། ཚོགས་གཙོ་གཞོན་པ་ཟུར་པ། ལས་བྱེད་ཟུར་པ་ཚང་མ་མང་པོ་ཅིག་འདིར་ཕེབས་འདུག་ད་ག་ནང་བཞིན་ང་ཚོ་མཐོ་སློབ་ཀྱི་སློབ་སྤྱི་ཁག་ཚང་མ། ད་ང་ཚོ་སློབ་སྤྱི་ག་ལ་གང་འཚམ་སླེབས་ཏེ་དོ་ནང་མ་འོངས་པ་དེ་ལས་མང་ང་འགྲོ་གི་རེད། དེ་ཚང་མ་ད་རེས་གལ་ཆེན་པོ་རྩ་ཆེན་པོ་བརྩིས་ནས་འདིར་ཕེབས་པ་དེ་ལ། ཨ་ནི་ང་ཚོ་བོད་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ཡང་བསྐྱར་ད་ལྟ་སྐུ་ངོ་བཀའ་བློན་ཕེབས་སོང་བ་དེ་འདྲའི་གི་ཚོགས་འདུ་འདྲ་བོ་ཅིག་ཚོགས་ཡ་ཡིན་ན་ཡང་སེ་ཡང་སེ་ཚོགས་ཐུབ་ཡོད་རེད། མཐུན་འགྱུར་ཡང་བྱེད་ཀྱི་ཡིན་གསུངས་ཏེ་བླ་ན་མེད་པའི་རླབས་ཆེན་བཀའ་སློབ་ཕེབས་སོང་བ་དེ་ཚོ་ཚང་མ་ཨ་ནི་རྣམ་པ་ཚོ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ལ་སྨན་པ་མང་པོ་ཕེབས་ཡོད་རེད། དེ་བྱས་ཨ་ནི་གསར་འགོད་པ་རྣམ་པ་ཚང་མ་ལ་དེ་རིང་འདི་ལ་སྐུ་ངལ་འཛེམས་མེད་ཕེབས་པ་དེ་བོད་ཀྱི་སྨན་པའི་ལྷན་ཚོགས་ཀྱི་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མདང་དགོང་ཆུ་ཚོད་3་པ་ནས་ཕྱིན་ནས་ང་ཚོ་འདིར་ཡོང་བ་ཡིན། དེ་ཡག་གི་སྣེ་ལེན་ཞུ་མཁན་གྲ་སྒྲིག་བྱེད་མཁན་ཡ་རབས་བཟང་སྤྱོད་ཉམ་ཆུང་། ད་ནི་ཞོགས་པ་དཔེ་མི་སྲིད་ཕྱག་རོགས་ཡག་པོ་གནང་བྱུང་། དེ་ཚོ་ལ་ཡིན་ན་དངོས་གནས་དགའ་པོ་བྱུང་ཡ་སྤོབས་པ་སྐྱེས་སོང་། དེ་ཚོ་ཚང་མ་ལ་ད་ལན་དུ་ཕེབས་པ་དེ་ལ་ངས་སྨན་པའི་ལྷན་ཚོགས་ཕྱོགས་ནས་ཐུགས་རྗེ་ཆེ། ཨ་ནི་གཞུག་མ་ན་ཚ་མི་ཡོང་དང་བཀྲ་ཤིས་ལག་ལེན་ཡོང་བ། བྱ་བ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་པ་དང་དོན་འགྲུབ་ཡོང་སྨོན་ལམ་ཡོད། ཐུགས་རྗེ་ཆེ།